ལྷ་དང་ལྷ་མིན་མི་དང་མི་མ་ཡིན་ལྕེ་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་སྤྱོད་པ་བདེ་བར་གཤེགས་པ་རྣམས། སངས་རྒྱས་གསུང་ལ་རབ་ཏུ་ཞུགས་ཤིང་དད་པའི་རྒྱུར་གྱུར་པ་དེ་དག་ཤེས་ཀྱི་དམ་པའི་ཆོས་ཡིན་ཞེས་དང་དེའི་ཕྱིར། དེ་ཡི་ཕྱིར་ཡོན་ཏན་རབ་ཀྱིས་དམ་པའི་དོན་གྱུར་པ། དེ་བཞིན་གཤེགས་པ་དེ་ལ་མཆོག་ཏུ་བསྟོད་ཅིང་གུས་པ་ཡིས། དེ་ཡི་ལེགས་པའི་སྙིང་རྗེ་ཆེ་དང་སྤྱོད་ཚུལ་ཡངས་པའི་དབང་པོ་དེ་ནི་ལེགས་པར་ཐོབ་ལ་ཐོས་པའི་གསུང་ཉིད་ཀྱིས། སྟོན་པའི་ཞབས་ནི་སྤྱི་བོས་མཆོད་པས་ལྷ་དང་ཀླུ་དང་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་གྱུར། བྱང་ཆུབ་སེམས་ལ་སྤྱོད་ཅིང་གངས་ཅན་འདི་ནི་ལེགས་བྱིན་ཀུན་གྱི་རྣ་བའི་རྒྱུ་བྱས་ནས། ཉོན་མོངས་པ་ཡི་ནད་ཀུན་སངས་པར་བྱེད་པ་ཡིན་པས། དེ་འདྲའི་ཡང་དག་བསམ་པ་གྱིས། རྒྱུད་སྡེ་རྣམས་ཀྱི་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ་རབ་ཏུ་མཉན་པར་བྱ་བའི། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བསྐལ་པ་སྟོང་དུ་ཐོས་པ་རབ་བསྐོར་ཞིང་། གང་ཞིག་ཐོས་ནས་གཏན་གྱི་བདེ་སྟེར་བ། དེ་བཞིན་གསུང་གི་ཚུལ་དེ་ཆོས་ཀྱི་སྒྲ། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། འོ་ལགས་སོ། དེ་ནས། འོ་དེ་ནས་མ་གྱུར་འགྲོ་བའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་གདུལ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། འོ་དེའི་ཆེད་དུ་དེ་ནི་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་དེ་ནི་ལེགས་པར་གསལ་བཏབ་སྟེ་གསན་དགོས་པ་དེ་འདྲ་ཡིན་པ་རེད། འོ་དེ་དེ་ཡང་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས་དེ་ནི། འདི་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བསླབ་པ་དགའ་བའི་བཞིན་གྱིས་ཉོན་གསུངས་ཡོད་པ་རེད། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་ཚོགས་སྤོང་ལ་ཉོན་ཟེར་བྱས་ནས། དེ་ལྟར་ཡིན་ཙང་ཨ་ནི་ཆོས་ཉན་བཤད་དེ་ནས་པའི་ལམ་དུ་འགྲོ་ཡ་དང་ཆོས་ཉན་བཤད་རྣམ་པར་དག་པ་ཡོང་ཡ་གི་ཆེད་དུ་ལ་དེ་ནས་པའི་འོ་ད་འདི་ལྟ་བུ་དེ་ནས་པའི་ཆོས་རྣམ་པར་དག་པ་ཅིག་གསན་ཡ་དེ་ཧ་ཅང་གི་དེ་ནས་སྐལ་བ་བཟང་པོ་ཡིན་སྙམ་པ་བྱས་ཏེ། དེ་འདྲའི་སྒོ་ནས་ལེགས་པར་སོམས་ལ་དགའ་བའི་བཞིན་གྱིས་ཉོན་ཟེར་གྱི་སེམས་ལ་དགའ་དགའ་ལྷང་བྱས་ནས་པའི་འོ་དེ་བཞིན་ཡིན་ནས་པའི་འཛུམ་མདངས་ལྡན་པའི་སྒོ་ནས་པའི་དགའ་ཞིང་སྤྲོ་བཞིན་པའི་སྒོ་ནས་དེ་ནས་སེམས་ལ་ཡང་གཟེངས་བསྟོད་པའི་སྒོ་ནས་གསན་དགོས་ཡ་དེ་འདྲ་རེད་གསུངས་པ། རབ་ཏུ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་ཚོགས་སྤོང་ལ་ཉོན་ཟེར་ད་ཁ་སང་ཞུས་པ་ནང་ལྟར་བྱས་ནས། ཆོས་ཉན་ཡ་དེ་ལ་དེ་ནི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་འོ་ད་ལེགས་པ་འོ་དེ་ནི་ཆོས་གསན་ནས་ཉམས་སུ་བླང་སྙམ་པ་ཅིག་དགོས་ཀྱི་ཡོད། ཆོས་དེ་ནི་གསན་པ་ཙམ་དུ་མ་ཡིན་པའི་ཆོས་གསན་ནས་ཉམས་སུ་བླང་སྙམ་པ་དེ་ད་དགོས་ཡ་དེ་ཧ་ཅང་གི་དེ་ནི་གལ་ཆེན་པོ། དེ་ནས་གསན་བྱ་དམ་པའི་ཆོས་དེ་ཨ་ནི་སྐབས་སུ་བབ་པའི་དེ་རིང་ང་རང་ཚོས་དེ་ནས་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་དེ་ནས་གནད་སྟོན་པ། འོ་ད་ཆོས་ཀྱི་ཕུང་པོ་84000་གི་སྙིང་པོ། འོ་ད་དེ་ནས་པའི་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་སོགས་པའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། འོ་ད་གང་ཟག་གཅིག་པའི་གི་འཚང་རྒྱ་བའི་དེ་ནས་རིམ་པ་ལེགས་པར་བསྒྲིགས་ཏེ་པའི་དེ་དུས་ཀྱི་ད་ལམ་གྱི་རིམ་པ་བྱང་ཆུབ་ལམ་གྱི་རིམ་པ་ཟེར་བྱས། ལམ་སྒྲོན་ཆུང་ངུའམ་འབྲིང་པོ། འོ་དེ་ལྟ་བུ་ཅིག་གསན་ནས་དེ་ནས་ཉམས་སུ་བླང་སྙམ་པའི་དེ་ནས་འོ་ད་དགོས་ཡ་དེ་ཧ་ཅང་གི་དེ་ནས་གལ་ཆེན་པོ་ཡིན་གསུངས་ཡོད་པ་རེད། ཆོས་གསན་ནས་དེ་ནས་ཉམས་སུ་མ་བླངས་པ་ཡིན་ན་ཆོས་ཉན་པ་དེ་ཡང་དེ་ནས་ཐོས་པ་ཐོས་རྐྱང་གཅིག་ཏུ་འགྲོ་བསྡད་ཡོད་མ་གཏོགས་ཨ་ནི་ཕན་གྱི་ཡོད་མ་རེད། ཁ་སང་ཞུས་པ་ནང་ལྟར་རེད། ཆོས་ཐོས་པ་ཙམ་ལ་འདི་ན་ཧ་ལས་ཀྱི་ཡོད་མ་རེད་གསུངས་ནས་ཐོས་ནས་ཉམས་སུ་བླང་ཡ་དེ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོས་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཡ་མ་བྲལ་བ་བྱས་ནས་དགོས་ཀྱི་ཡོད་ཙང་ཨ་ནི་ཆོས་རྣམ་པར་དག་པ་ཅིག་གསན་ནས་ཉམས་སུ་བླང་གི་ཡིན་སྙམ་པ་བྱས། འོ་ད་གང་ལྟར་ཀྱང་ང་རང་ཚོས་ཆོས་ཀྱི་ནང་ནས་དཔེ་ཆ་ནང་ནས་གསུངས་བཞག་པ་དང་རང་གི་སེམས་གཉིས་པོ་དེ་ཕར་བསྒྱུར་ནས་འོ་དེ་ལ་བས་རང་གི་སེམས་ཀྱི་སྤྱོད་པ་དེ་དང་ཨ་ནི་ལུས་ཀྱི་སྤྱོད་པ་ངག་གི་སྤྱོད་པ་ཞིག་དང་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ནི་རྣམ་པར་དག་པའི་ཆོས་ཀྱི་ནང་གི་བསླབ་བྱ་དེ་གཉིས་པོ་དེ་ཕར་དེ་ནས་ག་སོགས་དང་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་དང་འགལ་གྱི་འདུག་འགལ་གྱི་མི་འདུག་ལྟ་ཡ་དེ་ཡིན་པ་ད། འོ་དེ་རང་གི་སེམས་ཀྱི་ཞུ་དག་བཏང་ཡ་དེ་ཡིན་པ་རེད། ཆོས་གསན་ནས་ཉམས་སུ་བླང་ཡ་དེ་ཡིན་པ་རེད་ད། ལག་ལེན་ལ་འགེལ་བ། དེ་ནས་ཆོས་ལག་ལེན་ལ་འགེལ་བ་དེ་མ་བྱུང་བ་ཡིན་ན་དེ་ནས་ག་རེ་ཞུ་དགོས་རེད་ཟེར་ན། ཐོས་པ་ཐོས་རྐྱང་གཅིག་ཏུ་ཕྱིན་ནས་ཁ་སང་ཞུས་པ་ནང་ལྟར་བྱས་ནས་འོ་ད་དེ་ནི། སེམས་ལ་དེ་ནི་ཕན་རྒྱུ་མེད་པ། འོ་ད་དེ་འདྲའི་ཡོད་པས་ག་དུས་ཡིན་ན་ང་རང་ཚོ་ཆོས་ཉན་ད་ཉན་གི་ཡོད་རེད། ཁ་འདོན་དགེ་སྦྱོར་བྱེད་ད་བྱེད་གི་ཡོད་རེད་དེ་རང་གི་སེམས་རྒྱུད་དེ་ལ་ཡང་ཞེ་དྲག་ཞེ་དྲག་ཕན་རྒྱུ་མེད་པ་སོགས། དེ་ཡིན་པས་ཡར་རྒྱས་ཞེ་དྲག་འགྲོ་གི་མེད་པ་སོགས་ཞེས་པ། འོ་དེ་རང་ཅག་བསྡད་བསྡད་པ་ཅིག་ཡོང་བསྡད་པ་དེ་ག་རེ་རེད་ཟེར་ན། ཨ་ནི་ཆོས་ཉམས་སུ་བླང་སྟངས་དང་ཆོས་གསན་སྟངས་དེ་ཚོ་ཏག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 ་མ་བྱེད་པའི་དེ་གི་ད་སྐྱོན་ཡིན་པ་ཡིན་ཙང་། འོ་ད་གཙོ་བོ་དེ་གི་ད་བྱང་ཆུབ་ལམ་གྱི་རིམ་པ་དེ་གསུངས་པ་དེ་ཨ་ནི་རང་གི་སེམས་ལ་ཞུ་དག་བཏང་འོ་དེ་འདྲ་དགོས་ཀྱི་ཡོད་རེད། འོ་དེ་ལྟ་བུའི་སྒོ་ནས་གསན་དགོས་ཡ་བྱས་ནས་ད་གསན་བྱ་དམ་པའི་ཆོས་དེ་ ཁ་སང་ནས་འགོ་བཙུགས་པ་ཅིག་བྱང་ཆུབ་ལམ་གྱི་རིམ་པ་འདི་མན་ངག་དེ་ཁ་སང་ཞུས་པ་ནང་ལྟར་རེད། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ནི་ང་རང་གི་བོད་གངས་ཅན་གྱི་ལྗོངས་ལ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡ་ཅིག་གསུངས་ནས། འོ་ད་དེའི་རྩ་བར་གྱུར་པའི་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་གྱི་རིམ་པ། འོ་དེའི་མན་ངག་ཆ་ཚང་བ་ཡོད་བསྡད་པ། ད་ནི་གཅིག་གི་བྱང་ཆུབ་ལམ་གྱི་རིམ་པ་དེ་ནང་ཡ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མན་ངག་འདི་ནང་ལ་བཀའ་གདམས་པའི་ཟེར་ན་གོང་མ་རྣམས་ལ་དེ་ནས་མན་ངག་ལས་མེད་པ་ཁྱད་ཆོས་མང་པོ་ཞིག་ཡོད་གསུངས་བཞག་པ་དེ་འདྲ་རེད། ཧ་ཅང་གི་རྩ་ཆེ་བོ། འདི་བྱང་ཆུབ་ལམ་རིམ་དེ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འགྲོ་མགོན་རྒྱལ་བའི་འབྱུང་གནས་ལ་ཡ་ལྐོག་ཆོས་སུ་གནང་བསྡད་པ་ཅིག་ཡིན་པ། ཞེ་པོ་ཅིག་གི་ཁྲོམ་ཚོགས་སུ་གནང་ཡ་མ་ཡིན་པར་ལྐོག་ཆོས་སུ་གནང་ནས། དེ་བྱེད་དུས་ནི་འགྲོ་མགོན་རྒྱལ་བའི་འབྱུང་གནས་ཀྱིས་འབྲོམ་སྟོན་པས་གཞན་དག་ལ་ཡང་གསང་སྔགས་ཀྱི་ཆོས་ལ་སོགས་པ་མང་པོ་དེ་འདྲ་གནང་བ་བྱས་ནས་ལམ་རིམ་དེ་ང་གཅིག་པུ་ལ་གནང་དགོས་ཡ་དེ་ག་རེ་རེད་ཟེར་བྱས་ནས་བཀའ་འདྲི་གནང་ཡ་དུས་ག་ནས་ཨ་ནི་ངས་ལམ་རིམ་གནང་མན་ངག་གནང་ས་དེ་ཁྱེད་རང་མ་གཏོགས་རག་མ་སོང་། ཁྱེད་རང་མ་གཏོགས་རག་མ་སོང་གསུངས་ཡོད། དེ་འདྲ་ཡིན་པ་ཡིན་ཙང་ཧ་ཅང་གི་རྩ་ཆེན་པོ། ཨ་ནི་འགྲོ་མགོན་རྒྱལ་བའི་འབྱུང་གནས་ནས་མར་དེ་ནི་ཐོག་ཡང་ནས་མར་ཁྱབ་ཆེན་པོ་དེ་ཚོགས་ཆོས་སུ་གནང་ཡག་གི་མན་ངག་དེ་འདྲ་ཅིག་བྱུང་བ་ཡིན་པ་རེད། དེ་ལས་མར་བཀའ་གདམས་པའི་བརྒྱུད་པ་དེ་ལ་དེ་ནི་བཀའ་གདམས་དེ་ནི་ལ་བཀའ་གདམས་ག་རེ་ཟེར་བ་རེད། བཀའ་གདམས་གཞུང་པ་བ་དང་བཀའ་གདམས་ལམ་རིམ་པ་དང་བཀའ་གདམས་མན་ངག་པ་ཟེར་བྱས་དེ་འདྲ་གི་མན་ངག་གསུམ་མ་ཡོད་བསྡད་པ་ཅིག་བྱང་ཆུབ་ལམ་རིམ་པའི་གཞུང་ཆེན་པོ་དང་མར་སྦྱར་བྱས་ནས་བཤད་པ་རྒྱ་ཆེན་པོ་གནང་ནས་གནང་ཡ་དེ་ཡ་ནི་བཀའ་གདམས་གཞུང་པ་བ་འདྲ་པོ་དེ་དགེ་བའི་བཤེས་གཉེན་ཆེན་པོ་དེ་ནི་པོ་ཏོ་བ་ནས་མར་པོ་ཏོ་བ་དང་ཤ་ར་བ་ལ་སོགས་པའི། ཡང་ཅིག་དེ་ནས་དེ་ལས་དེ་ཙམ་མ་ནུས་པ་ཡིན་ན་ཡང་ཨ་ནི་དེ་ལས་མར་བདུད་རྩི་འདྲ་པོ་བྱས་ནས་འོ་ད་དེ་ག་སོང་བ་དགེ་བའི་བཤེས་གཉེན་དེ་ནས་ནི་སྒོམ་པ་བ་ནས་དེ་ནས་ནེའུ་ཟུར་པ་ལ་མར་བརྒྱུད་བསྡད་པ་འོ་དེ་བཀའ་གདམས་ལམ་རིམ་པ་བྱས་ནས་འོ་ད་དེ་འདྲ་ཡོང་བ་བཀའ་གདམས་ལམ་རིམ་པ་བྱས་ནས། ད་ནང་བཞིན་གྱི་དེ་ནི་དེ་ལས་མར་བདུད་རྩི་འདྲ་པོ་བྱས་ནས་མན་ངག་ད་བླ་མའི་མན་ངག་གཙོ་བོ་བྱས་ནས་མི་དགེ་རྟེན་འབྲེལ་སྙིང་པོ་ཁྲིད་ལ་སོགས་པ་དེ་འདྲ་གི་ཐོག་ནས་བྱས་ནས་ཨ་ནི་མར་ལམ་སྒྲོན་གྱི་ལས་ཀྱི་ད་ཉམས་ལེན་གྱི་རྐང་གྲངས་ཚང་བ་འདྲ་པོ་བྱས་ནས་ཨ་ནི་མན་ངག་བདུད་རྩི་འདྲ་པོ་དེ་འདྲ་གི་ཐོག་ནས་ལམ་སྒྲོན་རྐང་གྲངས་ཆ་ཚང་མ་ཡང་ཚང་བསྡད་པ་དེ་འདྲ་གི་མར་གནང་བསྡད་ཡ་དེ་ལ་བཀའ་གདམས་མན་ངག་པ་ཞིག་བྱས་ནས་དེ་འདྲ་གི་བརྒྱུད་པ་གསུམ་བྱས་ནས་ཡོད་བསྡད་པ་དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གནང་། གནས་པ་ཟེར་བ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མར་ཉམས་ལེན་གཏན་ལོག་བྱེད་པའི་ཆེད་དུ་མར་བརྒྱུད་པ་གཅིག་སྒྲིལ་སུ་བྱས་ནས་ཡོད་བསྡད་པའི་མན་ངག་འོ་ད་ལག་ཏུ་བླངས་བསྡད་པ་བྱས་ད་ད་ལྟ་ང་རང་ཚོའི་ཉམས་ལེན་ད་བྱེད་མཁན་གྱི་མ་བྱུང་བ་རེད་མ་གཏོགས་ཆོས་ལ་ཡིན་པ་ཡིན་ན་ཡང་ད་ཞིབ་ཆ་རེད། ད་དེ་མན་ངག་འདི་བསྒྱུར་བྱེད་པ་སེམས་ལ་ཕན་ཆེ་བ་ལག་ཏུ་བླངས་བསྡད་པ་འོ་དེ་འདྲ་གི་དེ་ཁྱད་པར་བླ་ན་མེད་པ་ཡོད་བསྡད་པ་ད་ཁ་སང་ཞུས་སོང་བ་དེ་དེ་ལམ་སྒྲོན་ལས་ཆེ་བ་བཞི་དང་ཁྱད་ཆོས་གསུམ་ལ་སོགས་པ་དེ་འདྲ་གི་ད་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ། འོ་ད་དེ་འདྲ་གི་དེ་ནི་མན་ངག་རྩ་ཆེན་པོ་ཡིན་སྙམ་པ་བྱས་ནས་ད་དགའ་ཞིང་སྤྲོ་ཞིང་འདྲ་པོ་དེ་འདྲ་གི་ད་བསོད་ནམས་བཟང་པོ་ཡིན་བསམ་པའི་ཐོག་ནས་རང་གིས་རང་ལ་ཡང་དེ་འདྲ་བའི་ག་རེ་ཟེར་དགོས་རེད། ཁེངས་དྲེགས་དང་ང་རྒྱལ་དེ་འདྲ་མེད་པར་བྱས་ནས་འོ་ད་སེམས་ལ་ཡང་གཟེངས་བསྟོད་ཡེ་བྱས་ནས་བསོད་ནམས་ཆེན་པོ་ཡིན་བསམ་པའི་ཐོག་ནས་འོ་ད་གཞན་ཡང་དེ་ནི་འཛུམ་མདངས་ལྡན་པའི་སྒོ་ནས་དེ་ནི་གསན་དགོས་རེད། འོ་ད་དེ་ལྟ་བུར་གསན་པར་ཞུ། ད་སེམས་ཅན་དམ་པའི་ཆོས་ཀྱི་ཁ་སང་གི་ང་རང་ཚོ་མཚམས་འདི་ནས་མར་བཤད་ཡོང་དུས་ས་བཅད་དང་པོ་དེ་ལ་དེ་འདུག་བ། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་དགོས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ། གདམས་ངག་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཞེས་ནས་ས་བཅད་བཞི་ཡོད་པའི་ནང་ནས། དེ་ནས་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དེ་སོང་། ཨ་ནི་ཆེ་བ་གཉིས་ལྡན་གྱི་ཆོས་ལ་ས་ཉན་བཤད་ཇི་ལྟར་བྱ་བ་ཟེར་དེ་གས་ཆེ་བ་གཉིས་ལྡན་གྱི་ཆོས་ཟེར་དེ་ཁ་སང་བཤད་བསྡད་ཡག་དེ་ཆོས་ཀྱི་ཟེར་དེ་ག་འདྲ་རེད་ཟེར་ཡག་དེ་ཁ་སང་ཞུས་བསྡད་ཡག་དེ་ཡིན་པ་རེད། ད་དེ་ལ་དེ་ནས་ཁ་སང་། འདི་རོ་ད། འདི་དེ་ནི། ཨོ་འདི་རེད། ད་ཁ་སང་འདི་རེད་དོ། སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་ཟེར། གཙོ་བོ་བྱས་པའི་ལག་ཏུ་བླངས་བསྡད་པ་དེ་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བསླབ་པ་གཉིས་ཀྱི་གདམས་པས་བརྒྱན་པ། ལུགས་གཞན་ལས་ཁྱད་པར་དུ་འཕགས་པའོ། གསུམ་པ་ཆེ་བ་བཞི་ལྡན་དུ། བཤད་པ་ནི་གཞུང་འདི་ཡི་གདམས་ངག་གི་འཆི་བ་ལ་བཞི་རེད། ན་འདི་ཡོད་རེད་ད། འཆི་བ་བཞི་ལྡན་དུ་བཤད་པ་དེ་གཞུང་འདི་ཡི་གདམས་ངག་གི་འཆི་བ་ལ་བཞི་རེད། དང་པོ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་འཆི་བ་ལ་ལྔ་རེད། དང་པོ་བསྟན་པ་ངོས་བཟུང་བ་དེ། ད་བྱང་ཆུབ་ལམ་གྱི་རིམ་པ་དེ་ལ་གཞུང་གཞན་ལ་མེད་པའི་གི་དེ་ནི་ཁྱད་ཆོས་འདྲ་པོ་དང་ཡོན་ཏན་ཁྱད་ཆོས་དེ་ནི་འཆི་བ་བཞི་ཡོད་རེད། བཞི་དེ་ནང་ནས་དང་པོ་དེ་དེ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་འཆི་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་འཆི་བ། འོ་ན་དེ་ལ་དང་པོ་དེ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་འཆི་བ་དེ་ལ་ངོས་ཟིན་པར་བྱེད་པ་ལ་བསྟན་པ་ཟེར་གྱི་དེ་ག་འདྲ་རེད་གསུངས་པ་དེ་རེད་ད། དང་པོ་བསྟན་པ་ངོས་བཟུང་བ་ནི། རྒྱལ་བས་གསུངས་པ་ཇི་སྙེད་པ་ཐམས་ཅད་དོ། རྒྱལ་བས་གསུངས་པ་ཇི་སྙེད་པ་ཐམས་ཅད་དོ། རྒྱལ་བའི་གསུང་རབ་ཐམས་ཅད་དེ་ནི་རྒྱལ་དེ་ནི་ལུང་གི་བསྟན་པ། འོ་ད་དེ་ནི་དེ་ཉམས་སུ་ལེན་པ་ལ་དེ་ནི་རང་རྒྱུད་ལ་དེ་ནི་བསླབ་པ་གསུམ་ལ་སོགས་པའི་དེ་འདྲའི་གི་ད་རྟོགས་པ། འོ་ད་དེ་གི་སྐྱེ་ཡོང་བ་དེ་ལ་ནི་རྟོགས་པའི་བསྟན་པ་ཟེར་བྱས། དེ་ཡིན་པ་ཡིན་ཙང་བསྟན་པ་དེ་ལ་ཁ་སང་ཞུས་སོང་ང་། བསྟན་པ་དེ་ལ་དེ་ནི་བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར། ལུང་དང་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་བྱས་ནས་ལུང་རྟོགས་ཀྱི་བསྟན་པ་གཉིས་ཟེར་བ་དེ་ལས་ལྷག་པ་ཅིག་མེད་པ་ཡིན་པ་རེད། དེ་ནི་ལུང་གི་བསྟན་པ་དེ་རྒྱལ་བའི་གསུང་རབ་ཇི་སྙེད་པ་ཐམས་ཅད་ལུང་གི་བསྟན་པ་རེད། གཉིས་པ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཚུལ་ནི། དེ་ཐམས་ཅད་འདི་ལས་གང་ཟག་གཅིག་འཚང་རྒྱ་བའི་ལམ་དུ་གོ་བ་སྟེ། དེ་ཡང་ཁ་ཅིག་ནི་ལམ་གྱི་གཙོ་བོ། ཁ་ཅིག་ནི་ལམ་གྱི་ཡན་ལག་ཅི་རིགས་པར་འགྱུར་བའོ། འོ་དེ་དེ་མཁྱེན་དགོས་ཀྱི་ཡོད་རེད་ཅེས་པ་རེད། ལམ་རིམ་ཉམས་ལེན་བྱས་ན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཐུབ་ཀྱི་རེད་ཟེར་བ་དེ་ལ། བསྟན་པ་དེ་ལ་ཨ་ནི་ལུང་གི་བསྟན་པ་དེ་ལ་རྒྱལ་བའི་གསུང་རབ་ཐམས་ཅད་ལུང་གི་བསྟན་པ་ལ་བཞག་ནས། ཨ་ནི་དེ་ལ་དེ་ནི་འགལ་མེད་དུ་རྟོགས་ཚུལ་དེ། དེ་ཐམས་ཅད་ལ་ཡང་དེ་ནི་གང་ཟག་གཅིག་གིས་ཉམས་ལེན་བྱས་ནས་ཡིན་དུས་གང་དེ་ཚང་མ་ལ་གང་ཟག་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་དེ་ནི་ལམ་ལ་སྦྱར་ཆོག་ཡ། དེ་ཡི་ཆ་རྐྱེན་དུ་མཐུན་རྐྱེན་དུ་འགྲོ་ཡ་མ་གཏོགས་འགལ་རྐྱེན་དུ་འགྲོ་བ་གཅིག་ཀྱང་མེད་པ་དེ་ཤེས་སོང་ན། ཨ་ནི་བསྟན་པ་དེ་འདྲའི་འགལ་མེད་དུ་རྟོགས་པ་རེད། དེ་ཤེས་དགོས་ན་བྱང་ཆུབ་ལམ་གྱི་རིམ་པ་ཉམས་ལེན་བྱས་ན་ཤེས་ཡོང་དགོས་རེད། དེ་མེད་ན་ང་རང་ཚོས་འདི་དེ་ནས་པའི་སངས་རྒྱས་ཀྱི་གསུང་འདི་ང་གིས་ཉམས་ལེན་བྱེད་ཡ་མ་རེད། འདི་ཁོས་ཉམས་ལེན་བྱེད་ཡ་རེད་ཟེར་སོང་། འདི་ཨ་ནི་ངས་ཉམས་ལེན་བྱེད་ཡ་རེད། ཁོས་ཉམས་ལེན་བྱེད་ཡ་མ་རེད་ཟེར་སོང་། འོ་འདི་ད་ནི་ང་ལ་དགོས་ཏེ་ཉི་མ་ང་འདི་དགོས་ས་མ་རེད་ཟེར་སོང་། དེ་འདྲའི་གི་ད་དབྱེ་བ་ཕྱེ་ནས་ཧ་མ་གོ་བ་དེ་འདྲ་ཡོང་གི་ཡོད་རེད་བ། དེ་ལྟར་དེ་མི་ཡོང་བ་ཞིག་ནི་སངས་རྒྱས་ཀྱི་གསུང་གང་ཡིན་པ་ཐམས་ཅད་པའི་དེ་ནས་ལ་ལ་དེ་གའི་དེ་ནི་ལམ་གྱི་གཙོ་བོ། ལ་ལ་དེ་ནི་ལམ་གྱི་ཡན་ལག་ཅི་རིགས་པའི་སྒོ་ནས་ད་མཐུན་རྐྱེན་དུ་འགྲོ་ཡ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་མཐུན་རྐྱེན་དུ་འགྲོ་ཡ་ཅིག་མ་གཏོགས་འགལ་རྐྱེན་དུ་འགྲོ་བ་གཅིག་ཀྱང་མེད་པ་དེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་འོ་ད་ཚོད་ཡོད་པ་དེ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཐེག་པ་གསུམ་གྱི་དེ་འདྲ་བའི་ཆོས་དེ་གའི་དེ་ཡང་ང་རང་འདི་ག་གང་ཟག་གཅིག་འཚང་རྒྱ་བའི་དེ་རིམ་པ་གི་རེད། ད་ལམ་གྱི་དེ་ནས་རེད་བ། དང་སྐས་ཀྱི་རིམ་པ་ལྟར་དུ་ཉམས་ལེན་བྱེད་དགོས་ཡ་ཅིག་ཡིན་པ་རེད་མ་གཏོགས་འདི་ཐེག་ཆེན་པ་རེད་དགོས་ཡ། འདི་ཐེག་དམན་པ་རེད་དགོས་ཀྱི་མ་རེད་ཟེར་གྱི་སོགས་དེ་འདྲ་མེད་པ། འོ་ད་དེ་ནི་ཚང་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་དེ་ནི་ཉམས་ལེན་བྱེད་དགོས་ཡ་ཤ་སྟག་བྱེད་དགོས་ཡ་ཤ་སྟག་དེ་འདྲ་ཡིན་ཙང་འདི་ངས་བྱས་ཐུབ་ས་མ་རེད། འདི་གཡུག་བཞག་གི་ཡིན་བསམ་པ་སེམས་ནས་བློས་བཏང་རྒྱུ་ཡོད་མ་རེད། ཆོས་གང་དང་གང་ཡིན་ཡང་ང་ལྟ་བུ་གཅིག་གིས་དེ་ནི་ཆོས་དེ་ཉམས་ལེན་བྱེད་ཐུབ་ཀྱི་མ་རེད། ང་ནི་རིག་པ་རྟུལ་པོ་འདི་འདྲ་ཞིག་ཡིན། ང་ནི་ག་ཚོད་ལ་དེ་གའི་དུས་ཚོད་མེད། ཆ་རྐྱེན་ཡོང་གི་མི་འདུག་ད་དེ་ངས་བྱེད་ཡ་མ་རེད། ཁོ་ཚོ་བྱས་ན་དེ་འགྲིག་གི་རེད་བ་བསམ་པ་དེ་འདྲ་གི་སེམས་ནས་བློས་བཏང་བཏང་ན་འགྲིག་གི་ཡོད་མ་རེད། དེ་བྱས་ནས་ཡིན་ན་བསོད་ནམས་ཀྱི་སྐས་ལ་དེ་ཆད་འགྲོ་གི་རེད། ད་ཆོས་འདི་ངས་ད་ལྟ་རང་ལ་ཉམས་ལེན་བྱེད་ཐུབ་ས་མ་རེད་དེ། ཡིན་གཅིག་མིན་གཉིས་ཀྱི་མི་ཚེ་གཅིག་གི་ནང་ལོགས་ལ་ཉམས་ལེན་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པ་རེད། འོ་དེ་འདྲའི་གི་ཐོག་ནས་སེམས་ལ་སེམས་ཤུགས་དྲག་པོ་ཟེར་བ་རེད་བ། ད་སེམས་ལ་གཟེངས་བསྟོད་ཡས་དེ་འདྲ་བྱེད་ཀྱི་ཡིན་ན། ཨ་ནི་སོ་སོའི་བསོད་ནམས་ཀྱི་སྐས་ལ་ཐར་པའི་ས་བོན་ཟེར་གྱི་དེ་བསོད་ནམས་ཀྱི་ས་བོན་ཁྱད་པར་དུ་དེ་འཇོག་འགྲོ་གི་རེད་བ། འོ་དེ་སེམས་ལ་བློས་བཏང་ཡས་ཡོད་མ་བཏང་གི་ཡོད་མ། འོ་ད་དེ་འདྲ་ཡིན་པ་ཡིན་ཙང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཚུལ་བྱས། འོ་ད་དེ་ལ་དེ་ནི། འོ་དེ་གསུམ་པ་དེ་ལྟར་མི་འདོད་ན་ལུང་རིགས་ཀྱིས་འགལ་བར་བསྟན་པ་ནི། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་གཞན་དོན་ནི་འཇིག་རྟེན་གྱི་དོན་སྒྲུབ་པ་ཡིན་ལ། གདུལ་བྱ་ཡང་རིགས་ཅན་གསུམ་ཀ་རྗེས་སུ་འཛིན་དགོས་པས་དེ་དག་གི་ལམ་ལ་བསླབ་དགོས་ཏེ། ཐེག་པ་གསུམ་གྱི་ལམ་ཤེས་པ་ནི་བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་བྱེད་ཀྱི་ཐབས་ཡིན་པས་རྗེ་བཙུན་བྱམས་པ་མགོན་པོས་གསུངས་པའི་ཕྱིར་རོ། ཨ་ཡ། ལམ་ཐམས་ཅད་ནི་བསྒོམ་པར་བྱའོ། ལམ་ཐམས་ཅད་ནི་ཤེས་པར་བྱའོ་གསུངས་བྱས་ནས། དེ་ཐམས་ཅད་པའི་ཐེག་པ་གསུམ་གྱི་མི་གི་ད་རིགས་ཅན་གྱི་གང་ཟག་རྗེས་སུ་འཛིན་པའི་ཆེད་དུ་གསུང་བྱོན་པ་ཤ་སྟག་ཡིན་པ་ཡིན་ཙང་ཉམས་ལེན་བྱེད་མི་དགོས་པ་སངས་རྒྱས་ཀྱི་གསུང་བྱས་ཡོད་མ་རེད། འོ་ད་འོ་དེ་བྱེད་དགོས་ཀྱི་ཡོད་རེད། འོ་ད་རྗེ་བཙུན་བྱམས་པ་མགོན་པོས་གསུངས་པའི་ཕྱིར་རོ། བཞི་པ་བསྟན་པ་འགལ་མེད་ཀྱི་སྒྲུབ་བྱེད་ནི། ཐེག་ཆེན་གྱི་ལམ་ལ་ཐུན་མོང་མ་ཡིན། ཐུན་མོང་མ་ཡིན། ཐུན་མོང་བ་ཡིན་མིན་གཉིས་ཏེ། དང་པོ་ཐེག་དམན་གྱི་སྡེ་སྣོད་ནས་འབྱུང་བ་ལྟར་ཡིན་ལ། དེ་ཡང་རང་གཅིག་པུ་ཞི་བདེ་དོན་གཉེར་ལ་སོགས་པའི་བསམ་པ་ཐུན་མོང་མ་ཡིན་པ་དང་། སྤྱད་པ་ཐུན་མོང་མ་ཡིན་པ་ལ་སོགས་པ་རྟོགས་སོ། མ་གཏོགས་སོ་ཟེར་ཡང་ལ་སོགས། སྤྱད་པ་ཐུན་མོང་མ་ཡིན་པ་སོགས་མ་གཏོགས་པའོ་ཟེར། ཐེག་ཆེན་གྱི་ལམ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། ཐེག་དམན་གྱི་སྡེ་སྣོད་ནས་འབྱུང་བ་ལྟར་ཡིན་ལ། དེ་ལ་རང་གཅིག་པུ་ཞི་བདེ་དོན་གཉེར་ལ་སོགས་པའི་བསམ་པ་ཐུན་མོང་མ་ཡིན་པ། འོ་ད་དེ་རང་གཅིག་པུ་ཞི་བདེ་དོན་གཉེར་འདི་ད་འགྲིག་གི་ཡོད་མ་རེད་བ། ད་རང་གཅིག་པུ་ཞི་བདེ་དོན་གཉེར་རེད་བ། ད་ང་རང་ཚོས་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་ཡོང་དུས་གང་ན་རང་ལས་གཞན་པའི་ཨ་ནི་ཕ་རོལ་པོ་སེམས་ཅན་གྱི་ཆེད་དུ་ཨ་ནི་སངས་རྒྱས་གོ་འཕང་སྒྲུབ་ཡ་དང་ཐར་པ་སྒྲུབ་ཡ་གི་འོ་ད་དེའི་ཆེད་དུ་དགོས་པ་རེད་མ་གཏོགས་རང་གཅིག་པུ་ཞི་བདེ་དོན་གཉེར་བྱེད་པ་ཡིན་ན། ཁ་སང་ང་ཚོའི་ཀུན་སློང་རབ་འབྲིང་ཐ་གསུམ་གྱི་ནང་ནས་འོ་ད་ཐ་མ་རུ་བ་དེ་ཆགས་འགྲོ་གི་ཡོད་རེད། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་། དེ་བྱས་ནས་མ་གཏོགས་སོ། གཞན་ཡང་ཡང་དག་པར་རྫོགས་པའི་སངས་རྒྱས་ནི་སྐྱོན་ཕྱོགས་རེ་ཟད་པ་དང་ཡོན་ཏན་ཕྱོགས་རེ་རྫོགས་པ་མིན་གྱི། སྐྱོན་གྱི་རིགས་ཐམས་ཅད་ཟད་ཅིང་ཡོན་ཏན་གྱི་རིགས་མཐའ་དག་རྫོགས་པ་ཡིན་ལ། དེ་སྒྲུབ་པའི་དེ་ནས་ཐེག་པ་ཆེན་པོ་ཡང་སྐྱོན་མཐའ་དག་འགོག་ཅིང་ཡོན་ཏན་མཐའ་དག་སྐྱེད་པས་ན་ཐེག་པ་གཞན་ཐམས་ཅད་ཀྱང་སྤངས་རྟོགས་ཀྱི་ཡོན་ཏན་གྱི་རིགས་ཐམས་ཅད་ཐེག་པ་ཆེན་པོའི་ལམ་དུ་འདུ་བ་ཡིན་ནོ། དེའི་ཕྱིར་སངས་རྒྱས་སྒྲུབ་པའི་ཐེག་ཆེན་གྱི་ལམ་གྱི་ཡན་ལག་ཏུ་གསུངས་པ་ཐམས་ཅད་འདུ་སྟེ། སྐྱོན་སྣ་རེ་སེལ་བར་བྱེད་པའམ་ཡོན་ཏན་སྣ་རེ་སྐྱེད་པ་མིན་པས་ཨ་ནི་ཐུབ་པས་གསུངས་མེད་པའི་ཕྱིར་དང་། དེ་ཐམས་ཅད་ཀྱང་ཐེག་ཆེན་པས་དེ་ནི་དེ་ཐམས་ཅད་ཀྱང་ཐེག་ཆེན་པས་མི་འགྲུབ་པ་མེད་པའི་ཕྱིར་རོ། འོ་ད་དེ་ད་གང་ལྟར་སངས་རྒྱས་ཀྱི་གསུང་ལ་དེ་ནི་ཉམས་སུ་བླང་གི་ཡིན་ན་དེ་ནི་སྐྱོན་སྣ་རེ་སེལ་བ་དང་ཡོན་ཏན་སྣ་རེ་མི་སྐྱེ་བའི་རིགས་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ད་དེ་ཐམས་ཅད་ལ་དེ་ནི་གང་ཟག་ཅིག་འཚང་རྒྱ་བའི་ཉམས་ལེན་དུ་འོ་ད་དེ་ནི་ཁྱེར་ཐུབ་པ་ཅིག་དགོས་ཀྱི་ཡོད། ལྔ་པ་དོགས་གཅོད་ནི། གལ་ཏེ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་དེ་ལྟར་ཡིན་ཀྱང་། རྡོ་རྗེ་ཐེག་པ་ལ་འཇུག་པ་ལ་དེ་ལྟར་མ་ཡིན་ནོ་སྙམ་ན། ཕར་ཕྱིན་གྱི་ཐེག་པ་སྦྱིན་སོགས་ཀྱི་གསང་བའི་དབྱེ་བ་མཐའ་ཡས་པ་ལ་སློབ་པའི་ཚུལ་སྔར་དང་མི་འདྲ་ཡང་། ངོ་ཚ་བ་དང་། སྤྱོད་པའི་རྟེན་སེམས་བསྐྱེད་པ་དང་སྤྱོད་པ་ཕྱིན་དྲུག་ལ་སོགས་པའི་ཕྱིན་དྲུག་ལ་སློབ་པའི་ལམ་གྱི་ལུས་རགས་པ་ལ་བྲལ་བས་དེ་ཙམ་ཞིག་ནི་ཐུན་མོང་བ་ཡིན་ཏེ། རྡོ་རྗེ་རྩེ་མོ་ལས། འཚོ་བའི་སྲོག་གི་ཕྱིར་ཡང་ནི། བྱང་ཆུབ་སེམས་ནི་དོར་མི་བྱ། གསུངས་བྱ་ཅེས་པ། གསང་སྔགས་ཀྱི་ཁ་ཐུག་ལ་བཤད་ན་ཡང་ཕ་རོལ་ཕྱིན་དྲུག་སྤྱོད་པ་ནི་ནམ་ཡང་དོར་བར་མི་བྱའོ་ཞེས་གསུངས་ཤིང་། གཞན་ཡང་གསང་སྔགས་ཀྱི་གཞུང་དུ་མར་གསུངས་སོ། འོ་ད་གང་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་ནི་དོར་མི་བྱ་གསུངས་ཡོད། དེ་ནི་མདོ་སྔགས་ཐུན་མོང་བའི་དེ་གང་གི་གང་ཡིན་པ་ཡིན་ན་ལམ་གཙོ་རྣམ་པ་གསུམ་པོ་དེ་མེད་དུ་མི་རུང་བ་བྱས་ནས་ནི་ཉམས་ལེན་གནང་དགོས་ཡ་ཅིག་མ་གཏོགས་གསང་སྔགས་ཡིན་པ་ཡིན་ན་ཡང་དེ་ཕར་གཡོལ་ནས་འགྲོ་ས་མེད་པ་ཡིན་པ་རེད། འོ་ད་རྣལ་འབྱོར་བླ་མེད་ཀྱི་དེ་ནི་དཀྱིལ་འཁོར་ཁུངས་ཐུབ་དུ་མ་ཡང་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་སྡོམ་པ་གཉིས་གཉིས་བཟུང་བ་དགོས་པར་གསུངས་པའི་སྔ་མ་ནི་བྱང་སེམས་ཀྱི་སྡོམ་པ་ཡིན་པའི་ཕྱིར་རོ། སྟོན་པ་རིན་པོ་ཆེའི་ཞལ་ནས་ཀྱང་། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་སྐྱེད་བྱེད་པ། ང་ཡི་བླ་མ་ཞེས་གསུངས་ཏེ་ཚིག་འདི་དཔྱད་གཞི་ཆེ་བ་ཡིན་ནོ་གསུངས། དཔྱད་གཞི་ཆེ་བ་ཡིན་ནོ། སྟོན་པ་རིན་པོ་ཆེ་འབྲོམ་སྟོན་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་བྱེད་པ་དེ་ང་ཡི་བླ་མའི་མིང་ཡིན་གསུངས་པ་རེད་བྱས་པ་རེད། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཟེར་བ་དེ་གསུང་ལུགས་མང་པོ་ཡོད་པ་རེད་དེ། ང་རང་ཚོ་གདན་ཁ་ཁ་མ་གཅིག་པས་ཟུར་ག་ནས་བས་བཀྱག་པ་ཡིན་ན་ཡང་རིང་རིང་གཅིག་པས་འགྲོ་ཡ་རེད་མ་གཏོགས། འོ་ད་ཁོ་ལ་དེ་ནས་བས་ཁ་ཁ་བྱས་ནས་འགྲོ་ཡ་ཡོད་མ་རེད་བ། དེ་དཔེ་དྲང་པོ་བྱས་ནས། བསྟན་པའི་མན་ངག་དེ་བ་དེ་ལྟ་བུ་ཅིག་ཡིན་བྱས་པས་ད་གྲུ་བཞི་ལམ་གྱིས་ཁྱེར་བྱེད་པ་ང་ཡི་བླ་མ་ཞེས་གསུངས་པའི་ཚིག་འདི་དཔྱད་གཞི་ཆེ་བ་ཡིན་ནོ། གཉིས་པ་གསུང་རབ་ཐམས་ཅད་འགལ་མེད་དུ་རྟོགས་པའི་འཆི་བ། ད་འཆི་བ་གཉིས་པ་དེ་དེ་ལ་གསུམ་ལས། དང་པོ། གོ་ལུགས་དག་མ་དག་གི་ཁྱད་པར་ནི། གང་ཡང་གཞུང་ཆེན་མོ་རྣམས་ལ། གང་ཡང་གཞུང་ཆེན་མོ་རྣམས་ལ་ཉམས་ལེན་གྱི་གནད་མེད་པའི་ཤེས་བཞིན་དུ་བྱས་ཤིང་ཉམས་ལེན་གྱི་གནད་སྙིང་པོ་དོན། སྙིང་པོའི་དོན་སྟོན་པའི་མན་ངག་ཟུར་དུ་ཡོད་པ་གོ་ནས། འདི་ནི་དམ་པའི་ཆོས་རང་ལ་ཡང་འདི་ནི་ཤེས་པ་དང་སྒྲིབ་པའི་ཆོས་ལོགས་ལོགས་པ་གཉིས་ཡོད་པར་འཛིན་པ་ནི་དྲི་མ་མེད་པའི་མདོ་རྒྱུད་དང་དགོངས་འགྲེལ་གྱི་བསྟན་བཅོས་ལ་དེ་ནི་དགོས་པ་ཆེན་པོ་སྐྱེ་བའི་གེགས་བྱེད་ཅིང་། དེ་དག་ལ་དེ་ནི་ནང་གི་འོ་ད་དོན་མི་སྟོན་པའི་ཕྱི་ཡི་གོ་བ་ཙམ་རེ་སྤྱོད་པའོ། ཡང་ད་དེ་འདྲ་ཡོང་གི་རེད་ཅེས་པ་རེད། ང་རང་ཚོས་མ་གོ་བ་ཡིན་ན་ཡག་པོ་ཞིག་མ་ཤེས་པ་ཡིན་ན། ག་རེ་ཡིན་ན་དེ་གའི་གསུང་རབ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ཡ་དེ་གསུང་རབ་ཐམས་ཅད་འགལ་བ་མེད་པ་དེ་མ་རྟོགས་པ་ཡིན་ན། དེ་ནི་གཞུང་ཆེན་པོ་རྣམས་ལ་ཉམས་ལེན་བྱེད་པའི་ཁ་ཐུག་ལ་ཨ་ནི་མ་རབས་ཟེར་བའི་རིགས་པས་ཚར་བཅད་པ་ལ་སོགས་པ་དེ་འདྲའི་གི་དེ་ནི་བའི་ཆགས་པའི་སྲིད་ནི་ཡོད་རེད་བ། དེ་ཉམས་ལེན་བྱེད་ཡོང་དུས་ག་ན་འདི་ནི་བཤད་རྒྱུན་དང་སྒྲུབ་རྒྱུན་ཟེར་བྱས་ཏེ་ཁ་ཁ་ཅིག་ཉམས་ལེན་བྱེད། རང་གི་མི་ཚེ་ལ་མི་ལས་ད་རེད་པ་ད་སྦྱང་ཞེས་པའི་དཔེ་ཆ་འདི་གོ་མ་ཆོད་པ་ཅིག་ཉམས་ལེན་བྱེད་ཡོང་དུས་མན་ངག་ཆུང་ཆུང་ཅིག་བཙལ་ནས་གཞན་དག་ཅིག་ཉམས་ལེན་བྱེད་པའི་བྱེད་རྒྱུ་ཡོད་པའི་བཟོ་འདྲ་བོ་ད་དེ་ག་རེ་ཡོད་རེད་ཟེར་ན། དེ་ནས་གསུང་རབ་དང་དེ་ནས་གསུང་རབ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ག་ས་མ་རྟོགས་པའི་རྟགས་རེད་གསུངས་པ་རེད་ད། དེ་འདྲ་ཡིན་པ་ཡིན་ཙང་གང་རང་གི་བའི་དེ་ནས་སློབ་སྦྱོང་ལ་རེད་ད་སྦྱང་བཞག་པའི་དེ་ནས་ཆོས་དེ་རང་ཉམས་སུ་ལེན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་ནས་ཉམས་ལེན་གྱི་ནི་སྙིང་པོ་དོན་སྟོན་པའི་མན་ངག་ཟུར་དུ་ཡོད་པ་གོ་ནས་དམ་པའི་ཆོས་རང་ལ་བཤད་པ་དང་སྒྲུབ་པའི་ཆོས་ལོགས་ལོགས་པ་གཉིས་ཡོད་པར་འཛིན་པ་ནི་དྲི་མ་མེད་པའི་མདོ་རྒྱུད་དང་དགོངས་འགྲེལ་གྱི་བསྟན་བཅོས་ལ་དགོས་པ་ཆེན་པོ་སྐྱེ་བའི་གེགས་བྱེད་ཀྱི་རེད། དེ་དག་ལ་ནང་གི་དོན་མི་སྟོན་པའི་ཕྱིར་ཕྱི་ཡི་སྒོ་ཙམ་པ་ཞིག་སྤྱོད་པའོ། ཞེས་དམྱལ་བའི་གནས་སུ་འཛིན་པའི་ཆོས་སྤོང་བའི་ལམ་གྱི་སྒྲིབ་པ་སོགས་པ་ཤེས་པར་བྱའོ། དེས་ན་མཐར་དོན་རྣམས་ལ་མི་སླུ་བའི་དམ་པ་མཆོག་ནི་ག་རེ་ཟེར་ན་ད་གཞུང་ཆེན་པོ་རྣམས་ཡིན་མོད། འོན་ཀྱང་རང་ཉིད་བློ་ཞན་པ་ལ་སོགས་པའི་རྒྱུ་མཚན་གྱིས་དམ་པའི་མཆོག་ཏུ་གཞུང་དེ་ཙམ་ལ་བརྟེན་ནས་ངེས་མི་ནུས་པས་དམ་པའི་མན་ངག་ལ་བརྟེན་ནས་འོ་དེ་དག་ལ་ངེས་པ་བཙལ་བར་བྱའོ། ད་འདི་གི་དེ་ནི་ག་རེ་རེད་ཟེར་ན་བི་གའི་ཉམས་ལེན་དེ་ནི། གདུལ་བྱའི་བློ་དང་འོ་ད་ནུས་པ་དང་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་གསུང་གི་ཡོད་རེད། སངས་རྒྱས་ཀྱིས་ཡང་འོ་ན་དམ་པ་རྣམས་ཀྱིས་ཡང་མན་ངག་དེ་དང་འདྲ་བའི་ཆེད་དུ་ཡོད་པ་ཡིན་ཙང་ང་རང་ཚོ་པའི་གདུལ་བྱའི་བློ་དེ་ནི་རབ་འབྲིང་ཐ་གསུམ་ལ་ཉམས་ལེན་བྱེད་ཀྱི་ཡོད་པ། ཨ་ནི་བློ་པའི་ད་རེད་པ་ད། འོ་ད། རིག་པ་རྣོ་བ་ལ་སོགས་པ་དེ་འདྲ་ཡོད་ད་ཡིན་པ་ཡིན་ན་ཨ་ནི་གཞུང་ཆེན་པོ་སློབ་སྦྱོང་བྱེད། གཞུང་ཆེན་པོ་ལ་གཟིགས་ནས་དེ་བས་ཁོག་ཏུ་ཆུད་པ་བྱུང་སོང་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཉམས་ལེན་བྱས་ཏེ་བས་ད་གིན་དེ་གའི་བཀའ་གདམས་གཞུང་པ་ནང་ལྟར་བྱས་ནས་གཞུང་ཆེན་པོ་དང་སྦྱར་ནས་ཨ་ནི་ང་ཚོ་ཉམས་ལེན་བྱེད་ཐུབ་ཡ། དེ་མེད་ན་ཡང་ཨ་ནི་མན་ངག་རེད་པ་ད། འོ་ད་ལམ་རིམ་གྱི་རྐང་གྲངས་ཚང་བསྡད་པའི་གི་བླ་མའི་མན་ངག་རེད་པ་དེ་འདྲ་ཆུང་ཆུང་ལ་བལྟས་ནས་ཡང་ཉམས་ལེན་བྱེད་ཡ་མེད། དཔེར་ན་ད་འདས་ལམ་དང་མྱུར་ལམ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཉམས་ལེན་བྱས། དེ་མ་ཡིན་པའི་གི་ཨ་ནི་དམ་པ་རྣམས་ཀྱིས་གསུངས་བཞག་པའི་གི་ལམ་རིམ་གྱི་མན་ངག་ལམ་རིམ་ཤར་སྒོམ་ལ་སོགས་པ་དེ་འདྲའི་གི་འོ་ད་དེ་ནི་ཡོན་ཏན་གཞིར་གྱུར་མ་ལ་སོགས་པ་དེ་འདྲའི་ལེ་ཚན་ཆུང་ཆུང་བྱས་པ་ཡིན་ན་ཡང་ཆ་ཚང་དེ་ནི་མན་ངག་ཚང་བསྡད་པ་ཅིག་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་ཉམས་ལེན་བྱས་ནས་འོ་ད་ཡོད་བསྡད་པ་ཅིག་འོ་དེ་འདྲའི་དགོས་ཀྱི་ཡོད་རེད། འོ་དེ་ནི། དམ་པའི་མན་ངག་ལ་བརྟེན་ནས་དེ་དག་ལ་ངེས་པ་བཙལ་བར་བྱའོ་སྙམ་དུ་མན་ངག་འཚོལ་དགོས་པ་ཡིན་གྱི། གཞུང་རྣམས་ཀྱི་ཕྱི་རྒྱ་གཅོད་པ་ཙམ་ཡིན་པས་སྙིང་པོ་མེད་ལ་ཟེར། གཞུང་རྣམས་ནི་ཕྱི་རྒྱ་གཅོད་པ་ཙམ་ཡིན་ན་སྙིང་པོ་མེད་ལ། མན་ངག་རྣམས་ནི་ནང་གི་དོན་སྟོན་པས་ཆོག་གོ་སྙམ་དུ་མི་བཟུང་ངོ་ཞེས་པ། ཡང་གཞུང་ཆེན་མོ་འདི་ཚོ་ད་དེ་ཚོ་ལ་རྟགས་གསལ་བཏང་ཡ་རེད་བསམ་པ་རེད། འདི་ཁོ་རང་ཚོ་གི་རྟགས་གསལ་བཏང་ཟིན་པས་དེ་གའི་རྩོད་པ་རྒྱག་ཡ་འདྲ་པོ་ཅིག་དབྱིངས་གཏོད་ཡ་འདྲ་པོ་ཅིག་རེད་མ་གཏོགས། ཉམས་ལེན་བྱེད་དགོས་བྱུང་ན་ཨ་ནི་མན་ངག་ཆུང་ཆུང་འདྲ་པོ་དེ་འདྲས་སྟབས་བདེ་པོ་འདྲ་པོ་དེ་འདྲས་ཉམས་ལེན་བྱེད་དགོས་རེད་མ་གཏོགས། གཞུང་ཆེན་པོ་དེ་ཚོ་གི་ཕན་ཐོགས་མ་རེད་ཟེར་ཡ་འདྲ་པོ་དེ་འདྲས་ཡོད་ནི་བསམ་བློ་འཁོར་རུང་གི་མ་རེད་ཅེས་སྙམ་དུ་མི་བཟུང་ངོ་། མི་བཟུང་ངོ་ཞེས། འོ་ད་ཉན་པ་དེ་ནི་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཚུལ་ནི། རྣལ་འབྱོར་པ་ཆེན་པོ་བྱང་ཆུབ་རིན་ཆེན་གྱི་ཞལ་ནས། གདམས་ངག་ལ་ནང་བཞིན་འཚོལ་བ་ནི་ཨ་ནི་བལ་བུམ་ལག་མཐིལ་ཙམ་ཞིག་ལ་ངེས་པ་རྙེད་པ་ལ་མི་ཟེར་གྱི། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་གོ་བ་ལ་ཟེར་ཞེས་པ་དང་། ཇོ་བོ་ཆེན་པོའི་སློབ་མ་སྒོམ་པ་རིན་ཆེན་བླ་མས་ཀྱང་། ཨ་ཏི་ཤའི་གདམས་ངག་ལ་སྟན་ཐོག་གཅིག་ཏུ་དེ་ནི་ལུས་ངག་ཡིད་གསུམ་རྡུལ་དུ་བརླགས་པས་ད་གཞུང་ཐམས་ཅད་གདམས་ངག་ཏུ་གོ་བ་ཞིག་བྱུང་གསུངས་པ་ཡིན་པ་རེད། འོ་དེ་ལྟ་བུ་ཞིག་དགོས། གསུངས་འདུག་ཨ། གསུང་རབ་གདམས་ངག་ཏུ་འཆར་ཟེར་ཡ་དེ། ད་གསུང་རབ་ཐམས་ཅད་པའི་ཕར་གཡུག་བཞག་ཡ་ཅི་ཡང་མེད་པ་ཚུར་ཉམས་སུ་བླང་ཡ་དེ་ཡང་པའི་གདམས་ངག་ཏུ་འཆར་ཐུབ་པ་ཅིག་ད་བྱུང་ན་གསུང་རབ་གདམས་ངག་ཏུ་འཆར་བ་ཟེར་དེ་རེད། དེ་ཡོང་ཡ་དེ་ག་རེ་ཟེར། རྣལ་འབྱོར་པ་ཆེན་པོས་དེ་འདྲ་གསུངས་འདུག་རྣལ་འབྱོར་པའི་རེད་པ་ད། གདམས་ངག་ནང་བཞིན་འཚོལ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་ལམ་རིམ་ནང་གདམས་ངག་ལ་དེ་ནི་ནང་བཞིན་འཚོལ་བ་ཅིག་དགོས་རེད་ཟེར། ནང་བཞིན་འཚོལ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། བལ་བུམ་ལག་མཐིལ་ཙམ་ཞིག་ལ་ངེས་པ་རྙེད་པ་མི་ཟེར། ཨོ་ད་དཔེ་པོ་ཏི་ཆུང་ཆུང་ཅིག་པའི་སྦྱངས་ནས་དེ་གི་ཙམ་ཅིག་ནི་གོ་བ་ཆགས་པ་ཙམ་ཅིག་ནི་ཟེར་གྱི་ཡོད་མ་རེད། གཞུང་ཐམས་ཅད་རེད་པ་ད། གཞུང་ཐམས་ཅད་གདམས་ངག་ཏུ་གོ་བ་ཞིག་དགོས། དེ་གདམས་ངག་ཏུ་ག་འདྲས་སེ་གོ་དགོས་རེད་ཟེར་ན་གཞུང་ལ་སྦྱངས་ནས་གོ་དགོས་རེད། གཞུང་ཆེན་ལ་མར་སྦྱངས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 ་ཀྱི་རང་གྲུབ་ལ་སྦྱངས་ནས་པས་ཀློག་སྦྱངས་ཉམས་སུ་བླངས་བསམ་བློ་བཏང་རིགས་པས་སྒྲུབ་ལུང་གིས་སྒྲུབ་བྱས་ནས་པས། དེ་ནས་རྒྱུས་ལོན་ཆགས། རྒྱུས་ལོན། རྒྱུས་ལོན་ནས་དེ་གོམས་གཤིས་བྱས་ནས་ཧ་ཅང་གི་མི་གི་གཞུང་ལ་གོམས་འདྲིས་ཆགས་སོང་ན་ཨ་ནི་སོ་སོ་ས་ཕྱོགས་ག་པར་ཡོད་པ་ཡིན་ན་ཡང་རྐྱེན་ག་འདྲ་ཞིག་འཕྲད་པ་ཡིན་ན་ཡང་བསམ་བློ་བཏང་ཡོང་དུས་ག་ན་རིམ་པ་དེ་ཏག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 ་ཁོ་རང་པས་དངོས་སུ་མི་གི་མིག་གིས་མཐོང་བའི་བཟོ་འདྲ་པོ་ཅིག་སེམས་ལ་ཤར་ཡོང་གི་ཡོད་རེད། དེ་དེ་རེད། དེ་དེ་རེད། དེ་ཁ་ཐུག་དེ་ནི་དེ་འདྲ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 ་རེད། དཔེ་ཆ་དེ་མཇལ་བ་ཡིན་ན་ཡང་དེའི་ནང་གི་དེ་ནི་ཤོ་ལོ་ཀ་གཅིག་ཀློག་པ་ཡིན་ན་ཡང་ཨོ་དེ་ཉམས་ལེན་འདིའི་ཁ་ཐུག་བྱས་ཡ་རེད། དཔེ་གཞུང་འདི་ནང་ལ་འདི་འདྲ་བྱས་པ་རེད། འདི་ན་འདི་འདྲ་བྱས་པ་རེད། དེ་དང་དེ་འདྲ་བས་སྦྱར་ས་གི་དེ་ནི་ས་ཁུག་འདྲ་བོ་དེ་འདྲ་བྱས་དེ་འདྲ་དེ་འདྲ་དེ་འདྲ་རེད་བསམ་པའི་གི་འོ་ད་དེ་བློ་ལ་གོམས་འདྲིས་ཆགས་ཡོང་གི་ཡོད་རེད། ཨ་ནི་དཔེ་ལ་སྦྱར་ཡོང་དུས་ག་ནི་ང་རང་ཚོ་ཁ་ལག་བཟོ་མཁན་གྱི་མ་བྱན་ཡིན་པ་ཡིན་ན་ཉི་མ་རྟག་པར་རེ་བཞིན་དེ་ནི་མ་བྱན་ནི་ཁ་ལག་བཟོ་ཁ་ལག་བཟོ་ཡ་སྣ་མིན་སྣ་ཚོགས་ཡོད་པ། ཁ་ལག་འདྲ་མིན་འདྲ་དེ་འདྲ་བཟོ་ཡོང་དུས་ག་ན་ཁ་ལག་སྣ་མ་སྣ་ཁ་གཅིག་བཟོ་ཡ་ལ་ཡང་ཅ་ལག་མི་འདྲ་བ་རེ་རེ་ཡོད་པ། དེ་གའི་དེ་པའི་བཞག་ས་དེ་མི་འདྲ་བ་རེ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 ་བཞག་གི་ཡོད་པ། ད་མ་བྱན་དེ་གིས་དེ་ཚང་མ་ལོག་པའི་མིག་མ་བསྟན་ན་ཡང་ཧ་གོ་གི་རེད། འདི་དེ་ཡོད་རེད། འདི་དེ་ཡོད། འདི་ལས་ཀ་འདི་བྱེད་ས་རེད། འདི་ཚལ་གཏུབ་ས་རེད། འདི་ག་རེ་བྱེད་ས་ཡིན་པའི་ཚང་མ་དེ་མ་བྱན་དེ་གི་སེམས་ནང་ལ་ནང་བྱན་ཚུད་དེ་ཡོད་རེད། ཏག་ཏག་ཧ་གོ་གི་ཡོད། གཞན་དག་ཅིག་སླེབས་ཡོད་ན་ཁོས་ཧ་གོ་གི་མ་རེད། ཅ་ལག་འདི་ག་རེ་བེད་སྤྱོད་གཏང་གི་ཡོད། འདི་ག་པར་བཞག་ཡོད་མེད་ཧ་གོ་མ་རེད་པ། བྱས་ཙང་ཆོས་ཉམས་སུ་བླངས་ནས་དཔེ་ཆ་ལྟ་ཡོང་དུས་ནང་བྱན་ཚུད་པ་ཟེར། གདམས་ངག་ལ་ནང་བྱན་ཚུད་པ་ཟེར་ཡ་དེ་འོ་ད་རྒྱུས་ལོན་བྱས་ནས་ཉམས་སུ་བླངས་ནས་གོ་བ་རེད་མ་གཏོགས་ཤེས་ཀྱི་མ་རེད། ཆོས་ཐེངས་གཅིག་ལ་བཤད་བཤད་པ་གཅིག་དང་དཔེ་ཆ་ཁ་ཀློག་ནས་ཐེངས་གཅིག་གཉིས་བལྟས་བཤད་པ་ཚོ་འགྲིག་གི་ཡོད་མ་རེད། དེ་ཟིན་འགྲིག་གི་ཡོད་མ་རེད། ད་འདྲེས་པ་བྱེད་དགོས། ཆོས་ལ་སེམས་མར་འདྲེས་ནས་ཡོང་དུས་ག་ན་ནང་ཚགས་ལ་ཆགས། ད་ཆོས་ལ་སེམས་ནང་ཚགས་ཆགས། འོ་དེ་དེ་ནི་གསུང་རབ་གདམས་ངག་ཏུ་བྱ་བའི་འོ་དེ་འདྲ་ཅིག་དགོས་རེད། སྟོན་པ་རིན་པོ་ཆེ་ཞལ་ནས་ཆོས་མང་དུ་བསླབས་ནས་ཆོས་བྱེད་ལུགས་གཞན་དུ་བརྩི་དགོས་པ་བྱུང་ན་ནོར་བ་ཡིན་གསུངས་པ་དེར་སོང་བ། ཆོས་བྱེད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 ་ཉམས་ལེན་བྱེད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 ་ཉན་ཉན་ཉན་བྱེད་ཉམས་ལེན་བྱེད་ཡོང་དུས་ག་ན་ཡང་གཞན་དག་བྱེད་ཟེར་དགོས་ཀྱི་ཡོད་པ་སོགས། ཨ་ནི་སོ་སོས་སྦྱངས་བཞག་པ་དེ་ཕན་མ་ཐོགས་པ་ཆགས་བྱུང་ན་འོ་ད་ནོར་བ་རེད་ས་དེ། ཡུན་རིང་པོ་ཆོས་མང་དུ་བསླབས་ཀྱང་ཆོས་བྱེད་ལུགས་དེ་དེ་ནི་ཡ། ཆོས་བྱེད་ལུགས་མི་ཤེས་པར་ཆོས་བྱེད་འདོད་བྱུང་བ་ན་ཨ་ནི་རྩེ་གཞན་ནས་བཅོས་དགོས་པ་རྣམས་ཀྱང་ཟེར། སྔར་ནས་བཤད་པ་དང་མ་གོ་བའི་ལུང་སྟེ། འདི་ལྟར་བསྟན་པ་ནི་མཛོད་ལས། སྟོན་པའི་དམ་ཆོས་རྣམ་གཉིས་ནི། ལུང་དང་རྟོགས་པའི་བདག་ཉིད་དོ། ཞེས་གསུངས་པ་དང་ལུང་རྟོགས་ཀྱི་བསྟན་པ་གཉིས་ལས་མེད་ད། འོ་ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ང་རང་ཚོ་བསྟན་པ་བསྐྱེད་པ་འགྲོ་བ་བསྐྱེད་པ་ཟེར་དེ་ཡ་གི་ཨ་ནི་བསྟན་པ་དེ་ལ་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་དེ་ལས་ལྷག་པ་ཡོད་མ་རེད། ཁ་ཤས་འོ་དེ་ལུང་དང་རྟོགས་པའི་བདག་ཉིད་ཟེར། ལུང་གི་བསྟན་པ་ནི་ཆོས་ལག་ཏུ་ལེན་པའི་ཚུལ་སྒྲུབ་པ་བྱེད་ལུགས་གཏན་ལ་འབེབས་པ་ཡིན་ལ། ཟེར་བ་དང་། ལུང་གི་བསྟན་པ་ནི་ཆོས་ལག་ཏུ་ལེན་པའི་ཚུལ་སྒྲུབ་པ་བྱེད་ལུགས་གཏན་ལ་འབེབས་པ་ཟེར། ལུང་གི་བསྟན་པ་ཟེར་ཡ་དེ་ནི་སངས་རྒྱས་ཀྱི་གསུང་རབ་ཀྱི་དེ་མར་གསུངས་ནས་ང་རང་ཚོ་ལ་དེ་ནི་ཉམས་ལེན་བླང་དོར་གྱི་མར་བསྟན་བཞག་པ་རེད་བ་དང་། དེ་ནས་ཆོས་དགེ་བ་བྱས་ན་དེ་ནས་འབྲས་བུ་དེ་ནས་བདེ་བ་འབྱུང་གི་རེད། ཆོས་མི་དགེ་བ་བསྒྲུབས་པ་ཡིན་ན་འབྲས་བུ་དེ་ནས་སྡུག་བསྔལ་འབྱུང་གི་རེད་ཟེར་ཡག་གི་བླང་དོར་གྱི་སྟོན་བཞག་པའི་གསུང་རབ་འདི་གི་དེ་ཨ་ནི་ལུང་གི་བསྟན་པ། དེ་ལ་གཅེས་སྤྲས་ཡག་པོ་བྱེད་མཁན་ཡིན་ན་ཨ་ནི་ལུང་གི་བསྟན་པ་ལ་ཞབས་ཞུ་བྱས་པ་ཞབས་ཞུ། སངས་རྒྱས་ཀྱི་གསུང་རབ་བླ་མའི་མན་ངག་ལ་སོགས་པ་དེ་ཚོ་དེ་ལ་གཅེས་སྤྲས་བྱས་བདག་པོ་རྒྱབ་ཁོ་ཚོ་ཉམས་ལེན་བྱས། འོ་དེ་དེ་ཚོ་གཙང་ས་བཞག་དེ་ཚོ་ལ་དགོངས་ཉམས་མ་མེད་པ་བྱས། འོ་དེ་ཚོ་ལ་མཆོད་པ་ཕུལ། ཨ་ནི་བྱས་ན་གཙོ་བོ་གཙོ་བོ་དེ་ཚོ་མར་ཀློག་ནས་མཇལ། གོ་བ་ཐུབ་ན་འདྲ་མ་ཐུབ་ན་འདྲ་ཨ་ནི་དཔེ་ཡི་གེ་ཤེས་ན་དེ་ཚོ་མཇལ། བྱས་ན་ཨ་ནི་ལུང་གི་བསྟན་པ་ལ་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཞུ་དང་འོ་དེ་སྲི་ཞུ་སྲི་ཞུ་བཀུར་སྟི་ཟེར་འདི་རེད། འོ་དེ་ནི་འདི་རེད་ད། འོ་དེ་མ་བྱས་པ་ཡིན་ན་ཨ་ནི་གསུང་རབ་ལ་ཡང་དགོངས་ཉམས་ཕུལ་ཡ་ལ་སོགས་པ། གསུང་རབ་དེ་ནི་ལྟག་མ་བཞག་ཡ་ལ་སོགས་པ། གསུང་རབ་བཙོང་བ་ལ་སོགས་པ། ཨ་ནི་གསུང་རབ་དེ་ནི་བས་གང་བྱུང་མང་བྱུང་བཞག་ནས་ས་འགྲེང་པོ་ལ་བཞག་ཡ་དང་། གསུང་རབ་ཀྱི་སྟེང་དེ་ལ་ཡང་དཔེ་ཆ་སྟེང་ལ་ཅ་ལག་བཞག་ཡ་ལ་སོགས་པ། ཡང་གཅིག་དེ་བ་ཡོ་ལ་ར་ཅིག་དགོས་ཀྱི་འདུག་ན་ཅ་ལག་ཞེ་དྲག་མ་རག་པ་ཡིན་ན་དཔེ་ཆ་ཡར་བརྩིགས་ནས་དེ་གཡོལ་ཡོ་ལ་རྒྱབ་ས་བཟོ་ཡ་ར་འདི་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་དེ་འདྲ་སྲི་ཞུ་བཀུར་སྟི་བྱེད་ཡ་ཕར་བཞག་ནས་བསྟན་པ་ལ་རྨ་བྱས་མ་བཞག་པ་ཡོང་། འོ་དེ་ཉེས་པ་ཆེན་པོ་ཞིག་རེད། ད་ཆོས་སྤོང་གི་ལས་ཟེར་གྱི་འདུག་ད། དེ་འདི་ང་རང་ཚོ་ལག་ཏུ་བླངས། ད་དཔེ་ཆ་མང་པོ་ལག་ཏུ་བླང་གི་ཡོད་རེད་བ། ད་དེ་འདྲ་ཡིན་ཙང་དེ་གའི་ལ་ཡང་དེ་འདྲའི་འགྲོ་ཉེན་གྱི་ཉེན་ཁ་ཆེན་པོ་ཡོད་པ་རེད། དེ་མ་ཟད་པའི་གཙོ་བོ་གཙོ་བོ་དེ་ང་རང་ཚོ་ཨ་ནི་ཆོས། ཆོས་ལ་ཐེ་ཚོམ་མི་བྱའོ་གསུངས་འདུག་བ། ཆོས་ཟེར་མཁན་དེ་འདི་དེ་ནི་ཡག་པ་རེད། འདི་སྡུག་པ་རེད། འདི་ཟེར་སོགས་པ་དེ་འདྲ་གི་བྱུང་བ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཞིག་ཡིན་པ། འོ་དེ་འདྲ་གི་དེ་ནི་ཆོས་གང་ཡིན་པ་དེ་འདི་ནི་འོ་ད་འགྲིག་ཤག་འོ་ཉེས་པ་ཆེན་པོ་ཡིན་ཙང་འདི་ཚོ་ལ་ཧ་ཅང་གི་དེ་ནི་གཟབ་གཟབ་བྱེད་དགོས་ཡ་ཡིན་པ་རེད། འོ་འདི་ག་ཡིན་ན་ང་ཚོ་ཁ་ནས་ཤོར་འགྲོ་བ། ད་ཁ་དེ་བདག་པོ་རྒྱབ་ཐུབ་མ་རེད། ག་དུས་ཡིན་ན་ལམ་ཤོར་འགྲོ་དུས་ག་ན་ཨ་ནི་ལས་གཞན་གྱི་ཆོས་ལ་སྨད་ར་པ་ཡ་ལ་སོགས་པ་རང་གི་ཆོས་དེ་ལས་ཞེ་པོ་ཅིག་སོ་སོའི་དེ་ཡིན་ཟེར་བྱས་ནས་ཡ་དེ་ནས་ཡ་སྐྲག་དགོས་ཡ་དེ་འདྲ་ཡོང་གི་འདུག་བ། ད་ང་ཚོ་ཁ་རྒྱ་མ་ཤོར་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་སྤོང་བ་ལས་ཞེ་པོ་ཅིག་སྐྲག་དགོས་ཀྱི་ཡིན་ཙང་དེ་ཚོ་གཟབ་གཟབ་བྱ་དགོས་རེད། རང་གི་ཆོས་དེ་རང་གིས་ཉམས་སུ་བླང་། གཞན་གྱི་ཆོས་དེ་གཞན་གྱིས་ཉམས་སུ་བླང་བ་རེད། དེ་གཞན་གྱི་ཆོས་དེ་གཞན་གྱིས་ཉམས་སུ་བླངས་པ་ཡིན་ན་ཡང་ཁོ་རང་ཚོ་ལ་ཕན་གྱི་ཡོད། འོ་ད་དེ་རེད། དཔེར་ན་ང་རང་ཚོ་ལྟོ་ཆས་སོ་སོ་ཕོར་པ་ནང་ཁ་ལག་དེ་སོ་སོ་ལ་ཕན་གྱི་རེད། ཁོ་རང་ཚོ་ཕོར་པ་ནང་གི་ཁ་ལག་དེ་ཁོ་གྲོད་ཁོག་རྒྱག་གི་ཡོད། དེ་ཁོ་གྲོད་ཁོག་རྒྱག་གི་ཡིན། དེ་གི་ཡག་པོ་མ་རེད་དེ་ལབ་ཡིན་ན་དེ་ནི་དེ་རྒྱབ་ཆུང་རེད་བ། ད་དེ་ཡིན་ཙང་རང་གི་ཕོར་པ་ནང་གི་ཁ་ལག་དེ་བདག་པོ་ཡག་པོ་ཅིག་བྱས། གཙང་མ་ཡག་པོ་ཅིག་སོ་སོས་ཟས་ནས་དེ། འོ་ད་དེ་འདྲ་བྱས་པ་ཡིན་ན་ཆོས་སྤོང་གི་ལས་དེ་འདྲ་བསགས་གི་མ་རེད། དེ་ཡིན་ཙང་གཟབ་གཟབ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། མཚམས་མཚམས་ང་རང་ཚོས་སྐབས་རེ་སྐབས་རེ་ང་རང་ཚོས་ག་རེ་ཟེར་དགོས་རེད། སོ་སོའི་བས་སོ་སོའི་ཆོས་དེ་ལ་ཡང་དད་པ་རུ་ཞེ་པོ་ཅིག་ཆགས། རྩ་ཆེན་པོ་ཞེ་པོ་ཡིན་བསམ་པའི་ཚེ་དབྱིངས་ལ་བྱུང་ནས་ཡང་ང་རྒྱལ་སྐྱེས་ནས། ད་དུང་ང་ཚོས་དཔེ་མི་སྲིད་པ་ཡག་པོ་ཡོད། ད་ཁོ་འདི་ཡག་པོ་ཡོད་མ་རེད་ཟེར་ཡག་དེ་འདྲའི་གི་ཁ་ནས་ཤོར་སོང་ན་ཉེས་པ་ཆེན་པོ་ཞེ་པོ་རེད། དེ་གཟབ་གཟབ་བྱ་དགོས་རེད། འོ་ད་དེ་ནས་འོ་དེ་འགྲིག་ཅག་ལུང་གི་བསྟན་པ་ལག་ཏུ་ལེན་པའི་ཚུལ་ཁྲིམས་འོ་དེ་བྱས། དེ་ནས་ད་རྟོགས་པའི་བསྟན་པ། རྟོགས་པའི་བསྟན་པ་ནི་གཏན་ལ་འབེབས་པ་ན་ཇི་ལྟར་གཏན་ལ་ཕབ་པ་ལྟར་སྒྲུབ་པ་ཡིན་པས། དེ་ཉིད་རྒྱུ་འབྲས་སུ་འགྲོ་བ་ཡིན་ཏེ། རྒྱུ་འབྲས་སུ་འགྲོ་བ་ཟེར་ཡ་དེ་ལུང་གི་བསྟན་པ་ལ་ཉམས་སུ་བླངས་ནས་རྟོགས་པའི་བསྟན་པ་རང་རྒྱུད་ལ་སྐྱེ་དགོས་པ། རྟོགས་པའི་བསྟན་པ་ཟེར་བ་དེ་རང་གི་རྒྱུད་ལ་སྐྱེ་དགོས་པ་མ་གཏོགས་ཕྱི་ལོགས་ལ་ཡོད་པ་ཅིག་མ་རེད། ལུང་གི་བསྟན་པ་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་བཞག་པའི་གསུང་རབ་ལ་ཡང་བླང་དོར་ལ་ཉམས་སུ་བླངས། འོ་དེ་རྒྱུ་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་རྟོགས་པའི་བསྟན་པ་རང་རྒྱུད་ལ་སྐྱེ་དགོས་ཀྱི་ཡོད། དེ་ཁོ་རྒྱུ་འབྲས་སུ་འགྲོ་ཡ་དེ་རེད། དེ་གསུངས་དུས་བ་རེད། རྟོགས་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་པ་དེ་ཡིན་པ་རེད། ད་སྒྲུབ་པ་བྱེད་པ་ཁོ་ན་རེད། དེ་ཡིན་ཙང་དཔེར་ན་རྟ་རྒྱུག་པ་ན་འདི་ནི་སྔོན་ལ་རྟ་ལ་དཀྱུས་སྟོན་དགོས་པ་དང་དཀྱུས་ས་སྟོན་དགོས་པ་དང་གཏན་ཟིན་ནས་དེར་རྒྱུག་པ་ལྟ་བུ་ཡིན་ནོ་ཟེར། རེད་བ་ད། འོ་ད་དེ་རྟ་རྒྱུག་དགོས་ཀྱི་ཡོད་ན་རྟ་རྒྱུག་ས་དེ་ལམ་ཁ་དེ་ལ་ཡག་པོ་ཞིག་རྒྱུག་ས་དེ་འདི་ཡིན་ཟེར་བའི་གཏན་འཁེལ་བ་ཡག་པོ་ཅིག་ཤེས། སང་ཉིན་རྒྱུག་ལེན་དུས་ཀ་ད་ག་རང་རྒྱུག་དགོས་རེད་མ་གཏོགས་རྟ་རྒྱུག་ས་རྒྱུག་ལེན་དུས་ཀ་ནི་ལམ་ཁ་དེ་མ་འགྲིག་རུ་བྱས་རྡོ་རོ་ཀོ་རོ་ཞེ་དྲག་ཅིག་ཡོད་ན་ཉེན་ཁ་ཆེན་པོ་ཡོད་པ་རེད། དེ་དེ་ཡིན་པ་རེད། དཀྱུས་ས་སྟོན་དགོས་པ་དང་། དཀྱུས་གཞན་དུ་བསྟན་ནས་རྒྱུག་ས་གཞན་དུ་བྱས་པ་ན་བཞད་གད་དུ་འགྱུར་བ་ལྟར་ཟེར་ཏེ། འོ་ན། ཐོས་བསམ་གྱི་གཞན་ཞིག་དེ་ནི་ད་དཔེ་དེ་རེད་མ་གཏོགས་དོན་དག་འདི་གོ་དགོས་རེད། ཐོས་བསམ་གྱི་གཞན་ཞིག་གཏན་ལ་ཕབ་ནས་སྒྲུབ་པ་ན་གཞན་ཞིག་ཏུ་སྒྲུབ་པ་ག་ལ་རུང་། འོ་ན་དེ་ནི་ཐོས་པ་དང་བསམ་པ་དེ་གཞན་ཞིག་ཏུ་བྱེད། ཨ་ནི་སྒྲུབ་པ་བྱེད་སྒོམ་རྒྱག་ཡོང་དུས་ལ་ན་ཨ་ནི་གཞན་དག་ཅིག་སྒོམ་བསྡད་བསྡད་ན། འོ་ད་དེ་ནི་རུང་གི་མ་རེད། དེ་ལྟར་ཡང་སྒོམ་ལམ་དམ་པ་ལས། ཡང་ཐོས་པ་དང་བསམ་པ་ལས་བྱུང་བའི་ཤེས་རབ་ཀྱི་རྟོགས་པ་གང་ཡིན་པ་དེ་ནི་སྒོམ་པ་ལས་བྱུང་བའི་ཤེས་རབ་ཀྱི་སྒོམ་པ་ཡང་བྱ་བ་ཡི་གཞན་དུ་མ་ཡིན་ཏེ། རྟ་དཀྱུས་ཀྱི་རྟ་ཟེར་ན་དཀྱུས་ཀྱི་ས་བསྟན་ནས་རྒྱུག་པ་གཞན་ནོ་ཞེས་པ་གསུངས་པ་ཞེས་གསུངས་སོ། གསུམ་པ་གསུང་རབ་ཐམས་ཅད་གདམས་ངག་ཏུ་བྱ་བའི་འོ་ནི་ཐབས་དཔྱད་སྒོམ་དུ་བསྟན་པ་ནི། དེ་ལྟར་ན་དམ་པ་འདི་ཡིས་བཤེས་གཉེན་བསྟེན་ཚུལ་ནས་ཞི་གནས་དང་ལྷག་མཐོང་གི་བར་དུ་གསུངས་པའི་དགོངས་འགྲེལ་དང་བཅས་པའི་ལམ་གྱི་གནད་ཐམས་ཅད་དེ་ནས་ཚང་བར་བསྡུས་ནས་དེ་དག་ཐམས་ཅད་ལ་དེ་འཇུག་སྒོམ་དགོས་པ་རྣམས་ལ་འཇུག་སྒོམ་བྱེད། དཔྱད་སྒོམ་དགོས་པ་རྣམས་ལ་འོ་དེ་ནི་སོ་སོའི་རྒྱུད་དུ་ཤེས་རབ་ཀྱིས་དཔྱད་དེ་ཉམས་ལེན་གྱི་རིམ་པ་བསྒྲིགས་ནས་འཆད་པས་ན་གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་ནས་དེ་དག་ལ་གདམས་ངག་དེ་དག་ལ་གདམས་པའི་མཆོག་ཏུ་འཛིན་པ་ངེས་པ་སྐྱེས་ཏེ། དེ་རྣམས་དེ་ནི། གདམས་ངག་དངོས་མིན་པའི་ཆོས། འདི་ནི་ཆོས་རྒྱབ། ཆོས་རྒྱབ་ཙམ་དུ་འཛིན་པའི་ལོག་རྟོག་དང་ལྷག་མ་མེད་པར་རྟོགས་པར་འགྱུར་རོ་ཞེས། ད་གསུམ་པ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ནི། ད་གསུམ་པ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ལ་གཉིས། དང་པོ་ནི་ལས་དང་པོ་བའི་བླ་མའི་མན་ངག་མེད་ན་རྒྱལ་བའི་དགོངས་པ་བདེ་བླག་ཏུ་མི་རྙེད་པ་ནི། གསུང་རབ་དགོངས་འགྲེལ་དང་བཅས་པའི་གཞུང་ཆེན་རྣམས། གདམས་པའི་མཆོག་ཡིན་ཡང་ཡོངས་སུ་མ་སྦྱངས་པའི་གང་ཟག་ལས། ལས་དང་པོ་པས་ནི་དམ་པའི་མན་ངག་ལ་མ་བརྟེན་པར་དེ་དག་ལ་དེ་ནི་ཞུགས་ཀྱང་དེ་ནས་དགོངས་པ་མི་རྙེད་ལ། རྙེད་དུ་ཆུག་ཀྱང་དུས་ཤིན་ཏུ་རིང་བ་དང་ཚེགས་ཤིན་ཏུ་ཆེ་བ་བཏུས་སོ། འོ་ད་དེ་རེད། འོ་ད་དེ་ནི། དེ་གི་དེ་ནི་གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བ། འོ་ད་དེ་དང་དེ་ནི་མ་རེད། ཡང་དེའི་བར་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ད་རྒྱལ་བའི་དགོངས་པ་དེ་བདེ་བླག་ཏུ་རྙེད་ཐུབ་ཡ་དེ་བླ་མའི་མན་ངག་ལ་བརྟེན་ནས་དགོས་ཀྱི་ཡོད་ཙང་། བླ་མའི་མན་ངག་ལ་མ་བརྟེན་བར་དུ་གདུལ་བྱ་རང་ག་བ་ལ་དེ་ནི་བས་ཕལ་པ་དེ་དེ་ནི་བས་དེ་ནི་དོན་རྟོགས་ཀྱི་མ་རེད། དེ་ཡིན་ཙང་ལས་དང་པོ་པའི་བླ་མའི་མན་ངག་མེད་དུ་རྒྱལ་བའི་དགོངས་པ་བདེ་བླག་ཏུ་མི་རྙེད་པ་གསུངས། གསུང་རབ་དགོངས་འགྲེལ་དུ་བཅས་པའི་གཞུང་ཆེན་རྣམས་གདམས་པའི་མཆོག་རེད་དེ། ཡང་ནི་ཡོངས་སུ་མ་སྦྱངས་པའི་གང་ཟག་ལས་དང་པོ་པས་དམ་པའི་མན་ངག་ལ་བརྟེན་པ་མེད་ན་དེ་དག་ལས་དེ་ནི་དོན་དགོངས་པ་རྟོགས་ཐུབ་མ་རེད། དེ་ཡིན་ཙང་ང་རང་ཚོས་དགེ་བའི་བཤེས་གཉེན་བསྟེན་དགོས་ཟེར་ཡ་དེ་དེ་རེད། བསྟེན་དགོས་ཡ་དེ་ཁ་མིག་ཡར་ལྟ་བྱེད་ས་དེ་ནི། དེ་རྙེད་དུ་ཆུག་ཀྱང་ཤིན་ཏུ་འདི་ནི་བས་རིང་བ་དང་ཚེགས་ཆེ་བ་ཟེར་དུས་ག་ན་ལམ་གྱི་ཉམས་ལེན་བྱེད་སྟངས་མི་ཤེས་པ་ཡིན་ཙང་ཨ་ནི་ལམ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལས་རིང་དུ་འགྲོ་གི་ཡོད། དེ་ནི་དཀའ་ལས་ཆེན་པོ་ཡོང་གི་ཁ་ཤས་པས་བླ་མའི་མན་ངག་ལ་བརྟེན་ནས་དེ་ནི་མ་སྦྱངས་པ་ཡིན་ན་རང་གིས་སོ་སོའི་དཔེ་ཆ་ཤེས་པ་ཙམ་དང་གོ་བ་རབ་རིབ་ཅིག་ཆགས་པ་ཙམ་གྱིས་དེ་ནི་དོན་རྟོགས་ཐུབ་ཡ་དང་ཉམས་ལེན་བྱེད་ཤེས་ཡ་ཅིག་ཡོད་མ་རེད། ཡང་ན་ཤེས་བྱ་ཡང་ཡོད་མ་རེད། ད་ཅིག་དེ་ལ་ངས་དཔེ་ཆ་བལྟས་ནས་ཤེས་ཀྱི་འདུག་ང་ཡི་གེ་ནི་ཤེས་ཀྱི་ཡོད། གོ་བ་ནི་ང་ལ་དགའ་རབ་ཅིག་ཡོད། ནི་ངས་དཔེ་ཆ་བལྟས་ནས་ཤེས་འགྲོ་གི་འདུག་ག་རེ་བྱས་ནས་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར་བ་ཡོད་མ་རེད། དེ་ཁོ་འདྲ་གི་ཡོད་མ་རེད། ཨོ་ད་དགེ་རྒན་ཅིག་བསྟེན་སོང་ན་དེ་འདྲ་གི་ཡོད་མ་རེད། ཨོ་ད་བྱེད་རང་གི་བརྒྱུད་པ་དང་གང་ཅི་དེ་ཡིན་འདྲ་གི་ཡོད་མ་རེད། ཨོ་ད་དེ་གི་དེ་ནས་དགེ་བའི་བཤེས་གཉེན་བསྟེན་དགོས་པ་བྱེད། གཉིས་པ་བླ་མའི་མན་ངག་གིས་རྙེད་པ་ནི་བླ་མའི་མན་ངག་འདི་དང་འདི་འདྲ་བ་ལ་བརྟེན་ན་ནི་བདེ་བླག་ཏུ་རྟོགས་པར་འགྱུར་རོ། བཞི་པ་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་འཆི་བ་ལ་གསུམ་ལས། དང་པོ་ཉེས་སྤྱོད་ཆེ་ཤོས་སུ་ཆོས་ཕུང་བསྟན་པ་ནི། ཉེས་སྤྱོད་ཟེར་ཡ་དེ་ང་རང་ཚོས་ཁ་སང་ཞུས་སོང་བ། ཉེས་པ། སྡིག་པ། ད་དོན་དག་གོ་བདེ་པོ་ཞིག་ན་སྡིག་པ་ཟེར་གྱི་ཡོད། དེ་ནས་བྱང་ཆུབ་ལམ་རིམ་ཉམས་ལེན་ཡག་པོ་ཞིག་བྱས་ནས་སྡིག་པ་ཐམས་ཅད་ལ་རང་ཤུགས་ཀྱིས་འགག་འགྲོ་ཡ། དེ་མ་བྱུང་བ་ཡིན་ན་སྡིག་པ་འགག་འགྲོ་གི་མ་རེད་བ། ཉི་མ་རེ་རེ་ནས་འཕེལ་འགྲོ་གི་ཡོད་རེད། གལ་ཏེ་ང་རང་ཚོ་སྡིག་པ་གང་བྱས་པ་དེ་དེ་རིང་གི་བཤགས་སྡོམ་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། གཉེན་པོ་སྟོབས་བཞི་གི་བཤགས་སྡོམ་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན། ཉི་མ་སང་ཉིན་རེ་དུས་དེ་ལྡབ་འགྱུར་ལྡབ་འགྱུར་ལྡབ་འགྱུར་བྱས་ནས་ཀྱང་སྐྱེད་ཀ་འཕེལ་འགྲོ་གི་རེད་མ་གཏོགས་མར་ཆག་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ལམ་རིམ་ཉམས་ལེན་ཡག་པོ་ཅིག་བྱེད་ཀྱི་ཡིན་ན། དེ་ནི་དཔེ་སྡིག་པ་བཤགས་སྟངས་དེ་ཚོ་ཤེས་ཡོང་དུས་གང་ན་སྡིག་པ་དག་ཚབས་ཆེན་པོ་ཡོད། བསོད་ནམས་བསགས་སྟངས་ཤེས་སོང་ན་བསོད་ནམས་དེ་བསགས་ཡོང་དུས་གང་ན་དཔེ་བསགས་སྟོབས་ཆེན་པོ་ཡོད། འོ་དེ་ནི་དགེ་བ་ཆེན་པོ་འཕེལ་འགྲོ་གི་ཡོད། དེ་ནི་ང་རང་ཚོ་ཞབས་བརྟན་གྱི་མཆོག་ཏུ་གྱུར་པ་དང་། འོ་ད་དགེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་དེ་ལམ་རིམ་འདི་འདི་རེད་འདུག་བ། འདི་ཉམས་ལེན་བྱེད་ཡ་དེ་རེད་འདུག་བ། འཕྲལ་སེལ་འཕྲལ་སེལ་རྐྱང་རྐྱང་གི་བསམ་བློ་བཏང་གི་ཡོད་མ་རེད། དེ་འཕྲལ་སེལ་འཕྲལ་སེལ་ལ་ང་རང་ཚོ་ཅིག་དེ་བས་རྒྱུ་ནོར་བེད་སྤྱོད་བྱེད་ཡ་ལ་ཅིག་རེད་བ། ད་ཞབས་བརྟན་ལ་བ་ཞིག་ན་འགྲོ་ཞིང་འདི་ཚར་སོང་ན་དེ་ནི་གཡུག་བཞག་བསྡད་དེ་ཡོད་མ་རེད། བསྡད་དེ་ཡོད་པ་ཉམས་ལེན་ཁྱོན་ནས་མ་བྱེད་པ་བྱེད། ཡང་ཡོང་ཚར་གྱི་ནི་ཏོག་ཙམ་མ་འགྲིག་པ་བྱས་སོང་ན་ཞབས་བརྟན་ཅིག་སྤྲོད། ཞབས་བརྟན་ཅིག་སྤྲོད། གཅིག་བྱེད་རོགས་གཅིག་གཉིས་བྱེད་རོགས་ཅིག་ཟེར་གི་རེད་བ། ད་སོ་སོའི་སེམས་ལ་འགུལ་སྐྱོད་བྱས་ཡོད་པ་ཁོ་རང་ཚོས་སྐྱོད་གཅིག་བྱེད་ཤོག་ཨ་ཟེར། གཏོང་ཤོག་ཨ་ཟེར་གི། ཁོས་ལ་ཡག་པོ་ཅིག་མ་གཏོང་ན་དེ་གི་ཡོད་པ། དེ་གཉིས་ཀ་གི་ཀུན་སློང་དེ་ཡག་པོ་ཅིག་མེད། ཕ་ཆོས་དེ་གི་ཀུན་སློང་དེ་ཐེབས་ཆག་ཅིག་བྱས་ཏེ་ཁོ་གདོང་ལ་མ་གཏོང་བ་ཅིག་བྱས། ཨ་ནི་ཚུར་ཕྱོགས་དེ་གི་ཁོ་ལ་ཕར་རྩིས་སྤྲད། སོ་སོའི་འགུལ་སྐྱོད་ཅིག་མ་བྱས་པ་ཞིག་སེམས་ནང་མཁྲེགས་པོ་ཅིག་བསྡད་དེ་ཡ་དེ་གི་དེ་ནི་འགྱུར་བ་འགྲོ་ཡ་ཡོད་མ་རེད། སྡིག་པ་དག་ཡ་ཡོད་མ་རེད། དེ་ཡིན་ཙང་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བ་ཕར་བཞག་ནས་ཉེས་སྤྱོད་ལ་རང་བཞིན་གྱིས་འཕེལ་འགྲོ་གི་ཡོད། འཕེལ་འགྲོ་གི་ཡོད། ད་དེ་འགག་ཡ་ཐབས་ཤེས་དེ་ག་འདྲ་ཡོད་རེད་ཟེར་ན། འདི་དོ། བཞི་པ་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་འཆི་བ་ལ་གསུམ་ལས། དང་པོ་ཉེས་སྤྱོད་ཆེ་ཤོས་དེ་ག་རེ་རེད་ཟེར་ན། པདྨ་དཀར་པོ་དང་དེ་འབབ་ཀྱི་ལེའུ་ནས་བཤད་པ་ལྟར། སངས་རྒྱས་ཀྱི་བཀའ་ཐམས་ཅད་དངོས་དང་བརྒྱུད་པས་འཚང་རྒྱ་བའི་ཐབས་སྟོན་པ་མ་གོ་བར། འགའ་ཞིག་འཚང་རྒྱ་བའི་ཐབས་དང་འགའ་ཞིག་འཚང་རྒྱ་བའི་གེགས་སུ་སོང་ནས། ཨ་ནི་བཟང་ངན་དང་རིགས་མི་རིགས་དང་ཐེག་པ་ཆེ་ཆུང་ཕྱེ་སྟེ། བྱང་སེམས་ཀྱིས་འདི་ལ་སློབ་དགོས་ལ། འདི་ལ་སློབ་མི་དགོས་ཞེས་དོར་བྱ་བཟུང་ནས་ཆོས་སྤོང་བར་འགྱུར་བ་དང་། ཆོས་སྤོང་གི་ལས་སྒྲིབ་ནི་དེ་ནི་ཤེས་དཀའ་བའི་ཕྲ་བ་རྣམ་པར་དག་པ། དེ་ནི་ཐར་པ་ཐམས་ཅད་སྡུད་པའི་མདོ་ལས་གསུངས་སོ་ཟེར་ནས། དེ་གི་ཉེས་པ་ཆེན་པོ་ཞེ་པོ་ཡོད་རེད། སངས་རྒྱས་ཀྱི་གསུང་རབ་དེ་ནི་འདི་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། འདི་ལ་ཕན་ཡོན་ཞེ་དྲག་ཡོད་མ་རེད་ཟེར་གྱི་སོ་རེད་བ། ཕན་ཡོན་ཡོད་མ་རེད་ཟེར་བ་རེད་ཡོད། དེ་འདྲའི་ཅིག་བཟུང་བ་ཡིན་ན་དཔེ་ཧ་ཅང་གི་དེ་ནི་ཉེན་ཁ་ཆེན་པོ་ཆགས་ཡོད་རེད་པ། དེ་གཟབ་གཟབ་མ་བྱས་པ་ཡིན་ན་ང་རང་ཚོ་ཡོད་ཚད་ག་ཚོད་ནས་པའི་ཅིག་སོ་སོའི་དེ་གའི་ག་རེ་ཡིན་ན་གི་དེ་བ་ཅིག་ར་བ་ཤེས་དགོས་ཀྱི་ཡོད་ན་ཨ་ནི་ད་ཁོ་ལ་ཤེས་རབ་མི་འདུག་སྟོན་རོགས་བྱེད་ས་བྱས་ད་དེ་གི་ཞེ་པོ་ཅིག་དོགས་པ་རྒྱབ་ནས་པའི་དག་དགོས་ཀྱི་ཡོད་པའི་བསམ་བློ་ཡོད་ད། མ་གཞི་ནས་ཤེས་རབ་མི་འདུག་ཅིག་མ་བསྟན་ཅིག་སྒྲོལ་མ་རེད་ད་བསམ་སོང་། ད་སྒྲོལ་མ་ཅིག་ད་ཞེ་དྲག་ཕན་གྱི་མ་རེད། ཁོ་ལ་དོགས་པ་ནི་རྒྱག་མི་འདུག་ཤེས་རབ་མི་འདུག་དེ་ཡག་པོ་རེད་དེ་བསམ་སེམས་ལ་ཅིག་འཁོར་ཡོང་དུས། ཆོས་ལ་ཐེ་ཚོམ་བྱེད་པ། དེ་ནི་ཆོས་ལ་བཟང་ངན་གྱི་དབྱེ་བ་ཕྱེ་བ། དེ་ཙམ་གཅིག་གིས་ཡང་དེ་ནི་ཉེས་པ་བསམ་གྱིས་མི་ཁྱབ་པ་ཡོད་པ། དེ་ལྟར་འདི་སྐད་ཀྱི་དེ་ཆོས་སྤོང་གི་ལས་དོན་ཟེར་ཡ་དེ་ཤེས་དགོས་འདུག་བ། ཆོས་སྤོང་གི་དེ་རྐང་བཙུགས་ནས་ད་དེ་ལས་བྱེད་ཀྱི་མ་རེད་དེ། ཡིན་ན་ཡང་ང་རང་ཚོས་ད་སེམས་འདི་དབང་དུ་བསྡུ་ཐུབ་ཀྱི་མ་རེད། ཁ་འདི་ལྟ་བུ་རྒྱག་ཐུབ་ཀྱི་མེད་ཡིན་ཙང་ཉེས་པ་མང་པོ་ཅིག་བསགས་འགྲོ་གི་འདུག་བ། གཞན་གྱི་ཆོས་ལ་ཁ་བཏང་ཡ་འདྲ་སོགས་པ་དང་། འོ་དེ་བསམ་པ་ནང་ལ་ཡང་དེ་བསམ་པ་ངན་པ་འཁོར་ཡ་ལ་སོགས་པ་དེ་ནི་སོ་སོའི་ཆོས་སྤོང་གི་སྡིག་པ་ཆེན་པོ་ཅིག་བསགས་འགྲོ་གི་ཡོད་ཙང་། ད་དེ་ཉེས་པ་ག་ཚོད་ཆེ་བ། ད་ཆོས་སྤོང་གི་ལས་ཀྱི་ཉེས་པ་དེ་ལ་ག་ཚོད་ཆེ་བ་ཟེར་སོང་ན་བཤད་ཐུབ་ཡ་ཐུབ་ཀྱི་ཡོད་མ་རེད། ད་དེ་བཤད་ཐུབ་ཡ་ཁོ་ཡོད་མ་རེད་ཞེས་པ་དང་། ཧ་ཅང་གི་ཤེས་དཀའ་བ་དེ་དེ་ནི་རྣམ་པར་ཐར་པ་ཐམས་ཅད་འཇུག་པའི་དེ་ནི་མདོ་ལས་གསུངས་འདུག་ཆོས་སྤངས་ན་ཉེས་དམིགས་ཤིན་ཏུ་ཆེ་བ་ནི། ཏིང་ངེ་འཛིན་རྒྱལ་པོ་ལས། གང་གིས་འཛམ་བུའི་གླིང་འདིར་ནི། ཆོས་ལྡན་ཐམས་ཅད་གཤེགས་བཞེད་པ། གང་གིས་མདོ་སྡེ་སྤོང་བྱེད་པ། སྡིག་པ་དེ་ནི་ཆེས་ཆེ། འཛམ་བུའི་གླིང་འདི་ལ་ཡོད་བསྡད་པ་ཡི་མཆོད་རྟེན་ཡོངས་སུ་རྫོགས་པ་ཅིག་བཤིག་པ་ཡིན་ན་ཉེས་པ་ག་ཚོད་ཡོད་རེད། ད་ཉེས་པ་དེ་ལ་ཤེས་མི་ཤེས་པ་རེད། དེ་ལས་ཀྱང་ཨ་ནི་ཆོས་སྤོང་གི་ལས་ཅིག་བསགས་པ་དེ་སྡིག་པ་ཆེ་བ་ཡོད་རེད། ཆོས་སྤོང་གི་ལས་ཅིག་བསགས་པ་དེ་སྡིག་པ་ཆེ་བ་ཡོད་རེད། འོ་ན། གང་གིས་གང་གིས་ཇི་སྙེད་ཀྱི། དགྲ་བཅོམ་བསད་པར་གྱུར་པ་ཡི། གང་གིས་མདོ་སྡེ་སྤོང་བྱེད་པ། སྡིག་པ་དེ་ནི་ཆེས་ཆེར་ལྷག་གང་གིས་གང་གིས་ཇི་སྙེད་ཀྱི། ང་རང་ཚོ་དཔེར་ན། ད་གང་ག་ཟེར་དཔེར་ན་ད་དཔེ་འདུག་བཞག་ན་འགྲིག་གི་རེད། གང་གཱའི་ཀླུང་གི་བྱེ་མ་སྙེད་ཀྱི་ཟེར་ཡ་དེ་ང་རང་ཚོ་རྒྱ་མཚོ་ཡོད་པ་དང་། རྒྱ་མཚོ་ཁོ་རང་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། རྒྱ་མཚོ་ཆེན་པོ་གི་རྒྱ་མཚོ་གི་ཆུ་གི་ཆུ་རྡུལ་རེ་རེ་གྲངས་ཀ་བརྒྱབ་ན་རྒྱ་ཐོ་ཡ་ཚོད་ཡོད་མ་རེད། ཆུ་གི་རྡུལ་ཟེར་གྱི་ཡོད། ཆུ་གི་ཆུ་རྡུལ་རེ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 ་ཕར་བགོ་བཤའ་རྒྱག་དགོས་ན། དབྱེ་བ་ཕྱེ་ནས་རྒྱག་དགོས་ན་རྒྱག་ཐུབ་ཡ་ཁོ་ཡོད་མ་རེད། དེ་འདྲའི་གི་གི་སའི་གྲངས་དང་མཉམ་པའི་དགྲ་བཅོམ་པ་ཅིག་བསད་ན་ཉེས་པ་ག་ཚོད་ཡོད་རེད། དེ་ཕར་བཞག་ནས་དགྲ་བཅོམ་པ་མི་གཅིག་བསད་པ་ཡིན་ན་ཉེས་པ་ག་ཚོད་ཡོད་རེད། ད་དེ་གི་ཉེས་པ་གི་ང་རང་ཚོ་ཡ་བདེ་འགྲོ་ལ་ཐར་ཐུབ་ཡ་གི་དེ་ཧ་ཅང་མི་སྲིད་པ་འདྲ་པོ་ཅིག་ཡོད་རེད། དེ་ལས་ཀྱང་ཨ་ནི་གང་གཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པའི་དགྲ་བཅོམ་པ་ཅིག་བསད་པ་ཡིན་ན་ཉེས་པ་ཧ་ཅང་གི་ཆེན་པོ་རེད། ད་བཤད་མི་ཤེས་པ་རེད། དེ་ལས་ཀྱང་གང་གིས་མདོ་སྡེ་སྤོང་བྱེད་པ། སྡིག་པ་དེ་དེ་ནི་ཆེས་ཆེར་ལྷག་ཟེར་བྱས་ནས། དེ་ལས་ཀྱང་ཨ་ནི་ཆོས་སྤོང་གི་ལས་ཀྱི་སྡིག་པ་དེ་ཀྱང་ཆེ་བ་རེད། ཆོས་སྤོང་གི་ལས། ཆོས་སྤོང་ཟེར་ཡ་དེ་ཆོས་ལ་བརྟེན་པའི་སྡིག་པ་དེ་རེད། ཆོས་ལ་བརྟེན་པའི་སྡིག་པ་ཆེ་བ་དང་འོ་དེ་ཞེས་གསུངས་སོ། སྤྱིར་ཆོས་སྤོང་བ་འབྱུང་བ་ལ་དེ་ནི་སྒོ་མང་དུ་སྣང་ན་ཡང་། སྔར་བསྟན་པའི་སྒོ་འདི་ཆེ་ཤོས་སུ་སྣང་བས་འབད་པས་སྤང་བར་བྱའོ། སྔར་བསྟན་པའི་སྒོ་འདི་ཆེ་ཤོས་སུ་སྣང་བས། འོ་ད་དེ་ལ་གཟབ་གཟབ་ཞེ་པོ་བྱེད་དགོས་རེད། ཆོས་སྤོང་གི་ལས་མ་བསགས་པ་བྱུང་དགོས་ཀྱི་ཡོད། ད་ཆོས་ལ་ང་རང་ཚོ་སྐྱབས་འགྲོ་བྱེད་ཡོང་དུས་གང་ན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་དེ་སྐྱབས་དངོས་རེད་བཞག་སངས་རྒྱས་སྐྱབས་སྟོན་པ་པོ་རེད། དགེ་འདུན་ཆོས་སྒྲུབ་པའི་ཟླ་གྲོགས་སུ་བྱས་ནས་བལྟ་སྟེ། ཆོས་དེ་སྐྱབས་དངོས་ལ་བཞག་སྐྱབས་དངོས་ལ་བཞག་དགོས་ཡ་དེ་ག་རེ་རེད་ཟེར་ན། ཆོས་ཉམས་སུ་བླངས་ནས་ཨ་ནི་གྲོལ་དགོས། ཐར་པ་ལ་གྲོལ་དགོས། འཁོར་བ་ལ་གྲོལ་དགོས། ཐར་པ་ཐོབ་དགོས་ཀྱི་ཡོད། དེ་དང་ཆོས་དེ་གལ་ཆེ་ཤོས་ཅིག་བརྩི་གི་ཡོད། དེ་དང་ད་དེ་ཡི་སྟེང་ནས་ཉེས་པ་བསགས་སོང་ན་སྡིག་པ་ཧ་ཅང་གི་ཆེ་བོ། དེ་གཟབ་གཟབ་མ་བྱས་ན་ང་ཚོས་ཆོས་ལ་སྐྱབས་སུ་མཆིའོ་ཟེར་གི་ཟེར་གི་རེད་ཡ། ཨ་ནི་ཟུར་དེ་ལ་ཡ་ཆོས་ལ་བརྟེན་ནས་སྡིག་པ་ཅིག་བསགས་བསྡད་ན། ཆོས་སྤོང་གི་ལས་ཅིག་བསགས་བསྡད་ན་ཧ་ཅང་གི་དེ་ནི་ཕངས་པོ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཆོས་ལ་དགོངས་ཞིབ་ཡག་པོ་བྱས། གསུང་རབ་དེ་ཚོ་ཡིན་པ་ཡིན་ན་ད་ང་རང་ཚོ་གསུང་རབ་མང་པོ་རེད། ད་དེ་གའི་དེ་དཔེ་ཆ་རེད་པས། ལྟ་བུ་སྐབས་སུ་ལ་དཔེ་ཆ་ལ་དེ་འདྲ་ལ་གུས་བརྩི་བྱེད་དགོས་རེད། གུས་ཞབས་བྱེད། དཔེ་ཆ་དེ་ཚོ་ས་དྲེག་པ་སྒང་ལ་བཞག་བྱས་ཡང་ན་ཉམས་སྣང་མེད་པ་བཟོ་རེད། ད་ཆ་གྲོགས་བྱེད་དགོས་བ། དཔེ་ཆ་དེ་ཚོ་ད་དེབ་ཡང་དེབ་དང་ག་སོ་རེད། དཔེ་དེབ་དཔེ་ཆ་དེ་ཚོ་ལ་ཡང་རྩ་ཆེ་ཆུང་བརྩི། དེབ་དེ་ཁོ་དེ་སློབ་སྦྱོང་བྱེད་ས་སོགས་ལ་དེབ་རེད་ཟེར་ཟེར་གང་བྱུང་མང་བྱུང་ས་ཁ་བཞག་དཔེ་ཆ་རིང་པོ་ཅིག་རེད་ཟེར་རྩ་ཆེ་མདོག་ཁ་པོ་ཞིག་དཔེ་བྲིས་བཞག་ལ་ལོ་ལ་ཡར་བཞག་དེབ་དེ་ཕར་བཞག་དང་ཟེར་ཚུར་ཕི་ཤི་ཏོ་ལ་ཟེར་གི་སོགས་ལ་བྱས། དེ་ཁྱད་པར་ཡོད་པ་ནང་གི་བརྗོད་བྱ་དེ་སངས་རྒྱས་ཀྱི་གསུང་རེད། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་འདི་ཚོ་གུས་ཞབས་བྱ་དགོས་ད། མ་གཞི་སྐྱབས་འགྲོ་ག་ཚོད་སླེབས་ཡོང་བ། ང་རང་ཚོ་ཉི་མ་རྟག་པར་རེ་ཞིག་སྐྱབས་འགྲོ་བྱེད་དགོས་པ་དང་། དེ་ནས་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། སྐྱབས་འགྲོའི་ངོ་བོ་དང་དེ་ནས་སྐྱབས་འགྲོའི་རྒྱུ་དང་འབྲས་བུ་དེ་ཚོ་ཤེས་པ་ཞིག་ཡག་པོ་ཡོད། དེ་མ་ཤེས་པ་ཡིན་ན་འགྲིག་གི་ཡོད་མ་རེད། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དེ་ནས་དྲི་བ་དེ་ནི་ལྷ་བཟང་གྲགས་པ་གི་དྲིས་ལན་དཔག་བསམ་ཤིང་གི་འགྲེལ་དེ་ནི་དྲིས་ལན་ཟེར་ཡག་ཅིག་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བོད་ཀྱི་དགོངས་ཆེན་ནང་ལ་མར་དྲི་བ་བཀོད་དེ་སྐྱབས་འགྲོའི་ངོ་བོ་ག་རེ་རེད་ཟེར་མར་དྲི་བ་བཀོད་བཞག་པ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཡར་ལན་བསྐྱོན་ནས་སྐྱབས་འགྲོ་ཞིག་ནི་ཨི་ཐི་བ་ཟེར། ཨི་ཐི་བ། ཨི་ཐི་བ་ཟེར་བ་དང་བདག་ཉིད་ལྷག་པར་འཇིགས་པ་དང་། དཀོན་མཆོག་སྐྱོབ་པའི་ནུས་ལྡན་དུ་ཤིན་ཏུ་བྱུང་བ་སྐྱབས་འགྲོ་ལ་ཨ་ནི་ཐམས་ཅད་མཁྱེན་པ་ཁྱོད་ཉིད་ཞེས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡར་ཞུས་ནས་སྐྱབས་འགྲོ་སྐྱབས་འགྲོའི་ངོ་བོ་ཟེར་ན་སྐྱབས་འགྲོ་ཞུ་བ་ཨི་ཐི་བ་ཅིག་གང་ལྟར་དེ་གའི་རང་ཉིད་ཧ་ཅང་གི་སྡིག་པ་ལ་འཁོར་བ་དང་ངན་སོང་གི་འཇིགས་པ་སྐྱེས་ཏེ་འཇིགས་པ་དེ་ལས་ལྡོག་པའི་ཐབས་དང་དེ་ལས་ལྡོག་པའི་ཡོན་ཏན་གྱི་ནུས་པ་དེ་དཀོན་མཆོག་ལ་ཡོད་པ་རེད་ཟེར་བྱས་ནས། ཤེས་སོང་ན་འོ་ད་དེ་ཤེས་པའི་ཐོག་ནས་ཨ་ནི་དེའི་དེ་ནི་སྐྱབས་བཅོལ་བའི་ཆེད་དུ་ཁོ་ལ་རེ་ལྟོས་བྱེད་པའི་བློ་དེ་འདི་ནི་སངས་སྐྱབས་འགྲོའི་ངོ་བོ་རེད་ཅེས་བླ་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐམས་ཅད་མཁྱེན་པ་ཙོང་ཁ་པ་ཆེན་པོས་དེ་འདྲ་ཞིག་གསུངས་འདུག་ཟེར་ཡར་ཞུས་པ་ཡིན། དེ་ལ་དེ་འདྲ་ཡིན་པ་ཡིན་ཙང་འཁོར་བ་དང་ངན་སོང་གི་འཇིགས་པ་ལ་སྐྲག་པ་དེ་སྐྱབས་འགྲོའི་རྒྱུ་ཅིག་རྒྱུ་སྐྲག་དེ་ལས་སྐྱོབ་པའི་ནུས་པ་ཡོད། དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་ཀྱི་དད་པ་ཡོད་པ་དེ་སྐྱབས་འགྲོའི་རྒྱུ། དེ་ཉིད་མེད་ན་སྐྱབས་འགྲོ་ཡོང་བ་མ་རེད། ང་ཚོ་ཁ་ནས་ཚིག་ཏུ་བཤད་ན་སྐྱབས་འགྲོ་མ་རེད། དེ་ཡོད་པའི་སྟེང་ནས་ཨ་ནི་ད་འཁོར་བ་དེ་ནས་ངན་སོང་གི་སྡུག་བསྔལ་ལས་འཇིགས་པ་དེ་ལས་ཡང་གྲོལ་བའི་ཆེད་དུ་ཨ་ནི་དཀོན་མཆོག་ལ་སྐྱབས་འཆའ། སྐྱབས་རོགས་བྱེད་ཟེར་ནས་གསོལ་བ་བཏབ་ནས་སྐྱབས་སུ་ཞུ་བ་དེ་ལ་ཨ་ནི་སྐྱབས་འགྲོ་ཟེར། བྱས་ཙང་སྐྱབས་འགྲོའི་རྒྱུ་གཉིས་མ་ཚང་ན་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ཞེས་ཁ་ནས་བརྗོད་ཚིག་ག་ཚིག་བཤད་པ་ཡིན་ན་ཡང་སྐྱབས་འགྲོ་མ་རེད། སྐྱབས་འགྲོའི་ཚིག་རེད་པ་ཟེར་ན་རེད། ཚིག་ཙམ་བྱས་པའི་ནི་ཕན་ཡོན་ཅི་ཡོད་རེད་ཟེར་ན་ཡོད་རེད། ཕན་ཡོན་ཙམ་ཞིག་ཡོད་རེད། ཡིན་ན་ཡང་སྐྱབས་འགྲོའི་ངོ་བོ་དེ་རེད། སྐྱབས་འགྲོའི་ངོ་བོ་དེ་རང་གི་རྒྱུད་ལ་སྐྱེ་ཡོད་མ་རེད། སྐྱབས་འགྲོ་རྣམ་པར་དག་པ་དེ་རེད་ཡོད་མ་རེད། སྐྱབས་འགྲོ་ཙམ་ཞིག་བརྩི་ཆོག་གི་རེད་ད། འོ་ད་སྐྱབས་འགྲོ་རྣམ་དག་བྱུང་བ་ཡིན་ན་དེ་ནི་རེད་བ་ད། ག་རེ་ཡིན་ད། མི་དང་མི་མ་ཡིན་ལ་སོགས་པ་སུ་གཅིག་གིས་གནོད་པ་མེད་ཟེར། གནོད་པ་བྱེད་ཐུབ་ཀྱི་མ་རེད། སྐྱབས་འགྲོ་དངོས་གནས་དྲང་གནས་ཀྱི་རང་རྒྱུད་ལ་སྐྱེ་སྐྱབས་འགྲོ་ཡོད་པ་ཡིན་ན། དེ་མེད་ན་ཨ་ནི་ཁྱེད་རང་པས་ཨོ་གཡས་ནས་གནོད་མི་ཡོང་གཡོན་ནས་གནོད་མི་ཡོང་བསམ་པ་བྱས་ནས་སོ་སོའི་ཅིག་ཁྱོད་ང་ལ་གནོད་མི་ཡོང་ཅིག་དེ་ལྟ་སྟངས་ཀྱི་ཏོག་ཙམ་འགྱུར་བ་ཕྱིན་འདུག་བ་བསམ་ནས། ད་ང་ལ་གནོད་ས་རེད་བསམ་སེ་སྐྱབས་འགྲོ་མེད་པའི་རྟགས། སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་བློ་གདེང་ཆེན་པོ་ཞིག་བསྡད་ཆོག་གི་རེད། སྤོབས་པ་ཆེན་པོ་ཞིག་སུ་གཅིག་གིས་གནོད་པ་མ་རེད། སངས་རྒྱས་ཀྱིས་གསུངས་པ། སངས་རྒྱས་ཀྱིས་གསུངས་ཏེ་བདེན་པའི་ཚིག་དེ་ལ་འཛིན་གྱི་ཡིན་ན་དེ་འདྲ་གསུངས་ཡོད་རེད། དེ་ལ་ཡིད་ཆེས་མ་བྱུང་བ་ཡིན་ན་ཨ་ནི་གནོད་སྲིད་ཀྱི་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་སྐྱབས་འགྲོ་རྣམ་པར་དག་པ་ཅིག་སྐྱེད་པར་བྱེད་པ་ལ་སྐྱབས་འགྲོའི་རྒྱུ་དང་ངོ་བོ་དེ་ཚོ་དེ་འབྲས་བུ་དེ་ཚོ་དེ་ཨ་ནི་མཁྱེན་པ་གནང་དགོས་ཡ་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་རེད། བྱས་ཙང་དེ་ངས་ཞུ་དགོས་ཡ་དེ་ད་ལྟ་དེ་ཆོས་སྤོང་ཟེར་ཡ་དེ་ཆོས་ལ་གུས་ཞབས་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཡིན་པ་དེ་དེ་ནས་ཐོན་པ་རེད་མ་གཏོགས་སྐྱབས་འགྲོ་ཁ་ཐུག་ལས་ཀ་འགྲིག་གི་ཡོད། གསུམ་པ་དེ་ལྟ་བུའི་ངེས་པ་མདོ་པད་དཀར་ལ་སོགས་པའི་ད་མདོ་པདྨ་དཀར་པོ་ལ་སོགས་པའི་ཤེས་པར་བྱ་བ་ནི། ངེས་པ་དེ་ནི་བདེན་པའི་ལེའུ་དང་དམ་པའི་ཆོས་པདྨ་དཀར་པོ་མང་དུ་ཐོས་པ་ལས་རྩ་བར་བྱ་ཞིང་ཆོས་སྤོང་གི་སྒོ་གཞན་རྣམས་ཀྱི་རྣམ་པར་ཐར་པར་བསྡུས་པའི་མདོ་ལས་ཤེས་པར་བྱའོ། ད་གསུམ་པ་ལ་སོགས་ཉན་པའི་ཚུལ་བཤད་པའི་ཚུལ་མཇུག་ཏུ་ཐུན་མོང་དུ་བྱ་བའི་ཚུལ་ལོ། ད་ཆོས་དེ་ལ་ཉན་པའི་ཚུལ་བཤད་པའི་ཚུལ་མཇུག་ཏུ་ཐུན་མོང་དུ་བྱ་བའི་ཚུལ། དང་པོ་ལ་གསུམ། ཆོས་ཐོས་པའི་ཕན་ཡོན་བསམ་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བསྐྱེད་པ། ཉན་ཚུལ་དངོས། ད་དང་པོ་ནི་ཐོས་པའི་ཚོམས་ལས། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་སྤོང་བར། ཐོས་པས་མྱ་ངན་འདས་པ་ཐོབ། ཅེས་པ་བཞི། ཐོས་པ་ལ་བརྟེན་ནས་ནི། ཐོས་པ་ལ་བརྟེན་ནས་རིམ་པ་བཞིན་བླང་དོར་གྱི་གནས་ཤེས་པ་དང་། ཤེས་ནས་ཉེས་སྤྱོད་ལས་ལྡོག་པ་ཚུལ་ཁྲིམས་དང་། དེ་ནས་དོན་མ་ཡིན་པ་ལས་ལོག་པ་དང་། དགེ་བས་བསྒོས་པ་ལ་སེམས་ཇི་ལྟར་འདོད་པ་གནས་པའི་ཏིང་ངེ་འཛིན་སྐྱེ་བ་དང་། དེ་ནས་བདག་མེད་པའི་དེ་ཉིད་རྟོགས་པའི་ཤེས་རབ་ཀྱིས་ལྷག་པའི་འཁོར་གཞན་མའི་རྩ་བ་བཅད་ནས་རྣམ་གྲོལ་ཐོབ་པ་གསུངས་སོ། རྣམ་གྲོལ་ཐོབ་པ་གསུངས་སོ། རྣམ་གྲོལ་ཐོབ་པ་གསུངས་སོ། རྣམ་གྲོལ་ཐོབ་པ་གསུངས་སོ་ཅེས། འོ་ད་དེ་ནི་ཐོས་པའི་ཕན་ཡོན་དེ་གསུང་གི་ཡོད་རེད། ཐོས་ཆོས་ཐོས་པ་བྱེད་དགོས་ཡ་དེ། འོ་ད་དེ་མཁྱེན་པ་ཡིན་ན་ནི་ཆོས་ཐོས་པ་ལ་བས། འོ་ད་དེ་ནས་ངང་ངམ་ཤུགས་ཤུགས་ཀྱིས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ག་རེ་གསུངས་འདུག་ན་ཐོས་པའི་ཕན་ཡོན་དེ་ལ། དེ་ནས་ཐོས་པས་སྡིག་ལས་ལྡོག། ཐོས་པས་ཆོས་རྣམས་ཤེས་པར་འགྱུར་ཟེར་རེད་བ། ད་ཐོས་སོང་ན་ཆོས་མང་པོ་ཐོས་ཀྱི་ཡིན་ན་ནི་ཆོས་ཀྱི་དོན་དག་དེ་ཤེས་ཡོང་གི་རེད་བ། མ་ཐོས་པ་ནི་ཤེས་ཀྱི་མ་རེད། དེ་ཡིན་ཙང་ ཆོས་ཉན་དགོས་རེད། ཆོས་ཐོས་དགོས་རེད། ག་དུས་ཡིན་ན་ཆོས་ཐོས་ཡ་ལ་དཔེ་སོ་སོའི་དབྱིངས་འདྲ་པོ་ཅིག་དགོས་རེད་ད། ཆོས་ཐོས་དགོས་རེད། རེད་བ། དེ་ནི་སྐད་ཅིག་རེ་རེ་ལ་ཡིན་ན་ཡང་ཉི་མ་རེ་རེ་ཡིན་ན་ཡང་ཅིག་ཉན་རྒྱུ་བྱུང་ན་ཆོས་ཐོས་རྒྱུ་བྱུང་ན་སྐལ་བ་བཟང་པོ་རེད། ཧ་ཅང་གི་སྐལ་བ་བཟང་པོ་ཡིན་བསམ་པ་ཅིག་དགོས་རེད། འོ་ད་དེ་འདྲ་བྱས་ནས་ཨ་ནི་ཆོས་དེ་ཉན་མ་ཉི་མ་གཅིག་གཉིས་ཉན་མ་གཏོགས་ད་རེས་དེ་གོ་སྐབས་དེ་ཤོར། དེ་ནས་ཡང་གོ་སྐབས་གཅིག་སླེབས་ཡོང་དུས་ལ་དེ་ཡང་ན་གོ་སྐབས་གཉིས་ཤོར། གོ་སྐབས་གསུམ་ཤོར། ཡོང་མཚམས་གཅིག་ནི་ད་ཏོག་ཙམ་ཅིག་ཏུ་སོ་སོ་ལ་ལོ་ཡས་དེ་ཨ་ཙི་སླེབས་ཡོང་དུས་ལ་ད་ཆོས་ཅིག་ཉན་དགོས་བསམ་པ་བྱུང་ན་དེ་ཉན་ས་ཡོད་མ་རེད། ད་གོ་སྐབས་གང་པོ་ཤོར་ཚར་རེད་བ། འོ་དེ་རེད། གོ་སྐབས་གང་པོ་ཤོར་ཚར་བ། དེ་འདྲ་ཡིན་དུས་ཨ་ནི། སྔ་མ་དེ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གིས་ང་ཚོའི་འདི་ནི་སྐྱབས་རྗེ་བྲག་སྒོམ་རྡོ་རྗེ་འཆང་དེ་འདྲ་བཀའ་གནང་སོང་། བླ་མ་རྡོ་རྗེ་འཆང་གིས་དེ་འདྲ་གསུང་གི་ཡོད། ཨ་ནི་འདི་གྲྭ་ས་ལ་བཞུགས་དུས་ག་ལ་དགུང་ལོ་ཆུང་ཆུང་སྒང་ནས་དཔེ་ཆ་ལྟ་གི་ལྟ་གི་དེ་ནས་དེ་ནས་ཆོས་དེ་གའི་དབང་ལུང་མན་ངག་དེ་ཚོ་ཡག་པོ་གསན་ཆོག་པ། ད་ལྟ་དགུང་ལོ་ཆུང་ཆུང་སྐབས་ཡིན་ཙང་དེ་ཚོ་གསན་བཞག་གི་ཡིན་ན། ཨ་ནི་རྗེས་མ་ཡར་ཚུར་དགེ་བཤེས་གཏམ་བཟང་ག་ཚོད་སླེབས་ཡོང་དུས་ག་ལ་ཨ་ནི་གང་ག་ཡོད་བསྡད་པའི་བཟོ་འདྲ་ཆགས། དཔེ་ཡག་པོ་ཡོང་བ་ཤེས་ཡོན་དགེ་བཤེས་དང་གཏམ་ག་ཚོད་ཅིག་བྱེད་དཀའ་སྡུག་དེ་སླེབས་ཡོང་དུས་ག་ལ་ད་ལྟའི་བསམ་བློ་དེ་དང་འདྲ་གི་མ་རེད། ཡང་ཏོག་ཙམ་མཁྲེགས་པོ་ཆགས་ཡོང་གི་རེད། བསམ་པ་དང་སོ་སོའི་བསམ་བློ་དེ་མཁྲེགས་པོ་ཆགས་ཡོང་དུས་འདིའི་ཉན་ཉན་མ་འགྲོ་དེའི་ཉན་ཉན་མ་འགྲོ་ཡ་གིའི་ཉན་ཉན་མ་འགྲོ་ཅིག་ཆགས་ཡོང་དུས་ག་ལ་ཨ་ནི་གྱོང་ཆེན་པོ་རག་གི་རེད་ཟེར་དེ་འདྲ་བཀའ་གནང་གི་འདུག་ཟེར། ཨ་ནི་བླ་མ་རྡོ་རྗེ་འཆང་གིས་བཀའ་གནང་གི་ཡོད། དེ་དངོས་གནས་དྲང་གནས་རེད་འདུག་ཨ། དེ་ཡིན་ཙང་གོ་སྐབས་གང་ཡོད་པ་ཅིག་ལ་ཉན་བཞག་གི་ཡིན་ན་ནི་གཞུག་གུ་དེ་ལ་ཡ་སོ་སོའི་ཉམས་ལེན་བྱེད་ཀྱི་ཡིན་ན་འདྲ། གཞན་ལ་བསླབ་ཀྱི་ཡིན་ན་འདྲ། ག་རེ་ཡིན་ན་འདྲ་ཅིག་ཆ་ཚང་བ་ཕུན་སུམ་ཚོགས་པ་ཅིག་ཡོང་སྡོད་ཡ་ཅིག་དགའ་བ་སྒོམ་དགོས་པ་ཅིག་རེད་མ་ཅིག་ཡོང་གི་འདུག་བ། དེ་ལྟར་དེ་ཡིན་པ་ཡིན་ཙང་ཐོས་པ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཐོས་པས་ཆོས་རྣམས་ཤེས་པར་འགྱུར། ད་དང་པོ་དེ་དེ་རེད། ཤེས་ཡོང་གི་རེད། མ་ཐོས་པ་ན་ཤེས་ཀྱི་མ་རེད་བ། རྨོངས་པ་ཆོས་ཚིག་གཅིག་ཐོས་པ་ཡིན་ན་ཚིག་གཅིག་ལ་རྨོངས་པའི་རྨོངས་པ་དེ་སེལ། ཚིག་གཉིས་ཐོས་པ་ཡིན་ན་གཉིས་ལ་རྨོངས་པའི་རྨོངས་པ་དེ་སེལ་འགྲོ་གི་ཡོད་རེད་མ་གཏོགས་ཆོས་ཐོས་ནས་རྨོངས་འགྲོ་དགོས་ཀྱི་མ་རེད། རྨོངས་པ་སེལ་རུ་སེལ་རུ་སེལ་རུ་འགྲོ་གི་ཡོད་རེད། ཐོས་པས་སྡིག་ལས་ལྡོག་པར་བྱེད། ཆོས་ཐོས་པ་ལ་བརྟེན་ནས་འོ་ད་དེ་ནི་བླང་དོར་གྱི་དེ་ནི་ཉམས་ལེན་དེ་ཚོ་བྱེད་ཤེས་པ་ཆགས་ཡོང་ཚེ་སྡིག་པ་ལས་ལྡོག་འགྲོ་གི་རེད། སྡིག་པ་སྤང་ཐུབ་ཀྱི་རེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་སོང་ན་ནི་ཐོས་པས་ཐོས་རྒྱ་ཆེན་པོ་བྱས་ནས་དོན་དག་དེ་ཤེས་ཡོང་དུས་ག་ནི་དོན་མ་ཡིན་པའི་ཉེས་པ་དེ་ཚོ་མར་སྤང་ཐུབ་ཡ། དོན་དང་ལྡན་པའི་གི་དེ་ནི་བླང་བྱ་གང་ཡིན་པ་དེ་བླང་ཐུབ་ཡ་དེ་ཆོས་ཐོས་པ་ལ་བརྟེན་ནས་ཡོང་གི་ཡོད་ཙང་ཆོས་ཐོས་ཀྱི་རེད། ཐོས་པས་མྱ་ངན་འདས་པ་ཐོབ། མཐར་དེ་གའི་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་མི་དགོས་པ་དང་ཐུག་དགོས་པ་ཉེས་པ་དེ་ཚོ་རྩ་བ་ནས་མར་བཅད་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ལ་ཐོས་པ་ལ་བརྟེན་ནས་ཨ་ནི་མྱ་ངན་ལས་འདས་པ་དེ་ཐོབ་ཀྱི་ཡོད་རེད་ཟེར་གྱི་ཐོས་པའི་ཕན་ཡོན་དེ་བྱས། འོ་ད་ཐོས་པ་མེད་ན་རེད་བ། ད་ལག་རྡུམ་བྲག་ལ་འཛེག་པ་ལྟ་བུ་ཟེར་བྱས་ནས་ལག་པ་གཉིས་ཀ་མེད་པ་དེ་བྲག་སྒང་ལ་ཡར་འཛེག་དགོས་ན་ཐབས་ཤེས་ཅི་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཡང་ཐོས་པའི་ཡན་ལག་དེ་མེད་པ་ཡིན་ན་ཉམས་སུ་བླང་དགོས་ཟེར་ནས་བླང་བྱ་ཡོད་མ་རེད། བླང་བྱ་བྱས། ཐོས་པ་ལ་བརྟེན་ནས་དེ་ནི་རིམ་པ་བཞིན་དུ་བླང་དོར་གྱི་གནས་ཤེས་པ་དང་དེ་ནི་ཉེས་སྤྱོད་ལས་ལྡོག་པའི་ཚུལ་ཁྲིམས་དང་དེ་ནི་དོན་མ་ཡིན་པ་ལས་ལོག་སྟེ་དགེ་བའི་དེ་ནི་འདོད་པ་ལ་སྤྱོད་པ་ཞི་བདེ་འདོད་པ་དང་ཏིང་ངེ་འཛིན་གྱི་སྤྱོད་པ་དེ་ནི་བདག་མེད་པའི་དེ་ཁོ་ན་ཉིད་དུ་ཤེས་པའི་ལྷག་པ་དེ་ཁོ་ན་ཤེས་པ་ཚང་མ་དེ་ཤེས་སོགས་སྐྱེས་རབས་ལས་ཀྱང་གང་ཞིག་ཐོས་པས་ཡིད་བདེ་དེར་གྱུར་པས་ལེགས་པར་དགའ་བ། ལེགས་པར་དགའ་ལ། རྟག་པར་ཉིད་དུ། བརྟན་པ་ཉིད་དུ་འགྱུར་རོ། ཤེས་རབ་སྐྱེ་ཞིང་གཏི་མུག་མེད་པར་འགྱུར། རང་གིས་ཤེས་ཀྱང་དེ་ནི་མྱུར་བའི་རིགས། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་དགེ་ནོར་གྱི་མཆོག་ཀུན་ཏུ་རྨོངས་པ་དགྲ་འཇོམས་མཚོན་ཆ་ཡིན། འོ་དེ་ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོའི་མཛའ་བོ་ཡིན། གནོད་པ་མེད་པ་མྱ་ངན་མེད་ཀྱི་སྨན། འོ་དེ་ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག་གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་ཚོགས་ཀྱི་ནང་ན་མཁས་པ་མགུ་བར་འགྱུར་ཞེས་གསུངས་འདུག་ཅེས་པ་རེད། ཤེས་རབ་སྐྱེ་ཞིང་གཏི་མུག་མེད་པར་འགྱུར་བ་རེད། ཐོས་པ་ཡག་པོ་བྱེད་ཀྱི་ཡིན་ན་ཨ་ནི་ད་གིན་ཞུ་བ་ནང་ལྟར་རེད། ཤེས་རབ་འདི་འདྲ་རྨོངས་པ་སེལ་ནས་ཤེས་རབ་ཀྱི་ཡར་སྐྱེ་ཡོང་གི་རེད་མ་གཏོགས་རྨོངས་པ་ཆེ་རུ་འགྲོ་གི་མ་རེད། དེ་ནས་ཨ་ནི་ཐོས་པ་དེ་ཡང་རང་གི་ལུས་ནས་ཤ་བཅད་ནས་ཕར་ཉོ་དགོས་བྱུང་ན་ཡང་ཉོ་དགོས་ཡག་གི་ཐོས་པ་ཟེར་མཁན་དེ་རེད་བ། ཞེ་དྲག་གི་རྩ་ཆེན་པོ་ཡིན་ཙང་ཐོས་པ་ཅིག་གལ་སྲིད་ཁྲོམ་ནས་ཉོ་རྒྱུ་ཡོད་ན་དེ་གོང་ཆེན་པོ་ག་འདྲ་ཞིག་ཡིན་ན་ཁོ་སྤྲད་ནས་ཉོ་དགོས་ཡག་ཅིག་གལ་སྲིད་མེད་པ་ཡིན་ན་རང་གི་ཤ་ཕར་བཅད་ནས་ཨ་ནི་ཕར་སྤྲད་ནས་ཐོས་པ་དེ་ཉོ་དགོས་ཀྱི་ཡོད་ན་ཡང་ཉོ་དགོས་ཡག་ཉོ་རིན་པོ་ཆེ་རེད་ཟེར་ད། རྩ་ཆེན་པོ་ག་ཚོད་ཅིག་ཡིན་པའི་གི་དེ་གི་ཟིག་ཅིག་ནས་ཤེས་དགོས་ཀྱི་ཡོད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་ཟེར། ཐོས་པ་དེ་གཏི་མུག་མུན་པ་སེལ་གྱི་སྒྲོན་མེ་ལྟ་བུ་ཡིན། ནག་ཁུང་ནང་ལ་བསྡད་བསྡད་དུས་ག་རེད་པ། ད་ང་རང་ཚོས་མིག་བལྟས་པ་ཡིན་ན་མཐོང་ཡ་མེད་པ་ཅིག་ཡིན་ན་སྒྲོན་མེ་ཞིག་སྤར་བཞག་པ་ཡིན་ན་ཁྲ་ཐུམ་སེ་བྱས་ནས་དེ་ནི་གང་ག་མཐོང་ཡོང་གི་འདུག་བ། དེ་ནི་ང་རང་ཚོ་ད་ལྟ་གཏི་མུག་མུན་པའི་ནང་ནས་བསྡད་ཡོད་རེད། གཏི་མུག་གི་མུན་པའི་ནང་ལ་བསྡད་བྱས་ནས་དེ་ནི་མ་རིག་པའི་ལིང་ཏོག་དང་བྲལ་ཡོད་མ་རེད། མ་རིག་པའི་ལིང་ཏོག་དེ་གི་བསྒྲིབས་ནས་ད་ཆོས་ཀྱི་གནས་ལུགས་མི་ཤེས། རེད་པ། ད་བླང་དོར་གང་ཡིན་པ། བླང་བྱ་གང་ཡིན་པ་དང་དོར་བྱ་གང་ཡིན་པ་དེ་མི་ཤེས་པའི་དེ་འདྲ་གི་རྨོངས་པ་དེ་ལ་ཡང་ཐོས་པ་བྱེད་ཀྱི་ཡིན་ན་ཐོས་པའི་སྒྲོན་མེ་དེ་གི་ཡར་སྤར་ནས་བླང་དོར་གྱི་གནས་རྣམས་ཁྲ་ལམ་དེ་ནི་སེམས་ལ་ཤར་ཡོང་རྒྱུ་ཞིག་ཡོད་རེད། དེ་ཐོས་པའི་ཡོན་ཏན། ཐོས་པའི་ཕན་ཡོན་རེད། ད་ག་ནང་བཞིན་གྱི་ཐོས་པའི་ཡོན་ཏན་དེ་རྐུན་པོ་ལ་སོགས་པ་གིས་ཁྱེར་འགྲོ་ཡ་དེ་འདྲ་ཡོད་མ་རེད། ང་ཚོའི་གི་ནོར་ཡིན་པ་ཡིན་ན་ཕྱི་ལོགས་ཀྱི་ནོར་ལ་སོགས་པ་ག་ཚོད་ཅིག་བསགས་པ་ཡིན་ན་ཡང་ན་བསགས་བསྡད་པ་དེ་ཡ་མཚན་གཅིག་ནས་ཡང་མིན་ན་རྐུན་པོས་ཁྱེར་འགྲོ་བ། ཡང་ན་ཇག་པས་འཕྲོག་འགྲོ་བ། ཡང་ན་མི་ཡིས་དབང་ཡོད་བྱས་ནས་ཁྱེར་འགྲོ་བ། ཡང་ན་མི་གིས་ཅིག་སློང་མོ་བརྒྱབ་ནས་དེ་ཟས་འགྲོ་ཡ། འོ་དེ་འདྲས་བྱས་ནས་བསྡད་ཀྱི་མ་རེད། ཏན་ཏན་དེ་རིང་ཡོད་ན་སང་ཉིན་མེད་པ། ཐོས་པ་ཟེར་ཡ་དེ་རྐུན་མ་ཁྱེར་འགྲོ་ཡ་མེད་པ། ཇག་པས་ཁྱེར་འགྲོ་ཡ་མེད་པ། རང་གི་རྒྱུད་ལ་ཡོད་ར་མ་བྱུང་སུ་གཅིག་གིས་དེ་ནས་བཅོམ་འཕྲོག་བྱེད་འགྲོ་ཡ་མེད་བསྡད་པ་གཅིག་ཡིན་པ་ཡིན་ཙང་ཐོས་པའི་ཡོན་ཏན་དེ་རང་རྒྱུད་ལ་ཡོད་ན་འོ་ད་ཕན་ཡོན་དེ་འདྲ་བ་ཞིག་ཡོད་རེད། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན་ཟེར། འོ་ད་རྨོངས་པ་མ་རིག་པའི་དགྲ་འདྲ་བོ་ཅིག་འཇོམས་དགོས་ཀྱི་ཡོད་ན། དཔེར་ན་ང་རང་ཚོ་ཕྱི་རོལ་གྱི་དགྲ་ཡིན་ན་དེ་འཇོམས་པར་བྱེད་པ་ལ་ད་ཕྱི་རོལ་གྱི་དམག་ལ་སོགས་པ་གོ་མཚོན་ལ་སོགས་པ་དེ་འདྲ་གི་ཐོག་ནས་ཕར་ཨ་ནི་ཕ་རོལ་པོ་གི་ཕམ་པ་གཏོང་ཡ་ལ་སོགས་པ་དེ་འདྲ་གི་ད་ལག་ཆ་ཡོད་རེད་བ། ང་རང་ཚོ་ཉོན་མོངས་པ་དགྲ་ཟེར་མཁན་དེ་ལ་ཐོས་པ་བྱས་ནས་ཨ་ནི་ཉོན་མོངས་པའི་དགྲ་དེ་མེད་པར་བཟོ་དགོས་རེད་མ་གཏོགས། དེ་ལ་ནི་ང་རང་ཚོ་ལག་ཆ་དང་མཚོན་ཆ་ག་འདྲ་ཅིག་བེད་སྤྱོད་གཏོང་གི་ཡིན་ན་ཡང་ཉོན་མོངས་པའི་དགྲ་དེ་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། དེ་དང་ཐོས་པ་དེ་ཉོན་མོངས་པ་འཇོམས་བྱེད་ཀྱི་མཚོན་ཆ་དང་མཆོག་ཏུ་གྱུར་པ་དེ་ཡིན། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་འོ་ད་ང་རང་ཚོས་ཕྱི་ཡི་འཇིག་རྟེན་གྱི་ལས་ཀ་རུ་བྱེད་དགོས་ན་སོ་སོས་མ་ཤེས་པ་ཡིན་ཙང་ཨ་ནི་མི་ཤེས་མཁན་ཅིག་ལ་སྐད་ཆ་དྲིས། འོ་དེ་ནི་འདི་ག་འདྲ་བྱེད་དགོས། ཚོང་འདི་ག་འདྲ་ཞིག་རྒྱག་དགོས་རེད་སྐོར་སྐད་ཆ་དྲིས། ཨ་ནི་གོང་ཚད་དེ་ག་ཚོད་བྱས་ན་དགའ་གི་རེད། དེང་སང་ག་ཚོད་བྱས་ན་དགའ་གི་རེད། ག་ཚོད་ཞིག་ཡིན་ན་བསམ་མི་ལ་དྲིས་ཆོག་གྲོགས་པོ་ལ་དྲིས་ཆོག་ག་དེ་ནང་ལྟར་བྱས་ནས་ཐོས་པ་ཟེར་མཁན་དེ་ཡོད་ན་གྲོགས་པོ་ལ་དྲི་དགོས་མ། ཐོས་པ་ཟེར་མཁན་དེ་ང་རང་ཚོས་སྐད་ཆ་དྲི་ས། བླང་བྱ་ག་ཚོད་རེད། སྡིག་པ་ག་འདྲས་སེ་སྤོང་གི་རེད། དགེ་བ་ག་འདྲས་སེ་སྒྲུབ་གི་རེད་ཟེར་སྐད་ཆ་དྲི་ས་དེ་ཐོས་པ་བྱས་པ་ཡིན། ཐོས་པ་དེ་རང་གི་དེ་ནི་སྐད་ཆ་དྲི་ས་གི་གྲོགས་པོའི་མཆོག་ཏུ་གྱུར་པ་དེ་ཐོས་པ་དེ་རེད། ཐོས་པ་བྱས་ན་ཤེས་ཡོང་དགོས་རེད་པ་ད། འོ་དེ་གསུང་གི་ཡོད་ད། ཐོས་པ་བྱས་ན་དེ་ཟེར་དུས་ག་ན། དེ་གི་དེ་ཐོས་པ་ཟེར་མཁན་དེ་ཕར་ཟེར་ཙོག་ཙོག་ཞིག་བསྡད་བསྡད་པ་བཟོ་འདྲ་རེད། ང་རང་ཚོ་ལ་དྲི་ས་ཡོད་པ་བཟོ་དེ་འདྲས་མ་རེད་ད། ཐོས་པ་ཟེར་མཁན་སོ་སོ་གིས་ཐོས་པ་བྱས་སོང་ན། ཨ་ནི་དེ་ཚོ་གང་ག་ཤེས་ཡོང་གི་ཡོད་རེད་པ། དེ་རེད། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་ཐོས་པ་ཡག་པོ་ཅིག་བྱས་ན་སོ་སོ་གི་ཆོས་བླང་དོར་གྱི་ལེགས་ཉེས་དེ་ཚོ་སོ་སོ་གིས་ཤེས་ཡོད་རེད་པ། ཤེས་པ་ལ་བརྟེན་ནས་ནི་གྲོགས་པོ་ཅིག་ཐུག་ཟིན་ན་ཁོ་ལ་སྐད་ཆ་བཤད། གྲོགས་མོ་ཅིག་ཐུག་པ་ཡིན་ན་ཡང་དེ་འདྲ་གི་གནད་འགག་དེ་བཤད་པ་ཡིན་ན། འོ་ད་སྐྱེས་ཟེར་ཡ་དེ་རེད་པ། ད་ང་ཚོ་ལག་རྟགས་སྤྲད་ཡག་གི་དེ། རྔན་པ་སྤྲད་ཡག་དང་ལག་རྟགས་སྤྲད་ཡག་གཟེངས་རྟགས་སྤྲད་ཡག་གི་མཆོག་ཏུ་གྱུར་པ་དེ་ཐོས་པ་དེ་རེད། རེད་པ། ད་ཅ་ལག་འདྲ་བོ་སྤྲད་རེས་བྱེད་ཀྱི་རེད་པ། ཕར་ཚུར་གྲོགས་པོ་གྲོགས་མོ་ལ་ཡ་ཅ་ལག་ཅིག་སྤྲད་ཡག་ཅིག་རྔན་པ་སྤྲད་ཀྱི་རེད་པ། འོ་དེ་ཚོའི་འདྲ་པོ་ད་ང་རང་ཚོ་ཐོས་པ་བྱེད་ཀྱི་ཡིན་ན་སོ་སོས་ཤེས་པ་དེ་ཕ་རོལ་པོ་ལ་འདི་ནི་སྐྱེས་དང་རྔན་པ་སྤྲད་ཡག་གི་ད་མཆོག་ཏུ་གྱུར་པ་དེ་རེད། རྔན་པ་ག་རེ་སྤྲད་ཡོད་རེད་ཟེར་ན་ཆོས་ཀྱི་བསླབ་བྱ་རེད། ཆོས་ཀྱི་དེ་ཉམས་ལེན་བྱེད་སྟངས། སྡིག་པ་སྤོང་སྟངས། བསོད་ནམས་བསགས་སྟངས། སེམས་པ་བསྒྱུར་བཅོས་བཏང་སྟངས། སེམས་བཟང་པོ་བྱས་ན་ཕན་ཡོན་འདི་འདྲ་ཡོད་པ། ངན་པ་བྱས་ན་སྡིག་པ་འདི་འདྲ་ཡོད་པ། འདི་ག་དེ་རང་གིས་ཐོས་པ་བྱས་ནས་ཤེས་ཡོང་དུས་གང་ལ་ཨ་ནི་མི་ལ་ཕར་གྲོགས་པོ་གྲོགས་མོ་ལ་ཡང་རྔན་པ་སྤྲད་ཡག་པོ་ད་འདི་རེད་ད། དེ་རིང་གི་རྔན་པ་ཆེན་པོ་ཅིག་སྤྲད་ཡོད་ད། ཁྱེད་རང་ནམ་རྒྱུན་འདི་འདྲ་བྱེད་ཀྱི་ཡོད་པ། ད་དེ་ཉུང་རུ་བཏང་ཨ་ཟེར། ཁོང་ཁྲོ་དེ་འདྲ་ཉུང་རུ་བཏང་དགོས་ཟེར་འདུག་ད་དེ་ངས་ཤེས་སོང་ད་ཟེར། རྔན་པ་སྤྲད། སེམས་བཟང་པོ་བྱས་ན་བྱ་བ་ལམ་འགྲོ་ཡག་པོ་ཡོང་གི་རེད་ཟེར་གྱི་འདུག་མི་ལ་ཕན་ཐོགས་བྱས་པ་ཡིན་ན་འོ་ད་བསོད་ནམས་ཆེན་པོ་བསགས་ཀྱི་རེད་ཟེར་གྱི་འདུག་འོ་དེ་ག་འདྲས་རེད་འདུག་ཟེར་ན། བསགས་དགོས་པའི་རྒྱུ་མཚན་ག་རེ་ཟེར། སངས་རྒྱས་ཀྱིས་གསུངས་བཞག་ཟེར། ད་ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་སྨིན་པར་འགྱུར་ཟེར་སངས་རྒྱས་ཀྱིས་གསུངས་སོང་བ། འོ་ད་དེ་གཞི་བཞག་བྱས་ཏེ་ངས་ཁྱེད་རང་ལ་རྔན་པ་དེ་ཡོད་ཟེར། རྔན་པ་སྤྲད་ཡག་གི་མཆོག་ཏུ་གྱུར་པ་ད་ཐོས་པ་དེ་ཡིན་པ་རེད། འོ་དེ་ནི་ཚོགས་ཀྱི་ནང་ན་མཁས་པ་མགུ་བར་འགྱུར་རོ་ཟེར། འོ་ད་དེ་རེད་ད། ཞེས་དང་། ཐོས་པའི་རྗེས་འཇུག་གྲུབ་པ་སྙིང་པོ་ཅན། སྐྱེ་བོའི་ཚོགས་ལ་ཚེགས་ཆུང་ཐར་བར་འགྱུར་རོ་ཞེས་གསུངས་པ་ལ་སོགས་པའི་ཐོས་པའི་ཕན་ཡོན་རྣམས་ཡང་དང་ཡང་དུ་བསམ་པ་སྙིང་ཐག་པ་ནས་དེ་ནི་མོས་པ་བསྐྱེད་དོ། འོ་ད་དེ་འདྲ་གི་ཐོས་པའི་ཕན་ཡོན་བསམ་པ་ལ་བརྟེན་ནས་དེ་ནི་ཐོས་པ་རྒྱ་ཆེན་པོ་མཛད་དགོས་ཡ། ད་གཉིས་པ་ནི། ས་ཡི་སྙིང་པོ་མདོ་ལས། གཅིག་ཏུ་བསྡུས་ཤིང་གུས་པས་ཆོས་ཉན་ཏེ། ད་ཉན་སྟངས་དེ། དེ་ལ་ཆགས་ཤིང་མགུ་བར་མི་བྱའོ། ཆོས་སྨྲ་བ་ལ་མཆོད་པར་བྱ་བ་ནི། སངས་རྒྱས་འདྲ་བ་དེ་ལ་འདུ་ཤེས་བསྐྱེད། ཞེས་གསུངས་པ་ལྟར། ང་བཅས་དེ་ལ་གཅིག་ཏུ་བསྡུས་ཤིང་གུས་པས་ཟེར་ན། འདི་ན་ཆོས་གསན་པའི་ཁ་ཐོག་ལ་ཡིན་ན་ཨ་ནི་དད་པ་དང་ཆོས་ལ་དད་པ་དང་ཆོས་དང་ཆོས་སྨྲ་བ་ལ་དེ་ནས་པའི་རིམ་གྲོ་དང་གུས་པ་འོ་ད་ཚུལ་བཞིན་བྱེད་པ་ལ་བརྟེན་ནས་འོ་ད་ཆོས་དང་ཆོས་སྨྲ་བ་ལ་དེ་ནས་ཆགས་གུས་དང་ཆགས་པ་ལ་སོགས་པ་དེ་ཚོ་མི་བྱེད་པ། འོ་ད་དེ་འདྲ་བྱས་ནས་ཆོས་སྨྲ་བ་ལ་མཆོད་པ་བྱེད་པ་དང་སངས་རྒྱས་འདྲ་བ་བྱས་ནས་སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་ཟེར་བ་བྱེད་པ་འོ་ད་དེ་འདྲ་བྱས་ནས། ཅེས་གསུངས་པ་དང་སངས་རྒྱས་དང་འདྲ་བ་དེ་ལ་སེང་གེའི་ཁྲི་ལ་སོགས་པའི་བཀུར་སྟི་དང་བརྙས་པས་ཆོས་དེ་མ་གུས། བརྙས་པས་ཆོས་དེ་མ་གུས་པ་སྤངས་ཤིང་། བྱང་ས་ལས་དེ་ནས་ཁེངས་པ་དང་ཆོས་དང་ཆོས་སྨྲ་བ་ལ་ཁྱད་དུ་གསོད་པ་དང་བྲལ་ཞིང་གསུངས། དེ་ཉིད་ལ་གུས་པ་བྱ་བར་གསུངས་པ་དང་སྐྱེས་རབས་ལས་ཀྱང་རབ་ཏུ་དམའ་བའི་སྟན་ལ་འདུག། འདུལ་བའི་དཔལ་ནི་རྣམ་པར་སྐྱེ། དགའ་དང་ལྡན་པའི་མིག་གིས་ལྟ། ཚིག་གི་བདུད་རྩི་འཐུང་བ་བཞིན། གུས་པས་བསྐྱེད་ཅིང་རྩེ་གཅིག་ཏུ། རབ་ཏུ་དང་བ་དང་ལ་དྲི་མེད་ཡིད། ནད་པས་སྨན་པའི་ཚིག་ཉན་བཞིན། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཟེར། ད་ང་ཞུ་གི་ངས་འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་གསུང་བདེ་སྤྱོད་ཀུན་ལྡན་སྐལ་བ་བཟང་པོ་ཞེས་གསུངས་པ་གི་འོ་ཚིག་དེ་དང་གཅིག་པ་འདྲ་པོ་ཅིག་རེད། རབ་ཏུ་དགའ་བའི་སྟན་ལ་འདུག་ནས་ཨ་ནི་དུལ་བའི་དཔལ་ཟེར་སེམས་དང་ཧ་ཅང་གི་བའི་ལུས་ངག་དང་དུལ་བའི་སྒོ་ནས་འོ་ད་དགའ་དང་ལྡན་པའི་མིག་གིས་ལྟ། དགའ་བ་དང་བའི་སེམས་ལ་སྤྲོ་སྣང་དང་ལྡན་པའི་སྒོ་ནས་ཨ་ནི་ཆོས་སྨྲ་བ་པོ་ལ་ཡང་མིག་གིས་ཡང་བལྟས་ནས་ཚིག་གི་བདུད་རྩི་འཐུང་བ་བཞིན་ཟེར་ན་དེ་འདྲའི་གི་བའི་སངས་རྒྱས་ཀྱིས་གསུངས་བཞིན་པའི་ཚིག་གི་བདུད་རྩི་བྱིན་རླབས་འདི་རང་ལ་བའི་འཇུག་པ་ལ་བའི་ཤེས་དྲག་གི་བའི་ཡིད་དེ་ནི་བའི་སྤྲོ་བ་རོ་དེ་འདྲ་སྐྱེས་ནས་གུས་པས་བསྐྱེད་ཅིང་རྩེ་གཅིག་ཏུ་རབ་ཏུ་དང་ལ་དྲི་མེད་ཡིད། དྲི་མ་མེད་པའི་ཡིད་ཟེར་དུས་ང་རང་ཚོ་ཀུན་སློང་རྣམ་པར་དག་པ་བྱས་ནས་སེམས་ལ་དྲི་མ་དེ་ནི་བའི་རྡུལ་ཙམ་ཡང་མེད་པ་བྱས་ནས་བའི། ཀུན་སློང་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཡིན་ཙང་རབ་དཀར་དགེ་བ་རེད་པ་དང་། རབ་དཀར་དགེ་བའི་སེམས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཀུན་སློང་བཅོས་ཡོད་ཀྱང་སེམས་ལ་དྲི་མ་མེད་པ་དེ་རེད། ནད་པས་སྨན་པའི་ཚིག་ཉན་བཞིན། ནད་པས་སྨན་པའི་ཚིག་ཉན་ཟེར་དུས་ནད་པ་པས་ཅུང་ཟད་རེ་བ་ཡོད་བསྡད་པ་ཅིག་ཡོད་པ་ཡིན་ན་ཨ་ནི་དེའི་པའི་ན་ཚ་དེ་གི་པའི་ཤུགས་ཆེན་པོ་ཡོད་དུས་སྡུག་བསྔལ་ཡོད་རེད་པ། སྡུག་བསྔལ་ཡོད་དུས་ང་ལ་ནི་སྨན་པ་གིས་ཁོ་ལ་ག་རེ་བྱེད་ཟེར་ན་དེ་ན་སྨན་པས་ང་ལ་པའི་ཞིབ་ཉན་དགོས་ལྟ་དགོས་མ་ཉན་ན་འགྲིག་ཡོད་པ་ད་སོ་སོའི་ན་ཡིན་ཙང་དེ་ན་ད་བྱས་ནས་རང་ལ་སྨན་པས་རང་ལ་ནད་པ་ལྟ་བུའི་འདུ་ཤེས་ཆོས་ལ་སྨན་གྱི་ལྟ་བུའི་འདུ་ཤེས་ཆོས་སྨྲ་བ་ལ་དེ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་སྐྱེ་དགོས་ཡ་རེད་པ་དེ་རེད། འོ་དེ་ཡི་སྒོ་ནས་དེ་ནི་སེམས་པ་བཟང་པོ་རེད་ཞེས་གསུངས་སོ། གསུམ་པ་ལ་གསུམ་ལས་དང་པོ་ཉན་ཚུལ་སྤྱིར་བསྟན་པ་ལ་གཉིས། སྣོད་ཀྱི་སྐྱོན་བསམ་པ་འདུ་ཤེས་དྲུག་བསྟན་པའོ། དང་པོ་ནི་སྣོད་ཁ་སྦུབ་པ་དང་ཁ་གྱེན་དུ་ཟིན་ཀྱང་མི་གཙང་བ་དང་། འོ་ན་གཙང་དུ་ཟིན་ཀྱང་ཞབས་རྡོལ་བ་དང་། དེ་དེའི་ཆར་བབས་ཀྱང་ནང་དུ་མི་འགྲོ་བ་དང་། སོང་ཡང་མི་གཙང་བར་འབབ་པས་མཐོང་བ་ལ་སོགས་པའི་གོས་པ་མི་འགྲུབ་པ་དང་། མི་གཙང་བས་མ་བསླད་ཀྱང་ནང་དུ་མི་གནས་པར་ཟགས་ནས་འགྲོ་བའོ། ད་ང་ཞུ་གི་ཞུས་པ་ན་ད་དེ་ནས་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟན་ས་དེ། དེ་བཞིན་དུ་དེ་ནས་ཆོས་འཆད་པའི་གྲྭར་གཏད་དུ་ཟིན་ཀྱང་རྣ་ལེགས་པར་མི་གཏོད་པ། གཏད་དུ་ཟིན་ཀྱང་ལོག་པར་བཟུང་བ། འོ་དེ་ཀུན་སློང་སྐྱོན་ཆགས་པ། འོ་དེ་སྣོད་དྲི་མ་ཅན་དེ་རེད། སྐྱོན་དེ་དག་མེད་ན་ཡང་ཉན་པའི་དུས་སུ་བཟུང་བའི་ཚིག་དང་དོན་བརྟན་པར་མ་བྱས་པར་བརྗེད་པ་ལ་སོགས་པའི་ཉམས་པར་འགྱུར་བ། སྣོད་ཞབས་རྡོལ་བ་རེད། ཆོས་ཐོས་པ་དགོས་པ་ཆེན་པོར་མི་འགྱུར་བས་དེ་དག་དང་བྲལ་དགོས་ཏེ། དེ་གསུམ་གྱི་གཉེན་པོ་མདོ་ལས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར། ད་མདོ་ཁོ་རང་ནས་སངས་རྒྱས་ཀྱི་གསུང་ཡ་ནི་དེ་རེད། ལེགས་པར་རབ་ཏུ་ཉོན་ཟེར། དེ་ནི་འདི་གི་བསྟན་གྱི་ཡོད་ལ་འདི་ནི་འོ་དེ་ཡིད་ལ་ཟུངས། ལེགས་པར་རབ་ཏུ་ཟུངས། འོ་དེ་ཉོན་ལ་ཡིད་ལ་ཟུངས་ཟེར་བ་དེ་གསུངས། ཞེས་ཚིག་གསུམ་གསུངས་ཤིང་། བྱང་ས་ལས་ཀྱང་ཀུན་ཤེས་པར་འདོད་པ་དང་རྩེ་གཅིག་པ་དང་རྣ་བ་དམག་པ་དང་ཡིད་གཏོད་པ་དང་སེམས་ཅན་ཐམས་ཅད་ཡིད་བསམ་ནས་ཉན་པ་གསུངས་སོ། ཉན་པ་ལ་དྲུག་རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་ཆོས་སྨྲ་བ་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་བཞག་རྗེས་སུ་བསྟན་པ་ལ་སྨན་གྱི་འདུ་ཤེས་བཞག་ཡོན་ཏན་ཡོངས་སུ་བླང་བ་ལ་ནད་གསོ་བའི་འདུ་ཤེས་བསྐྱེད་པ་དང་། དེ་བཞིན་གཤེགས་པ་ལ་དེ་ནི་སྐྱེས་བུ་དམ་པའི་འདུ་ཤེས་བཞག་པ། ཆོས་ཚུལ་ལ་དེ་ནི་ཆོས་ཀྱི་ཚུལ་ལ་ཤིན་ཏུ་བསྟན་པའི་འདུ་ཤེས་དེ་དྲུག་བཅས་ཏེ། བསྐྱེད་པའོ། དང་པོ་ནི་སྤྱོད་འཇུག་ལས། ཐ་མལ་ནད་ཀྱིས་བཏབ་པ་ཡི། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་200ཡི། འོ་ད་ནི་200ཡི་ནད་ཀྱི་ལྟ་སྟངས་སྨོས་ཅི་དགོས་ཟེར་བྱས་ནས། དེ་ནི་སྤྱོད་འཇུག་ལས་གསུངས་ཏེ་རེད། ཐ་མལ་ནད་ཀྱིས་བཏབ་པ་ཡི། སྨན་པའི་ངག་བཞིན་བྱ་དགོས་ན། ཐ་མལ་པའི་ནད་ཅིག་བྱུང་ན་ད་ནི་སྨན་པའི་ངག་ནང་ལྟར་བྱས་ནས་ཉན་དགོས་འདུག་བ། སྨན་པ་གང་གསུངས་ནས་དེ་བྱེད་དགོས་རེད་མ་གཏོགས་ནད་དྲག་གི་མ་རེད་བ། དེ་ནང་བཞིན་ནང་ལྟར་གྱི་འདོད་ཆགས་ཞེ་སྡང་གཏི་མུག་གི་དེ་ནི་ ནད་ཀྱིས་པའི་མནར་བསྡད་པའི་ནད་དེ་ལ་འོ་ད་དེ་ནི་ནད་ཀྱི་དེ་ནི་བཙན་ཐབས་སྨོས་ཅི་དགོས། དེ་ལ་དེ་ནི་པའི་དེ་ལས་ལྷག་པ་ཅིག་དང་དེ་ལས་གལ་ཆེ་བ་ཅིག་བྱེད་དགོས་ཡ་དེ་དེ་ནི་སྨོས་ཅི་དགོས། ཞེས་གསུངས་པ་ལྟར་རྒྱུན་རིང་བ་གསོ་དཀའ་བ་སྡུག་བསྔལ་དྲག་པོ་སྐྱེད་པའི་ནད། འོ་ད་ཆགས་སོགས་ཉོན་མོངས་པས་དུས་རྟག་ཏུ་ན་བ་ཡིན་པས་དེ་ལ་ནི་དེར་ངོ་ཤེས་པ་བྱེད་དགོས། བཀའ་མ་ལས། ཞལ་ནས། དོན་ལ་མི་ན་ན། དེ་ལྟར་བསྒོམ་པ་ཅིའི་ཕྱིར། དེ་ལྟར་བསྒོམ་པ་ཕྱིན་ཅི་ལོག་ཏུ་འགྲོ་སྟེ། དུག་གསུམ་གྱི་གཅོང་ནད་ཆེན་པོ་ཐེབས་ནས་ནད་ཚབས་ཤིན་ཏུ་ཆེ་བ་ལ་འོ་སྐོལ་གྱི་ནད་ན་བ་ཡེ་རེ་མ་ཤེས་སོ། འོ་ད་ཡེ་མ་ཤེས་སོ་སྙམ་པ་ནི་དཔེར་ན་རླུང་མཁྲིས་ལ་སོགས་པའི་ནད་ཚབས་ཆེན་པོ་ཆེས་བརྟགས་པ་ན་སྨན་པ་མཁས་པ་ཚོར་དེ་དང་འཕྲད་པ་ན་དགའ་བ་ཆེན་པོ་སྐྱེས། ཅེས་ཟེར་ངས་གུས་པས་བསྙེན་བཀུར་བ་ལྟར་ཆོས་སྟོན་པའི་བཤེས་གཉེན་ལ་ཡང་དེ་ལྟར་ཚོར་བ་དང་བསྙེན་ནས་འཁོར་དུ་མི་འགྲོ་བའི་རྒྱན་དུ་འཛིན་ཏེ་ཅི་གསུང་སྒྲུབ་ཅིང་གུས་པས་བསྙེན་བཀུར་བར་བྱེད་པའོ། ད་དེ་གི་དེ་ནི་ཉན་ཚུལ་དེ་གསུངས་པ་རེད། མདོར་ན་དེ་གི་ནི་ག་རང་ཚོའི་ཐ་མལ་པའི་ནད་དེ་ལ་ཡང་སྨན་པ་མཁས་པ་བསྟེན་ནས་སྨན་པས་གང་བྱེད་ཟེར་བ་དེ་བྱས་ནས་གལ་ཆེན་པོ་བརྩི་དགོས་པ་ནང་ལྟར་གྱི་ནང་གི་ནད་ཉོན་མོངས་དུག་གསུམ་གྱི་དེ་ནི་འོ་ད་གཅོང་ནད་འདྲ་པོ་དེ་རང་གི་ལུས་ལ་ཡོད་པ་ཡིན་ན་ཡང་སྣང་མེད་འདྲ་པོ་བཏང་ནས་ངོ་ཤེས་ཀྱི་ཡོད་མ་རེད། དེ་ད་རེས་ཤེས་པ་བྱས་ནས་ནད་དེ་ལས་ཐར་བ་དེ་ནི་བས་སྨན་པ་མཁས་པ་ཅིག་བསྟེན་དགོས་ཡིན་ཙང་དེ་བཞིན་གཤེགས་པས་གསུངས་པའི་དེ་ནི་མན་ངག་སྨན་ལྟ་བུ་དེ་གསུང་མཁན་གྱི་དེ་ནི་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་ནས་འོ་ད་དེ་ཡས་ནི་བས་གང་དེ་ནི་མན་ངག་གསུངས་པ་དེ་ཉམས་སུ་བླང་གི་ཡིན་བསམ་པའི་འོ་དེ་རེད་བྱེད་དགོས་རེད། འོ་ད་དེ་དེ་བྱས་ན་དགའ་བ་སྐྱེ་དགོས་རེད། དགེ་བའི་བཤེས་གཉེན་བྱས་ན་དགའ་བ་སྐྱེ། གུས་པས་དེ་ནི་བསྙེན་བཀུར་ཆོས་སྟོན་པའི་བཤེས་གཉེན་ལ་ཡང་དེ་ཚོར་བ་བསྙེན་ནས་འཁོར་དུ་མི་འགྲོ་བ་རྒྱན་དུ་ཟེར་ཡ་དེ་གི་དགེ་བའི་བཤེས་གཉེན་བསྟེན་ཡོང་དུས་གང་ལ་བསྟེན་ཚུལ་ད་མང་པོ་ཡོད་རེད་བ། དེ་ཚོ་དེ་འཁོར་དུ་མི་འགྲོ་བ་རྒྱན་དུ་འགྲོ་ཡ་ཞིག་དགོས་པ་རེད། འཁོར་དུ་མི་འགྲོ་བ་ཟེར་ཡ་དེ་ང་རང་ཚོ་སྐུ་ཚ་ཁེལ་ནས་རྒད་པོ་ལ་རྡོག་ཁྲེས་ཁེལ་ན་སྡུག་བསྔལ་མང་པོ་ཅིག་ཡོད་རེད་བ། རྡོག་ཁྲེས་ཡིན་བསམ་པ་བྱུང་ན། ཨ་ནི་འདི་དཀའ་ལས་འདུག་འདི་དཀའ་ལས་འདུག་ཆོ་མི་འདུག་བསམ་ས་བྱུང་ན་འདི་དཀའ་ལས་ཡོད་རེད། སྡུག་བསྔལ་ཡོང་གི་རེད། དེ་མེད་པ་རེད། ད་འདི་བས་ཡོན་ཏན་གྱི་ཆ་ཡིན། འདི་བས་ཕན་ཡོན་ཡོད་རེད། བྱིན་རླབས་ཡོད་རེད། འདི་ནི་ཡག་པོ་རེད་བསམ་པ་བྱུང་བ་ཡིན་ན་རྒྱན་རེད་ཡོད་རེད། སོ་སོ་ལ་སྡུག་བསྔལ་ཅི་ཡོད་མ་རེད། རྒྱན་རེད་བ་ད། དཔེར་ན་ང་རང་ཚོ་མི་གཅིག་གིས་རྡོག་ཁྲེས་རེ་བ་ཆུང་ཆུང་ཞིག་ད་ཀི་ལོ་གཅིག་ཟེར་དེ་འདྲ་རེད་བ། ཕྱེད་ཀ་ཟེར་དེ་འདྲ་ཅིག་ཁྱེར་ཨ་ཟེར་སོང་ན་ད་དེ་བས་སྒལ་པ་ལ་ཞེ་དྲག་མ་ཕན་པ་ཡིན་ན་ད་ལྗིད་ཁོག་ཞེ་པོ་རེད་དེ། སྒལ་པ་ལ་ཁྱེར་དུས་ཙམ་པ་ད་ལྗིད་ཁོག་ཞེ་པོ་ཞིག་སྡུག་བསྔལ་ཡོད་རེད་བ་ད། ད་རང་སོ་སོ་འདོད་པའི་གི་དེ་ནི་དཔེ་ཅིག་དཔེ་རྒྱན་ཆ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་མགོ་ནས་དཔེ་བྱས་ནས་དཔེ་སྐེད་པ་ཡན་དག་ནས་དཔེ་རྐང་པ་ཡན་དག་ནས་རྒྱན་ཆ་བཏགས་དཔེ་གསེར་དང་དངུལ་དཔེ་ཞེ་པོ་ཅིག་བཏགས། རྒྱ་མ་གཅིག་ཙམ་ཡོད་པ་སོགས་གཉིས་ཙམ་ཡོད་པ་སོགས་བཏགས་བཞག་དུས་གང་ན་ད་དེ་སོ་སོའི་རྒྱན་ཡིན་བསམ་པ་སོ་དེ་ལྗིད་ཁོག་ཡོད་མ་བྱེད། དཀའ་ངལ་ཅི་ཡོད་མ་ད་དེ་ང་ཞེ་པོ་ཅིག་རེད་དེ་བསམ་ཚུལ་ཡོད་དེ་རེད་བ། རྒྱན་ཆགས་ཀྱི་ཡོད། ད་ཁུར་དུ་མི་འགྲོ་བའི་རྒྱན་དུ་ཆགས་ཟེར་དེ་རེད། དེ་ལས་ཆུང་ཆུང་ཅིག་མི་གཅིག་གིས་ཁྱེར་བ་ཟེར་ན་ད་དེ་ལྗིད་ཁོག་ཞེ་པོ་ཡོད་ད་ཁྱེར་ཉན་མ་རེད་བ། འོ་དེ་རྒྱན་རེད་ཡོད་མ་རེད། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་མན་ངག་དང་དགེ་བའི་བཤེས་གཉེན་བསྟེན་པ་དེ་ཚོ་ཁུར་དུ་མི་འགྲོ་བའི་རྒྱན་དུ་འགྲོ་བ་ཅིག་དགོས་པ་རེད། འོ་ད་དེ། འོ་ད་དེ་ནས་དེ། དེ་གསུངས་ཀྱི་འདུག་བ། ཁུར་དུ་མི་འགྲོ་བའི་རྒྱན་དུ་འཛིན་ཏེ་ཅི་གསུང་སྒྲུབ་ཅིང་གུས་པས་བསྙེན་བཀུར་བར་བྱེད་པའོ། ད་གསུམ་པ་ནི་ནད་པས་སྨན་པས་སྦྱར་བའི་སྨན་ལ་གཅེས་སྤྲས་ཆེན་པོ་བྱེད་པ་ལྟར་ཆོས་སྨྲ་བས་གསུངས་པའི་གདམས་ངག་དང་རྗེས་སུ་བསྟན་པ་ལ་གལ་ཆེན་པོ་མཐོང་ནས་འབད་པ་དུ་མས་གཅེས་སྤྲས་སུ་འཛིན་ཅིང་བརྗེད་པ་ལ་སོགས་པའི་སྒོ་ནས་ཆུད་ཟ་བར་མི་བྱའོ། ད་དེ་གསུངས་བཞག་པ་དེ་གཅེས་སྤྲས་བྱས་ནས་གང་ཐུབ་ཐུབ་ཀྱིས་རྩ་ཆེན་པོ་བྱས་ནས་ཚིག་རེ་རེ་ཡིན་ན་བློ་ལ་འཛིན་ཨ་ཐུབ། སེམས་ལ་ཟིན་མི་ཐུབ། དྲན་པས་ཟིན་མི་ཐུབ་ལྟ་བུ་བྱས་ནས་གལ་ཆེན་པོ་བརྩི་དགོས་རེད། དཔེར་ན་སོ་སོའི་ནད་པ་ཡིན་པའི་ཁ་ཐུག་ལ་སྨན་པས་ནི་སྨན་དེ་འདི་འདྲ་འདི་འདྲ་འདི་འདྲ་བཏང་དགོས་རེད། ཞོགས་ཀས་བཏང་ཡང་འདི་ཡིན། ཉིན་གུང་བཏང་ཡང་འདི་ཡིན། དེ་ནས་འདི་འདྲ་དང་ཆུ་ཁོལ་མ་དང་གྲང་མོ་བཏང་ཟེར་ཡོང་དུས་ལ་ད་འདི་སེམས་ལ་གལ་ཆེན་པོ་བརྩིས་ཏེ་སེམས་ལ་ངེས་འགྲོ་དགོས་པ། ངེས་འགྲོ་དགོས་རེད། ད་སྨན་ག་ཚོད་ཟ་ཡོད་ན་ཚང་མ་བང་བསྒྲིགས་ནས་ངེས་ཀྱི་ཡོད་རེད། འོ་ད་བླ་མས་འདི་ནི་མན་ངག་གང་གནང་ནས་འདི་ཉམས་ལེན་བྱེད་ཨ། འདི་ཤུགས་ལས་འདི་བྱེད་འདི་ཤུགས་འདི་བྱེད་ཟེར་ཡོང་དུས་གང་ན་གལ་ཆེན་པོ་མ་བརྩིས་ན་བརྗེད་འགྲོ་དགོས། ད་ལམ་སང་འདི་ལ་གལ་ཆེན་པོ་བརྩི་དགོས་རེད། ཆོས་སྨྲ་བས་བསྟན་པའི། དེ་ཟེར་ནོ། འབད་པ་དུ་མས་གཅེས་སྤྲས་སུ་འཛིན་ཅིང་བརྗེད་པ་ལ་སོགས་པའི་སྒོ་ནས་ཆུད་ཟ་བར་མི་བྱའོ། བཞི་པ་ལ་གསུམ་ལས་དང་པོ་ཉམས་སུ་མི་ལེན་པ། ཚིག་ལྷུར་ལེན་པར་གནས་པ་ནི་ནད་པ། དེ་ནི་ནད་པས་སྨན་པས་སྦྱར་བའི་སྨན་མ་འཐུངས་ན་ནད་ཞི་མི་ཐུབ་པ་མཐོང་ནས་མཐོང་བ་ལྟར། རྒྱུ་མཚན་དེ་མཐོང་བ་ལ་བརྟེན་ནས་ནི་སྨན་དེ་འཐུང་གི་ཡོད། ཆོས་སྨྲ་བའི་བསྟན་པའི་གདམས་པ་ཉམས་སུ་མ་བླངས་ན་ཆགས་སོགས་ཉོན་མོངས་མི་ཤུགས་ཞི་མི་ནུས་པ་མཐོང་ནས་ནན་ཏན་ཉམས་སུ་ལེན་པར་བྱེད་ཀྱི། ད་དཔེ་བཞག་གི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 ་བྱེད་ཀྱི་ཡོད། འོ་ན་ཉམས་ལེན་མེད་པར་རྣམ་གྲངས་མང་པོ་གསོག་པའི་ཚིག་ལྷུར་མི་ལེན་པའོ། ཉམས་ལེན་མེད་པ་ཅིག་ལ་དེ་ནི་རྣམ་གྲངས་མང་པོ་གསོག་བྱས་པ་དང་རྣམ་གྲངས་མང་པོ་བཤད་བྱས་པ་ཅིག་གིས་དེ་ནི་ཕན་ཐོགས་ཡོད་མ་རེད། ཕན་པའི་རྩ་བ་ཉིད་ཡོད་མ་རེད། དེ་བྱས་ན་ནི་དམག་ལ་བརྒལ་བའི་ཉེས་པ་ཟེར་མཁན་དེ་ཆགས་འགྲོ་གི་ཡོད་རེད། དེ་ཡང་དེ་ནི་མཛེ་སྐྲན་ལག་པ་དང་རྐང་པ་ཆད་པ་སྨན་ཐུན་རེ་ཐུན་རེ་རེ་ཉིན་རེ་བསྟེན་པས་ཅི་ཡང་མི་འགྱུར་བ་ལྟར་འོ་སྐོལ་ཐོག་མ་མེད་པ་ནས་ཉོན་མོངས་པའི་ནད་ཀྱིས། ཐོག་མ་མེད་པར་ཉོན་མོངས་པའི་ནད་ཀྱིས་དེ་ནས་གཞི་ཚབས་ཆེན་གྱིས་ཐེབས་པ་ལ་དེ་ནས་གདམས་ངག་གི་དོན་དེ་ནས་ལན་རེ་རེ་ཉིན་རེ་ཙམ་ཉམས་སུ་བླངས་པས་མི་ཆོག་པས། ལམ་གྱི་ཆ་ཐམས་ཅད་དེ་ནི་རྫོགས་པ་ལས་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཅིང་ཆུ་བོའི་རྒྱུན་བཞིན་དུ་འབད་པར་འཚལ་ཏེ། བཤགས་བསྟོད་ལས། དེ་ཡང་རྒྱུན་དུ་སེམས་ཀྱི་རྣམ་ཉོན་མོངས་ལ། ཡུན་རིང་དུས་སུ་ནད་གཞི་བསྟེན་ཅིང་མཛེ་སྐྲན་ལག་པ་ཆད་པ་ལག་པ་ཆད་པ་ལ། དེ་ནས་ཐང་ག་སྨན་བསྟེན་པ་ཡིས་ཅི་བགྱི་མཆིས་ཞེས་གསུངས་པ་ལྟར་རོ་ཞེས། ད་ཆོས་ཟེར་མཁན་དེ་ང་རང་ཚོ་ཆུ་བོ་རྒྱུན་བཞིན་དུ་བསྟེན་ཟེར་གྱི་འདུག་བ། བརྩོན་པ་ཆུ་བོ་རྒྱུན་བཞིན་དུ་བསྟེན་ཟེར་ཡ་དེ་ང་རང་ཚོ་རྒྱུན་ལྡན་ནས་མར་ཉམས་ལེན་རྡོག་རོལ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། རྒྱུན་ནས་བཏང་། ཨ་ནི་མཚམས་མཚམས་ལ་བས་ངེས་འབྱུང་ཀུ་སུ་རེ་བ་སྐྱེས་ནས་བས་དེ་རིང་ཉི་མ་གཅིག་ལ་ཧ་ཏག་པ་ཏག་བྱས་ནས་ཨ་དེ་རིང་དེ་བདུན་ཕྲག་གཅིག་ནང་ལ་ཧ་ཏག་པ་ཏག་བྱས་བྱས་པ་དེ་ནས་ཡང་གཡུག་བཞག་འགྲོ། དེ་འདྲ་བྱེད་རྒྱུ་ཡོད་མ་རེད། རྒྱུན་ལྡན་གྱི་བས་ཉམས་ལེན་དེ་རྒྱུན་རྩ་ནས་ཉམས་ལེན་བྱས་ན་ཨ་ནི་ཉམས་ལེན་ལ་ཟ་ཆོས་བྱེད་དགོས། འོ་ནས་ཕན་ཐོགས། ཡང་མཚམས་མཚམས་ལ་ངེས་འབྱུང་ལ་སྐྱེ་ཡོང་དུས་བླ་མས་གསུངས་ནས་རྩ་ཆེན་པོ་ཅིག་རེད་བསམ་བསམ་ཅིག་འདོན་ཡོང་དུས་གང་ན་དེ་ཧོ་ཏག་པ་ཏག་བྱས་ད་ཁ་འདོན་ཤེས་ཐུབ་པས་རྒྱས་རེ་བཏང་། དོན་དུ་ཡོད་ནས་ཁ་འདོན་བྱེད་ས་སྐྱེ་ས་གདན་མཐོང་ཡོང་དུས་དེ་ཉིད་དུ་འགྲོ་ཆགས། རྒྱུན་རིང་དྲགས་པ་ལ་ད་སང་ཉིན་ནས་གཡུག་བཞག་དེ་ག་ན་ཅིག་ནས་ཅིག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 ་ཁ་འདོན་བྱས་སོ་ཅིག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 ་རེད་སོ་བྱས་འགྲོ་ཡང་ཅིག་རོགས་ཟེར། ད་དེ་འདྲ་དེ་འདྲ་བྱས་ན་དེ་ནི་ང་རང་ཚོ་ཡར་ཅིག་མཆོང་མར་ཅིག་ཕྱི་ནས་རྒྱབ་དེ་འདྲ་སོགས་བྱས། ད་ཡར་མཆོང་མར་ཕྱི་ནས་རྒྱབ་དུས་ག་ནི་དེ་བསྡད་ས་ད་ག་རང་ནས་ད་དེ་ཡར་འགྲོ་ཐུབ་མ་རེད། ཡར་རྒྱས་བཏང་ཐུབ་ཡོད་མ་རེད། བྱས་ཙང་ཆུ་བོའི་རྒྱུན་བཞིན་དུ་འབད་པར་འཚལ་ཏེ་གསུངས་འདུག་བ། ཆུ་བོའི་རྒྱུན་བཞིན་དུ་འབད་པར་འཚལ་ཏེ། དེ་ཡང་རྒྱུན་དུ་སྲིད་ནང་དེ་དེ་མ་གཏོགས་ཚར་སོང་། ད་གཉིས་པ་ནི་དེ་ལ་རང་ལ་དེ་ནི་ནད་པ་ལྟ་བུའི་འདུ་ཤེས་གལ་ཆེ་བ་ནི་དེ་ལྟར་རང་ལ་ནད་པ་ལྟ་བུའི་འདུ་ཤེས་ཤིན་ཏུ་གལ་ཆེ། དེ་ཡོད་ན་གཞན་རྣམས་ཀྱང་འབྱུང་བས་དེ་ཙམ་དུ་སོང་ན་འབྱུང་བ་ལས་སམ། གསོ་བའི་ཆེད་དུ་དམ་པའི་དོན་མི་སྒྲུབ་པར་ཉི་མ་ཙམ་ཞིག་ཏུ་རྒྱུ་བའི་སྨན་པ་བཙལ། སྨན་མི་འཐུང་ནད་སྦྱོར་བ་ཀུན་ཏུ་བླངས་ན་ནད་པ་ནད་ལས་མི་ཐར་བ་དང་འདྲ། ཏིང་ངེ་འཛིན་གྱི་རྒྱལ་པོ་ལས་གསུངས་གཞན་ཡང་དེར། ངས་ནི་རབ་ཏུ་བཟང་པོའི་ཆོས་ཤིག་ཀྱང་ཁྱོད་ཀྱིས་ཐོས། ཡང་དག་པར་སྤྱད་ན་ནད་པ་སྨན་གྱིས་བསྐྱབ་པ་ཐུབ་པ་དང་། བདག་གི་ནད་ནི་གསོ་བར་མི་ནུས་ཤིང་། ཞེས་དང་། སྤྱོད་འཇུག་ལས། ལུས་ཀྱི་བདེ་ལ་སྤྱད་པར་བྱ། ཚིག་ཙམ་བརྗོད་པ་ཅི་ལ་ཕན། སྨན་གྱི་བླ་མ་ཙམ་ཉིད་ཀྱིས། ནད་པ་དག་ལ་ཕན་འགྱུར་རམ། ཞེས་གསུངས་སོ། ད་འདི་གི་བསླབ་བྱ་དེ་གོ་ཡ་དེ་ང་རང་ཚོའི་ཐ་མ་དེ་ནད་པ་དེ་ཚོ་ཡིན་ན་ནད་དྲག་པའི་ཆེད་དུ་སྨན་དེ་ཟ་དགོས་ཀྱི་འདུག་སྨན་དེ་མ་ཟ་བའི་ཆེད་ནས་ཨ་ནི་སྨན་པ་ལ་སྐད་ཆ་ཅིག་དྲིས། སྨན་མ་ཟ་གཡུག་བཞག་ནད་དྲག་མ་རེད་པ། དཔེ་ནང་ན་དེ་ནང་ལྟར་བཞག་ནས་ཆོས་པས་ཉན་རྒྱུ་ཉན་ནས་ཉམས་སུ་མ་བླངས་ན་སྡིག་པ་སྤང་ཐུབ་ཀྱི་མ་རེད། འདོད་ཆགས་ཞེ་སྡང་གཏི་མུག་གི་ནད་དེ་བཅོས་ཐུབ་ཀྱི་ཡོད་མ་རེད་པ། དེ་གསུང་གི་ཡོད་རེད། འོ་དེ་དེ་ནི་དཔེ་ཆ་ཀློག་པ་ཙམ་ཞིག་གིས་འགྲིག་གི་མ་རེད་གསུངས་འདུག་བ། སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ་ཟེར་བཞིན་ནས་སྐད་ཆ་བཀའ་འདྲི་གནང་འདུག་བ། སྨན་དཔྱད་ཟེར་དུས་ཀ་ནི་སྨན་ཡོད་སྨན། ད་སྨན་གྱི་ཕན་ཡོན་དང་སྨན་ཟ་ལུགས་ཟ་སྟངས་དང་དེ་འདྲའི་དཔེ་ཆ་ཡོད་རེད་བ། འོ་དེ་ཚོ་ཀློག་པ་དང་ཤེས་སོང་ན་ད་བཞག་བཞག་ན་དེ་ནི་ཕན་དེ་ཕན་གྱི་མ་རེད་བ། དེ་ན་ག་གསུངས་པ་ན་ད་སྨན་དེ་ཟས་སྨན་དེ་བཏང་བྱེད་ཀྱི་ཡིན་ན་ནི་ནད་དེ་ཕན་འགྲོ་གི་ཡོད་རེད་བ། བྱས་ན་ང་རང་ཚོ་དཔེ་ཆ་ཀློག་དཔེ་ཆ་ཀློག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 ་ཅིག་མགོ་ནས་མཇུག་བར་དུ་ཀློག་ཅིག་བཞག་བཞག་ན་དེ་ཙམ་ལ་ཕན་གྱི་ཡོད། དེ་ག་སོ་རེད། ཆགས་སོགས་ཉོན་མོངས་སྤང་ཐུབ་ཀྱི་མ་རེད། བྱས་ཙང་སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ། དེ་ཕན་གྱི་མ་རེད། ཞེས་གསུངས་སོ། གསུམ་པ་ནན་ཏན་ངོས་བཟུང་ནས་བྱེད་པ་ལ་གདམས་ངག་དེ་ན་ནན་ཏན་ལ་ནི་ནད་སེལ་བའི་འདུ་ཤེས་བསྐྱེད་པ་དང་། ཞེས་གསུངས་པའི་ནན་ཏན་ནི་བཤེས་གཉེན་གྱི་གདམས་པའི་བླང་དོར་གྱི་གནས་རྣམས་ལག་ལེན་དུ་བྱེད་པ་དེ་ཡང་ཤེས་པ་ལ་ཤེས་དགོས་ཀྱི། ཤེས་པ་ལ་ཤེས་དགོས་ཀྱི། དེ་ལ་ཐོས་དགོས་པ་དང་ཐོས་ནས་ཤེས་པར་བྱ་བའི་དགོས་པ། ཤེས་པར་བྱ་བའི་དགོས་པ་ཡང་འདི་ནི་བྱས་པ་ཡིན་པས། ཐོས་པའི་དོན་ལ་འདོད་པ་དང་བསྟུན་པའི་ལག་ལེན་རེ་གནད་དུ་ཆེའོ། དེ་ལྟར་མ་ཡིན་ན་འཆི་བའི་ཚེ་སྒྲུབ་པ་མ་བྱས་པ་ལ་དེ་ནི་འགྱོད་པ་སྐྱེ་བ་དང་ཟེར་བ་དང་། འགྱོད་པ་སྐྱེ་བ་དང་། དེ་ནི་ཟློས་གར་མཁན་གཞན་གྱི་ལད་མོ་བྱེད་པ་དང་། བུ་རམ་དོན་དུ་གཉེར་བའི་བུད་ཤིང་ཟ་བ་དང་འདྲ་སྟེ། ལྷ་བསང་བསྐུལ་བའི་མདོ་ལས། ལྷ་བསང་བསྐུལ་བ་ལས། བདག་ནི་བསྒྲུབས་ན་བ་ནི་ཅི་བྱ་ཞིང་། འཆི་བའི་དུས་ཀྱི་བྱིས་པ་མྱ་ངན་བྱེད། གཏིང་རྙེད་མ་གྱུར་ཤིན་ཏུ་སྡུག་བསྔལ་འགྱུར། དམག་ལ་དགའ་བའི་ཉེས་པ་དེ་དག་གོ་ཟེར་ཏེ་འདུག་པ། བྱས་ཙང་འདི་ཡིན་ནི་མདོ་ནས་གསུངས་ཡོད་དེ། ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ང་རང་ཚོའི་ལུས་རྟེན་རྣམ་པར་དག་པ་ཅིག་ཐོབ། དལ་བ་བརྒྱད་དང་འབྱོར་པ་བཅུ། འབྱོར་པ་བཅུ་བྱས་ནས། དེ་ནས་དལ་འབྱོར་གྱི་ཆོས་18་དང་ལྡན་བསྡད་པ་གི་དེ་ནས་མཐུན་རྐྱེན་འདི་འདྲའི་ཚང་བའི་སྟེང་དུ་ཆོས་རྣམ་པར་དག་པ་ཅིག་མ་བྱས་པ་ཡིན་ན། གོ་སྐབས་དེ་མ་ཟིན་པ་ཡིན་ན། ཨ་ནི་གཞུག་གུ་དེ་ད་ང་རང་ཚོའི་མི་ཚེ་དེ་དེ་ནས་གཏན་དུ་བསྡད་ཀྱི་མ་རེད། རྫོགས་འགྲོ་གི་རེད། རྫོགས་པའི་ཉི་མ་དེ་ནང་ལ་ད་བྱུང་མ་སོང་ཟེར་ན། དེ་ཁ་སང་གུང་ཐང་འཇམ་པའི་དབྱངས་ཀྱིས་གསུངས་པ་ནང་ལྟར་བྱས་ནས་མི་ཚེ་སྟོང་པ་གྱུར་པའི་རྣམ་ཐར་གསུངས་པ་ནང་ལྟར་དེ་ཆགས་ཡོང་དུས་འགྱོད་པ་སྐྱེས་ན་ཐ་མ་རེད། ད་སྔར་ང་ལོ་ཆུང་ཆུང་སྒང་ལ་འདི་འདྲ་ཅིག་བྱས་ན་ད་འགྲིག་གི་ཡོད་རེད། ད་དེ་བྱུང་མ་སོང་། འདི་ཉན་ན་འགྲིག་གི་ཡོད་རེད། དེ་རེད་མ་སོང་། འདི་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། དེ་རེད་མ་སོང་། དེ་དུས་སྐབས་ལ་ད་ལས་ཀ་ཡང་མང་པོ་ཞིག་སྐད་ཆ་ཡང་བཤད་དགོས་འདུག་མི་ཡང་ཐུག་དགོས་འདུག་དེ་འདྲ་དེ་འདྲ་ཞིག་ད་རེད་མ་སོང་བསམ་པ་བྱུང་ན། འདི་འགྲིག་འགྱོད་པ་སྐྱེས་ན་ཐ་མ་རེད། དེ་ལྟ་མ་ཡིན་ན་འཆི་བའི་ཚེ་སྒྲུབ་པ་མ་བྱས་པ་ལ་འགྱོད་པ་སྐྱེས་པ་དང་། ཨ་ནི་འགྱོད་པ་སྐྱེས་ཏེ་ཐ་མ་རེད། འགྱོད་པ་སྐྱེས་ནས་འགྱོད་པ་དང་ལྡན་ནས་སྐྱེས་ཕྱིར། དེ་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱས་ན། དེ་ནས་འཕྱི་ཡོད་མ་རེད། ཟློས་གར་མཁན་གཞན་གྱི་ལད་མོ་བྱས་པ་ལྟར་དཔེ་གཅིག་བྱས། རེད་བ། གཞན་གྱི་ལད་མོ་བྱས་པ། བུ་རམ་དོན་དུ་གཉེར་ནས་བུད་ཤིང་ཟ་བ་དང་། ང་རང་ཚོ་ལ་དགོས་ཡ་ད་ནང་གི་བུ་རམ་དེ་རེད་བ། དགའ་བ་བྱ་བ་བྱེད་པ་རོ་ནི་ནང་དུ་ཡོད། གསུངས་པ་ནང་ལྟར་གྱི་བུ་རམ་ཟེར་ཡ་དེ་ནང་ལ་ཡོད། བུད་ཤིང་ཕྱི་ལོགས་ཡོད་དེ། བུ་རམ་ཟ་དགོས་བསམ་ནས་བུ་རམ་ཡང་མ་ཟ་བའི་ཕྱིར་བུད་ཤིང་དེ་ལ་མགོ་སྐོར་ཏེ་ཟེར་བ་ཆགས་ཡོད། བུད་ཤིང་ཟེར་དུས་པགས་པ་དེ། པགས་པ་ལ་མགོ་སྐོར་ནས་དེ་མངར་མོ་རེ་ཅིག་འདུག་བསམ་དེ་ལ་མགོ་སྐོར་སྐོར་སྐོར་བྱས་ནས་ཡང་ཚ་ཅིག་ནང་ལོགས་ཀྱི་བུ་རམ་ཞིམ་པ་དེ་རག་གི་ཡོད་པ་རེད། དེ་ཟ་ཡག་གི་ལས་འགྲོ་གི་ཡོད་རེད། ཅོ་གཞུག་གུ་དེ་ལ་དེ་ནི་འགྱོད་པ་སྐྱེས་ཏེ་ཐ་མ་རེད། རེད། དེ་ཡང་ནི་ག་རེ་ཟེར་ན། བདག་ནི་བསྒྲུབས་ཀྱང་ད་ནི་ཅི་བྱ་ཞེས་གསུངས་པ་མདོ་ཁོ་རང་ནས། འཆི་བའི་དུས་ཚེ་བྱིས་པ་མྱ་ངན་བྱེད་ཟེར། གོ་སྐབས་ཡོད་པའི་སྒང་དུ་ལ་ཆོས་མ་སྒྲུབ་པ་ཅིག་འཆི་བའི་དུས་ཚེ་དེ་ལ་ནི་མྱ་ངན་བྱེད་ཀྱི་རེད། བྱིས་པ་ཟེར་དུས་ང་རང་ཚོ་ཐ་མལ་པ་ལ་ཟེར་བ་རེད། ཐ་མལ་པ་དེ་མྱ་ངན་བྱེད་ཀྱི་རེད། གཏིང་རྙེད་མ་གྱུར་ཤིན་ཏུ་སྡུག་བསྔལ་འགྱུར་ཟེར་བ་ད། དམག་ལ་དགའ་བའི་ཉེས་པ་དེ་དག་གོ། དེ་ཡང་དེ་ནི་དམག་ལ་དགའ་བའི་ཉེས་པ་དེ་ཆགས་འགྲོ་གི་ཡོད་རེད། ཆོས་དེ་ནི་བའི་ཚིག་སྐམ་པོ་གཅིག་ལ་མགོ་འཁོར་ནས་དོན་ཉམས་སུ་མ་ལེན་པ་བྱས་ནས་མི་ཚེ་ཐོག་འཕྲོ་བརླག་ཕྱིན་པ་ཡིན་ན་དམག་ལ་དགའ་བའི་ཉེས་པ་ཟེར་མཁན་དེ་རེད་འགྲོ་གི་རེད། དམག་ལ་དགའ་བའི་ཉེས་པ་དེ་དག་གོ་ཞེས་དང་། གར་ལ་དགའ་བའི་ཁྲོད་ནས་ཐོབ་པ་ཞིག་དཔའ་བོ་གཞན་གྱི་ཡོན་ཏན་བརྗོད་པ་བཞིན། བདག་ཉིད་ནན་ཏན་ཉམས་པར་འགྱུར་བ་དེ། ཉམས་པར་འགྱུར་བ་དེ་དམག་ལ་དགའ་བའི་ཉེས་པ་དེ་དག་གོ། དེ་ཡང་དེ་ནི་དམག་ལ་དགའ་བའི་ཉེས་པ་རེད། བུ་རམ་ཤིང་ཤུན་སྙིང་པོ་ཅི་ཡང་མེད་ཟེར་རོ། དགའ་བར་བྱེད་པའི་རོ་ནི་ནང་ན་འདུག་ཤུན་པ་ཟོས་པའི་ངོས་ནས་བུ་རམ་རོ། ཞིམ་པོ་རྙེད་པར་འགྱུར་བ་མ་ཡིན་ནོ། ད་བུ་རམ་གྱི་འདི་ནི་ག་རེ་བ་ད། བུ་རམ་ཤིང་ཤུན་སྙིང་པོ་ཅི་ཡང་མེད་ཟེར། བུ་རམ་གྱི་པགས་པ་དེ་ལ་སྙིང་པོ་ག་ག་ཅི་ཡོད་མ་རེད། ཁ་ཐུག་དེ་ལ་ཡང་ཁ་ཚ་དེ་ལ་ཡང་མངར་མོ་རེ་ཏོག་ཙམ་ཡོད་རེད་མ་གཏོགས་སྙིང་པོ་གང་ཡང་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ནི་སོ་སོ་དགའ་ས་དང་དོན་དག་ཡོད་པའི་གི་རོ་དེ་ནང་ལ་འདུག་བུ་རམ་ཤིང་གི་ནང་ལོགས་ལ་འདུག་གསུངས། ཤུན་པ་ཟོས་པའི་ཡོན་ཏན་མེད་ནས་བུ་རམ་རོ་ཞིམ་པོ་རྙེད་པར་འགྱུར་བ་མ་ཡིན། བུ་རམ་གྱི་པགས་པ་རྐྱང་རྐྱང་ལ་མགོ་འཁོར་ནས་བསྡད་དེ་གི་མི་དེ་ལ་བུ་རམ་ཞིམ་པོ་བུ་རམ་གྱི་རོ་ཞིམ་པོ་དེ་རག་ཡག་གི་དུས་ནམ་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་མི་ང་རང་ཚོ་ཆོས་ལ་དད་པ་ཡོད་དུས་ཡོད། ཆེ་ཆེ་རེད་བ། ཆོས་ལ་མོས་པ་ཡོད་དུས་ཡོད་མཁན་གཅིག་གིས་ཆོས་ཚིག་སྐམ་པོ་གཅིག་དང་དེ་ག་ཚོད་བྱས་ཏེ་མིང་དང་ཐོབ་དང་གྲགས་པ་རྐྱང་རྐྱང་མགོ་འཁོར་བྱས་ནས་ཟང་ངེ་ཟིང་ངེ་ག་པར་ཡོད་ས་འདྲ་པོ་དང་གཅིག་མང་མང་འདྲ་པོ་ག་པར་གཅིག་རེད་བ། གྲགས་པ་འདྲ་པོ་ཆེ་ས་གཅིག་ལ་ཡང་མགོ་འཁོར་བསྡད་དེ་ནས་དེ་ལ་ཆོས་རྣམ་པར་དག་པ་ཅིག་དུས་ནམ་ཡང་རག་གི་མ་རེད། ཐ་མ་དེ་ནི་ལུས་རྟེན་རྫོགས་སུ་ཟིན་དེ་འགྱོད་པ་སྐྱེས་ན་ཐ་མ་རེད། ཞིམ་པོ་རྙེད་པར་འགྱུར་བ་མ་ཡིན་ནོ། ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་སྟེ། རོ་ལྟ་བུ་འདི་ལ་དོན་སེམས་ཡིན། དེ་ལྟ་བས་ན་དམག་ལ་དགའ་བ་སྤོང་སྟེ་ད། སྨྲ་བའི་དགའ་སྐོང་སྟེ། རྟག་ཏུ་བག་ཡོད་སྤྱོད་པའི་དོན་སོམས་ཤིག་ཟེར་དང་། རྒྱུ་མཚན་དེ་ལྟར་ཤེས་པའི་སྒོ་ནས་སྨྲ་ལ་དགའ་བའི་ཉེས་པ་དེ་དག་ཕར་སྤངས་ནས། ད་དངོས་གནས་དྲང་གནས་ཀྱི་དུས་རྟག་ཏུ་ཡ་དེ་ནས་པའི་དོན་ཡོད་པ་ཅིག་ལ་བསམ་བློ་བཏང་། དོན་ཡོད་པ་ཅིག་དང་ཕན་ཡོན་ཡོད་པ་ཅིག་དང་དངོས་གནས་དྲང་གནས་ཀྱི་ཆོས་དེ་ག་པར་ཐུག་དངོས་གནས་དྲང་གནས་ཀྱི་དུས་ནི་སངས་རྒྱས་ཀྱི་བསྟན་པ་དེ་ག་གེ་རེད། དངོས་གནས་དྲང་གནས་ཀྱི་སྐྱབས་འགྲོ་དེ་ག་འདྲ་ཅིག་ལ་ཟེར་གྱི་རེད། འོ་དེ་ཡག་པོ་ཅིག་བསམ་བློ་བཏང་། ཨ་མ་གཞི་འདྲ་བོ་མར་ཕབ། རེད་བ། ད་གཞི་མར་ཕབ། ད་དངོས་གནས་དྲང་གནས་ཀྱི་པའི་ཆོས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཆོས་པ་ཡིན་ན་ཆོས་པ་གི་བྱེད་སྟངས་ཤིག་ཡོད་དམ། ད་དངོས་གནས་དྲང་གནས་ཀྱི་ཆོས་དེ་འཚོལ་དགོས་རེད། ད་ལྟ་བར་དུ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་པའི་ཡམ་ཡམ་གཅིག་གི་ཐོག་ནས་ད་སྐམ་པོ་ཚིག་སྐམ་པོ་དང་དེ་ནས་པའི་མིང་སྐམ་པོ་དང་དོན་སྐམ་པོ་དང་ད་དེ་འདྲའི་གཅིག་གི་ནས་གྲགས་པ་སྐམ་པོ་གཅིག་ལ་བྱས་ནས་འདི་ནས་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ནས་ད་མགོ་སྐོར་ཐེབས་ནས་ད་འདི་གི་བར་དུ་སླེབས་པ་རེད། ད་འདི་གི་བར་དུ་སླེབས་པ་དེ་ཤེས་པ་བྱས། ད་ག་འདྲ་བྱེད་དགོས་འདུག་ཟེར་ན། ད་དངོས་གནས་དྲང་གནས་ཀྱི་ཉི་མ་གཅིག་གི་དུས་ཚོད་ཡོད་ན་ད་སྐར་མ་གཅིག་གི་དུས་ཚོད་ཡོད་ན་འཕྲོ་བརླག་མ་བཏང་མ་བཏང་ཆོས་རྣམ་པར་དག་པ་ཅིག་ངས་བྱེད་ཀྱི་ཡིན། ཆོས་རྣམ་པར་དག་པ་ཅིག་ག་འདྲ་འདུག་ཆོས་རྣམ་པར་དག་པ་ཅིག་ག་ནས་ཉམས་སུ་བླངས་ན་འོ་ད་ཕན་ཡོན་འདུག་བསམ་པ་ཅིག་གི་ཐོག་ནས་རིག་པ་སྒྲིམ་བྱས་ནས་འོ་ད་དོན་ཡོད་པ་ཅིག་བྱེད་ཤོག་གསུངས། རྟག་ཏུ་བག་ཡོད་སྤྱོད་ལ་དོན་ཡོད་སོམས་ཤིག་ཟེར། ད་དུས་རྟག་ཏུ་ཞེས་གསུངས་སོ། ལྔ་པ་ནི་ཆོས་གསུངས་པ་པོ་བཅོམ་ལྡན་འདས་རྗེས་སུ་དྲན་ནས་གུས་པ་བསྐྱེད་པའོ། སྐྱེས་བུ་དམ་པ་དང་དེ་བཞིན་གཤེགས་པའི་འདུ་ཤེས་བཞག་པ་ནི་ད་གིན་འདུ་ཤེས་དྲུག་གི་ནང་། དྲུག་པ་ནི་ཆོས་དེ་ལྟ་བུ་ཉན་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་འཇིག་རྟེན་ན་རིང་དུ་གནས་ན་ཅི་མ་རུང་སྙམ་དུ་སེམས་པའོ། ད་འདི་སེམས་པར་བྱེད་པ་ལ་ཆོས་ངོ་ཤེས་དགོས་པ། ཆོས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ངོ་ཤེས་ནས་རྒྱལ་བའི་བསྟན་པ་དེ་འཇིག་རྟེན་དུ་རིང་དུ་གནས་ན་ཅི་མ་རུང་སྙམ་པ་ཅིག་སླེབས་ཀྱི་རེད་མ་གཏོགས། སངས་རྒྱས་ཀྱི་བསྟན་པ་ངོ་རྩ་བ་ཉིད་ནས་མ་འཕྲོད་པའི་ཅིག་གིས་རྒྱལ་བའི་བསྟན་པ་འཇིག་རྟེན་དུ་རིང་ནས་གནས་པར་གྱུར་ཅིག་བསམ་པ་ཁོག་ཐུབ་ཡག་པོ་ཡོད་མ་རེད། ཁོག་ན་ཡང་ཕན་ཡོན་ཡོད་མ་རེད། ཆོས་དང་སངས་རྒྱས་ཀྱི་བསྟན་པ་ངོ་རྩ་ནས་མ་ཤེས་པའི་ཅིག་གིས་རྒྱལ་བའི་བསྟན་པ་འཇིག་རྟེན་ན་རིང་དུ་གནས་པར་ཤོག་ཟེར། དེ་མི་གཅིག་གིས་སྐད་ཆ་དྲིས་ནས་རིང་དུ་ཤོག་གནས་ན་ཕན་ག་རེ་ཡོད་རེད། རྒྱལ་བའི་བསྟན་པ་དེ་ག་ཚོད་རེད་ཟེར་ན་ཁོ་ཤེས་ཡ་ཡོད་མ་རེད། གང་ཞིག་མི་གཅིག་ཁོ་ཚོ་གི་ལབ་ནས་ལབ་གི་འདུག་ངས་ལན་འདེབས་བྱས་པ་ཡིན། དེ་ངས་ཨ་ཕ་མ་ལྟ་ཟེར་ཡ་ཅིག་ད་དེ་དེ་ལ་ཐུག་དགོས་པ་ད། ང་ལས་དེ་ལ་ཐུག་དགོས་པ་ད། ང་ཚང་ང་རང་ཚོ་གཙུག་ལག་ཁང་ནང་གྲྭ་ས་གཙུག་ལག་ཁང་ནང་མཆོད་མཇལ་འགྲོ་བ་སོགས་རེད། མཆོད་མཇལ་བང་སྒྲིག་འགྲོ་དུས་གང་ན་སྔས་མ་དེ་གའི་ཀ་གཅིག་ཐུག་སོང་ན་གཞུག་མ་ཚང་མ་དེ་ཀ་གཅིག་ཐུག་མི་ཤེས། བ་རི་རྒྱབ་བྱས་པ་དེ་ན་པད་ཁ་ཐུག་སོང་པད་ཁ་ཐུག་མཛུ་གུ་ཐུག་སོང་མཛུ་གུ་ཐུག་ནས་འགྲོ་གི་རེད། ཀ་ཁ་ཤས་ལ་དུ་གུ་ཨི་ཁུང་བ་ཨི་ཁུང་ནག་ཏིང་ཏིང་ཅིག་དེ་གས་རེད། དེ་རེད་དེ་ཡང་མཛུ་གུ་བཙུགས་བཙུགས་ནས། ཡང་དེ་ཁོ་ར་རྒྱ་སེ་འགྲོ་གཅིག་ཚུར་ཡོང་དུས་གང་ན་མི་གཅིག་གིས་མིག་བཙུམ་འདུག་སེ་འགྲོ་ནས་ཨི་ཁུང་དེ་ན་མཛུ་གུ་ཚུད་སོང་ན་ད་གཅིག་ཡོད་རེད་གཉིས་ཡོད་རེད་ཟེར་དུས་གང་ན་ཚང་མ་ལ་དེ་ཡིན་པའི་བྱས་བྱས་འགྲོ་གི་དོན་དག་ལ་གོ་གི་ཡོད་རེད། ཨོ་དེ་ཞོར་སོགས་བྱ་གི་ད། དེ་སོགས་བྱེད་གི་རེད་ད། དེ་འདྲ་ཡིན་ཙང་རྒྱལ་བའི་བསྟན་པ་ངོ་ཤེས་སོང་ན་འཇིག་རྟེན་གྱི་ཁམས་ན་རྒྱལ་བའི་བསྟན་པ་རིང་དུ་གནས་པར་གྱུར་ཅིག་ཟེར་དུས་གང་ན་རིང་དུ་གནས་པར་གྱུར་ན་ཕན་ཡོན་འདི་ལྟར་ཡོད་པ། བསྟན་པ་ངོ་ཤེས་པ། འོ་དེ་ཉམས་སུ་བླང་ཤེས་པ་དེ་འདྲ་བྱུང་ན་སྨོན་ལམ་བྱེད་ཡིན་ན་ཡང་དེ་ནི་སྨོན་ལམ་དྲི་མ་མེད་པ་ཟེར་གྱི་ཆགས་ཀྱི་ཡོད་རེད་བ། སྨོན་ལམ་དྲི་མ་མེད་པ་ཟེར་གྱི་དེ། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། འོ་དེ་འདྲ་གཅིག་གི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡོང་དུས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་གཞི་འདྲ་བོ་ཅིག་ཚུགས་དགོས་འདུག་བ། དེ་ལྟར་ན་སྨོན་ལམ་དྲི་མ་མེད་པ་ཡོང་ཡ་དེ་ལ་ཨ་ལས་ཤིང་དགོས་ཀྱི་འདུག་བ། སྨོན་ལམ་རྒྱག་ས་གི་གཞི་དེ་ག་འདྲ་ཅིག་མཉན་པ་རྒྱུད་ཀྱི་སྟེང་དུ་རེད་བ། ད་རྒྱུད་སྟེང་དུ་སྦྱར་ན། སྦྱར་ནས་ཉན་དགོས་ཚུལ་ནི། གཞན་ཡང་ཆོས་འཆད་པ་པོ་ཉན་པ་ན་རང་གི་རྒྱུད་ལོགས་སུ་བཞག་ད་དེ་ང་རང་ཚོ་རྒྱུན་ལྡན་གྱི་རེད། ད་ཆོས་ལོགས་སུ་བཞག་ནས་བཤད་པ། ཆོས་བཤད་མཁན་ཡིན་ན་འདྲ། ཆོས་ཉན་མཁན་ཡིན་ན་འདྲ། ཆོས་འཆད་པ་ན་རང་གི་རྒྱུད་ཟེར་དུས་སོ་སོ་སེམས་རྒྱུད་དེ་ལོགས་སུ་ཕར་བཞག་ཆོས་ཉན་ཡང་དེ་ནི་ལོགས་སུ་བཞག་ཆོས་བཤད་ཡང་དེ་ལོགས་སུ་བཞག་འགྲོ་གི་ཡོད་ད། ད་ག་ཅིག་གོ་བ་རྐྱང་རྐྱང་བཞག་གི་ཡོད་ད། དེ་འདྲ་ཡིན་པ་ཡིན་ཙང་ཆོས་བཤད་མཁན་པོ་བཤད་པ་པོ་ཡིན་པ་ཡིན་ན་ཡང་རང་མ་འདུལ་ན་གཞན་མི་འདུལ་ཞེས་པ། དེ་ནི་རང་འདུལ་ཡ་ལ་རང་ཉམས་ལེན་བྱེད། སློབ་སྦྱོང་བྱེད། ཤེས་པ་དེ་རྒྱུད་ལ་སྦྱར། དེ་བྱས་ནས་ཨ་ནི་མི་ལ་བཤད་ཀྱི་ཡིན་ན་ཡང་ཕན་ཡོན་ཡོད་པ། དོན་དག་གྲུབ་པ། ད་དེ་བྱིན་རླབས་ཡོད་པ། དེ་འདྲ་ཡོང་གི་ཡོད། ཆོས་གསན་པ་པོ་ཉན་མཁན་ཚོ་ཡིན་ན་ཡང་རང་གི་རྒྱུད་ལ་ཞུ་དག་བྱས་ནས་ཆོས་དེ་རང་གི་སེམས་ལ་བབས་པ་བྱེད་དགོས། ཆོས་བྱེད་རྒྱུ་དེ་ལོགས་སུ་བཞག་རང་གི་རྒྱུད་དེ་ལོགས་སུ་བཞག་ན་འོ་ད་དེ་ནི་རང་གི་གོང་དུ་ཞུས་སོང་བ། རྟ་རྒྱུག་ས་དེ་དཀྱུས་ས་གཞན་དུ་བསྟན་པ་ཞིག་རྟ་རྒྱུག་ས་ཞིག་གཞན་དག་ཅིག་དཀྱུས་ས་གཞན་དུ་བསྟན་པ་སོགས་ཆགས་འགྲོ་དུས་དོན་དག་མེད་པ་ཞིག་འོ་ད་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཅི་བཤད་ཀྱང་གནད་དུ་མི་འགྲོ་བའི་རང་གི་རྒྱུད་གཏན་ལ་དབབ་པའི་ཆེད་དུ་ཉན་པ་ཞིག་དགོས་སོ། དཔེར་ན་བྱད་བཞིན་གྱི་ནག་ནོག་ལ་སོགས་པའི་དྲི་མ་ཡོད་མེད་རྟོགས་པར་འདོད་པ་ན་མེ་ལོང་ལ་བརྟེན་ནས་ཤེས་པར་བྱ་སྟེ། དྲི་མ་སེལ་བ་ལྟར། ཆོས་ཀྱི་མེ་ལོང་ཟེར། ཆོས་དེ་མེ་ལོང་ལ་དཔེ་བཞག་ཨ་ནི་རང་གི་སེམས་འདི་རང་གི་བྱད་བཞིན་འདྲ་བོ་བྱས་ནས། ང་རང་ཚོ་གི་གདོང་ལ་དྲེག་པ་ཡོད་མེད་དང་གདོང་ལ་བཟོ་ལྟ་རེ་བཟོ་དགོས་ན་མེ་ལོང་ཅིག་ལ་བལྟ་དགོས་ཀྱི་འདུག་བ། ཤེལ་སྒོ་ཅིག་ལ་བལྟས་ནས་ཨ་ནི་གདོང་ལ་ག་རེ་ཡོད་མེད་ཅིག་འདུག་བྱས་ནས་ཨ་ནི་འདིར་བཟོ་ལྟ་བཟོ་དགོས་ཀྱི་འདུག་ན་ཅིག་ག་རེ་ཡོད་མེད་ཅིག་དྲེག་པ་ཡོད་མེད་དེ་ཤེས་ཡོང་གི་རེད་བ། མེ་ལོང་མེད་ན་ཤེས་ཀྱི་མ་རེད་བ། ད་ག་པར་བལྟས་ན་གདོང་ལ་བས་དྲེག་པ་ག་ཚོད་ཅིག་ཡོད་རེད་ན། དེ་ནི་སོ་སོ་བས་གཟུགས་པོ་ལ་དེ་ནི་བས་རྒྱན་ཆ་དང་དེ་ནི་དུག་ལོག་གང་ཡིན་པ་དེ་སོ་སོའི་མིག་གིས་མཐོང་གི་རེད། དེ་གཟབ་གཟབ་ཡག་པོ་ཅིག་བྱས། གདོང་དེ་ཡག་པོ་བས་དྲེག་པ་རེད་བ་དང་ནག་པོ་རེད་བ་ཡོད་ན་མཐོང་གི་མ་རེད་བ། ད་ག་པར་བརྒྱུད་ནས་མཐོང་གི་ཡོད་མ་རེད། ཨ་ནི་ཤེལ་སྒོ་ཅིག་ཡོད་ན་བས་གསལ་ཐིང་ཐིང་མཐོང་ཡོང་གི་རེད་བ། དེ་ཡིན་ཙང་བྱད་བཞིན་མེ་ལོང་ལ་བརྟེན་ནས་བྱད་བཞིན་ལ་དེ་ནི་ནག་ནོག་ཡོད་པ་དེ་ཤེས་ཀྱི་ཡོད་པ་དེ་ནང་ལྟར་ཆོས་ཀྱི་མེ་ལོང་ལ་བལྟས་ནས་རང་གི་སེམས་རྒྱུད་ལ་དེ་ནི་དྲེག་པ་དང་སེམས་རྒྱུད་ལ་དེ་ནི་དྲི་མ་ཡོད་མེད་དེ་བལྟ་དགོས་ཀྱི་ཡོད་པ་དེ་ཤེས་དགོས་ཀྱི་ཡོད། དེའི་ལྟ་སྟངས་དེ་ག་རེ་རེད་ཟེར་ན། ཆོས་ཀྱི་ནང་གི་བསླབ་བྱ་དང་འགལ་འདུག་མི་འདུག་ཆོས་ཀྱི་ནང་གི་གསུང་ཡ་དེ་དག་རང་གི་སེམས་ཀྱི་བསམ་བློ་བཏང་སྟངས་ཀྱི་སྤྱོད་པ་དེ་དང་འགལ་ཟླ་འདུག་མི་འདུག་བསམ་པ་དང་། འོ་དེ་འདྲའི་གི་ཐོག་ནས་ད་མེ་ལོང་ལ་བལྟས་ཏེ། ཆོས་ཀྱི་མེ་ལོང་ལ་རང་གི་རྒྱུད་ཀྱི་དེ་ནི་དྲི་མ་དེ་སེལ་ཐུབ་པ། འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། རང་གི་སྤྱོད་པ་སྐྱོན་ཁྱབ་པ་རྣམས་ཀྱང་དེ་ནི་ཆོས་ཉན་པ་ལ་ཆོས་ཀྱི་མེ་ལོང་དུ་འཆར་ལ། དེའི་ཚེ་བདག་གིས་རྒྱུད་འདི་ལྟ་བུ་བསྲུང་ངོ་ཞེས་ཡིད་ལ་གདུང་བ་སྐྱེས་ཏེ། དེ་ནི་སྐྱོན་སེལ་ཞིང་ཡོན་ཏན་སྒྲུབ་པ་ལ་འཇུག་པ་ཆོས་ཀྱི་རྗེས་སུ་སློབ་པ་ཞིག་དགོས་ཏེ་གསུངས་འདུག་བ། འོ་ད་ཆོས་ཀྱི་མེ་ལོང་ལ་མ་བལྟས་པ་ཡིན་ན་རང་རྒྱུད་ལ་དེ་འདྲའི་དྲི་མ་ཡོད་པ་དེ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། ད་ང་རང་ཚོའི་རང་ཟེར་མཁན་དེ་ཞེ་དྲག་གི་བའི་སོ་སོའི་བའི་རྩ་ཆེན་པོ་བྱས་ནས་ཤུགས་ཆེན་པོ་བྱས་ནས་འཛིན་བསྡད་མཁན་ཅིག་ང་རང་ཚོ་ཚང་མ་ལོག་ལ་ཡ། དེ་ནི་ང་དང་འདྲ་བའི་ང་འདྲ་བའི་གང་ཟག་ཚང་མ་ལོག་ལ་ཡོད་རེད། ང་ཟེར་མཁན་དེ་ལས་སླ་པོ་ཞིག་གི་མར་ཕབ་ཐུབ་ཡ་དེ་འདྲ་ཡོད་མ་རེད། དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་ལྟར་ཞིག་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་གསུངས་པ་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། བཟོ་བཅོས་བྱས་ན་རང་དབང་མེད་པར་འགྲོ་ལ་སྙིང་རྗེ་འགྱུར་བར་ག་ལ་འདོད་གསུངས་པ་ནང་ལྟར་བྱས་ནས། དང་པོ་ང་ཟེར་ཡ་དེ་ཧ་ཅང་གི་བའི་དམ་པོ་བྱས་ནས། དེ་ནས་དམ་ཀྲུང་ཀྲུང་ཅིག་འཛིན་བསྡད་ཡ་དེ་ལས་སླ་པོ་ཅིག་གཡོ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ཡོད་པ་ཡིན་ཙང་ངའི་ཡི་སེམས་རྒྱུད་ལ་ཞུ་དག་བྱེད་ཡ་ད་ཧ་ཅང་གི་ཁག་པོ་ཡོད་རེད་པ་དང་། རེད་པ་དང་། དེ་ནི་གཞན་གྱི་དེ་ལ་སྐྱོན་རེད་པ་དང་ང་ཚོ་མཐོང་ཡོང་གི་རེད་པ། ང་རང་ཚོས་སྐྱོན་ཡོད་ན་མེད་ན་གཞན་གྱིས་ཅི་ཞིག་ཟེར་བ་མ་གཏོགས་རང་ལ་སྐྱོན་ཡོད་མེད་དེ་དང་པོ་རང་ལ་ཞུ་དག་བྱ། མི་གཞན་དག་ཅིག་གིས་རང་ལ་སྐྱོན་དེ་བཙུགས་སོང་ན་ལམ་སང་ཁོ་ལ་ཁ་གཏད་བཅག་ཡ་གི་གྲ་སྒྲིག་བྱེད་རྒྱུ་ཡོད་མ་རེད། དེ་མ་བྱས་པ་བྱས་ནས་ཨ་དེ་ཁོས་ང་ལ་ཅིག་ཟེར་གྱི་འདུག་ང་ལ་དེ་ལྟ་བུ་ཞིག་སྐྱོན་འདུག་མི་འདུག་ཡག་པོ་ཅིག་ཞུ་དག་བྱ། ཡག་པོ་ཅིག་ཞུ་དག་བྱས་ནས་བྱེད་ཡོང་དུས་ག་ན་རང་ལ་སྐྱོན་མཐོང་གི་རེད། སྐྱོན་མཐོང་ན་སྐྱོན་ངོས་ལེན་བྱ་དགོས་རེད། རང་ཕྱོགས་ལ་སྐྱོན་ཡོད་པ་དེ་རྩ་བ་ཉིད་ནས་མ་མཐོང་བ་བྱས་ནས་ཕར་ཕྱོགས་ལ་ཡང་གཞན་གཅིག་ལ་ཡང་སྐྱོན་ཡོད་པ་བསམ་བློ་བཏང་བསྡད་ན་ད་ང་རང་ཚོའི་ཆོས་རྣམ་པར་དག་པ་ཟེར་ཡ་དེ་ཁ་རྩོད་ཡུལ་ཕྱོགས་ལ་མེད་པ་ཆགས་འགྲོ་གི་ད། བྱང་ཆུབ་ལམ་རིམ་གྱི་ཉམས་ལེན་ཟེར་ཡ་དེ་ཁ་རྩོད་ཡུལ་ཕྱོགས་མེད་པ་ཆགས་འགྲོ་གི་རེད། དེ་ནི་ང་རང་ཚོ་དུས་རྟག་ཏུ་ལ་མ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཟེར་ཡ་དེ་སྟོང་པ་སྟོང་རྐྱང་རེད། མ་སེམས་ཅན་ཐམས་ཅད་ཟེར་ཡ་དེ་སྟོང་པ་སྟོང་རྐྱང་། འོ་དེ་འདྲ་ཡིན་པ་ཡིན་ཙང་རང་ངོས་ལ་དེ་ནི་སྐྱོན་ཡོད་པ་དེ་ཤེས་སོང་ན་ཞུ་དག་ཡག་པོ་ཅིག་བྱེད་ཡོང་དུས་གང་ན་རང་གི་སེམས་ལ་ཞུ་དག་བྱས་ནས་སེམས་དེ་དྲི་མ་མེད་པའི་གྲུབ་ཐོབ་ཀྱི་སེམས་དེ་ལྟ་བུ་ཅིག་ཆགས་སོང་ན། དེ་ནི་དངོས་གནས་དྲང་གནས་ཀྱི་ཕ་རོལ་པོ་གཞན་དེ་ཡང་ཨ་ནི་དྲི་མ་མེད་པ་ཅིག་མཐོང་ཡོང་། ལམ་སང་མཐོང་ཡོང་། རང་གི་སེམས་པའི་དྭངས་མ་དེ་ཧ་ཅང་གི་དེ་ནི་དྲི་མ་མེད་པའི་དྭངས་མ་ཅིག་མ་མཐོང་བར་དུ་ཕ་རོལ་པོ་གཞན་ལ་དེ་ནི་ཉེས་པ་མེད་པ་དང་སྐྱོན་མེད་པ་དེ་མཐོང་ཐུབ་ཀྱི་མ་རེད། དགེ་བའི་བཤེས་གཉེན་ལ་དེ་ནི་སངས་རྒྱས་སུ་བལྟ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་ཡོན་ཏན་ཡོད་པ་དེ་མཐོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་དེ་ནི་རང་གི་སེམས་ཀྱི་དྲི་མ་དེ་མེད་པ་ཆགས། རང་ཕྱོགས་ཀྱི་སྐྱོན་དེ་ཕར་ཡག་པོ་ཅིག་བསལ། དེ་སོང་བ། དེ་ཆགས་ན་རང་བཞིན་གྱི་ཕ་རོལ་པོ་ལ་དེ་ནི་ཐོག་མར་ང་རང་ཚོ་ཕ་རོལ་པོ་ལ་སྐྱོན་མཐོང་དེ་ཕ་རོལ་པོ་ལ་དགྲར་འཛིན་བསྡད་པ་དེ་མེད་པ་ཆགས། རང་བཞིན་རྒྱབ་འགྲོ་བ། རང་བཞིན་གྱིས་ཞི་འགྲོ། འོ་དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་མེ་ལོང་ནང་ལ་ལྟ་དགོས་ཡ་དེ་རང་ཉིད་ཀྱི་དེ་ནི་སེམས་ལ་དེ་ནི་དྲི་མ་ཡོད་མེད་དེ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཕ་རོལ་པོ་གཞན་དག་ཅིག་གིས་ཆོས་ཀྱི་མེ་ལོང་ནང་ལྟ་ཤོག་ཟེར་བྱས་ནས་ནམ་རྒྱུན་མེ་ལོང་དེ་ཁྱེར་ཁྱོད་ལ་འདིར་ལྟོས་ཨ་ཟེར་དེ་ཟེར་གྱི་ཡོད་མ་རེད། རང་གི་དེ་ནི་སེམས་དེ་ཆོས་ཀྱི་མེ་ལོང་བྱང་ཆུབ་ལམ་གྱི་རིམ་པའི་མེ་ལོང་གི་ནང་ལ་བལྟས་ནས་ཨ་ནི་རང་གི་དྲི་མ་དེ་ཕར་དག་ཐུབ་ཡ་ཅིག་དགོས་ཀྱི་ཡོད་པ་དང་། འོ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་། རང་གི་སྐྱོན་མ་མཐོང་བ་ཡིན་ན་ག་དུས་ཡིན་ན་མི་གི་སྐྱོན་རང་མཐོང་བསྡད་ཡ་ཅིག་ཨ་ནི་རང་གི་སྐྱོན་མེད་པ་ཅིག་དེ་ནས་མར་བཟོ་ཐུབ་ན། དེ་ནི་གཞན་གྱི་སྐྱོན་ཡང་རང་བཞིན་གྱིས་མེད་པ་ཆགས་འགྲོ་བས། རང་ཉིད་གང་མང་ལྷ་སྐུ་ཆེ་བ་ཟེར་ཏེ་ཆགས་ཡོང་བ་རེད། གང་མང་ལྷ་སྐུ་ཟེར་བྱ་བ་རྩ་སྔགས་ནང་ལ་རེད། ང་ཚོ་རྟག་པར་བཞིན་འདོན་གྱི་ཡོད་རེད་བ། གང་མང་ལྷ་སྐུ་ཆེ་བ་བྱིན་གྱིས་རློབས་ཟེར། གང་མང་ལྷ་སྐུ་ཆགས་ཡ་བྱེད་པ་ལ་རང་གི་སེམས་དེ་ཕར་དྭངས་པོ་བྱས་ནས་ཨ་ནི་ལྷ་སྐུ་ནང་ལྟར་ཅིག་བཟོ་དགོས་རེད། རང་ཉིད་ཀྱི་དེ་ནི་ལུས་ངག་ཡིད་གསུམ་གྱི་དེ་ལྷ་སྐུ་ནང་ལྟར་ཅིག་ལྷ་ཡི་ལུས་ངག་ཡིད་གསུམ་ནང་ལྟར་ཅིག་ཕར་བཟོ། དེ་བཟོ་སོང་ན་ཨ་ནི་གང་ན་ལྷ་སྐུ་ཆགས་འགྲོ་བ་དང་མི་སུ་མཐོང་ན་ཡང་ཡིད་དུ་འོང་བ་ཟེར། མ་གཞི་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་བྱས་ནས་ང་རང་ཚོས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱང་ཡོང་དུས་ཡིད་འོང་གི་བྱམས་པ་སྒོམ་པ་བྱེད་པ་ལ་ཕ་རོལ་པོ་ཡིད་འོང་ཡིད་དུ་འོང་བ་ཅིག་མ་མཐོང་བ་ཡིན་ན་ཕ་རོལ་པོ་ལ་ག་དུས་ཡིན་ནའི་སྐྱོན་རྐྱང་རྐྱང་བཙུགས་བྱས་ནས་སྐྱོན་རྐྱང་རྐྱང་པས་བརྗོད་བསྡད་ན་ཨ་ནི་དེ་ནི་སེམས་ཅན་ཡིད་འོང་གི་རྣམ་པ་ག་འདྲ་ཞིག་མཐོང་བ་ཡིད་དུ་འོང་བ་མཐོང་ཡ་ཁོ་རེ་ཡོད་མ་རེད། དེ་སོང་བ་ད་འདི་ང་ཚོས་སྦྱང་དགོས་ཀྱི་འདུག་བ། གོམས་ན་སླ་ཡང་མིན་དངོས་འདི་གང་ཡོད་མ་ཡིན་གསུངས་པ་ནང་ལྟར་བྱས་ནས་འོ་ད་རང་གི་དེ་ནི་སེམས་རྒྱུད་ལ་བདག་གཅེས་བྱེད། རང་གི་སེམས་རྒྱུད་ལ་ཞུ་དག་བྱེད། འོ་པ་དག་པ་བྱེད། འོ་ད་རེད། རང་སོ་སོ་ཡིན་པས་ན་ཡང་དག་རེད། ཨ་ནི་རང་ཕྱོགས་ཡིན་པས་ན་ང་རང་ཚོ་མཚམས་མཚམས་ལ་ཡང་ཨ་ནི་ཞེན་ཁོག་སྐམ་པོ་ཅིག་གིས་མགོ་ལོག་ལུང་པ་ག་ཚད་ལས་ཡོང་གི་འདུག་བ། མགོ་ཞེན་ཁོག་སྐམ་པོ་ཅིག་གིས། དེ་གས་ནི་རང་རྒྱུད་ཀྱི་སྐྱོན་མ་མཐོང་བ་ཞིག་ཕ་རོལ་པོ་རྐྱང་རྐྱང་རེ་ཞིག་ཨོ་དེ་མགོ་ལོག་བཙལ་དགོས་ཡོད། ག་ནས་རལ་འགྲོ་གི་འདུག་ག་ནས་དོལ་འགྲོ་གི་འདུག་སྐྱོན་ག་པར་འདུག་ཨ་ནི་འདི་ནས་ཨོ་ད་ག་ནས་པས་གཟབ་གཟབ་བྱེད་དགོས་ས་འདུག་འོ་ད་དེ་གི་དེ་སོ་སོའི་ཕྱོགས་ལ་བལྟ། དང་པོ་ཨ་ནི་སོ་སོའི་ཕྱོགས་ལ་གཟབ་གཟབ་བྱས་ནས་ཡག་པོ་ཅིག་བྱེད། འོ་ད་དེ་ཧ་ཅང་གི་གལ་ཆེན་པོ་རེད། ལྷག་དོན་དུ་ང་རང་ཚོ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཉམས་ལེན་བྱེད་མཁན་ཚོ་ལ་དེ་འདྲའི་ཞིག་གི་བསམ་བློ་ཅིག་མེད་པ་ཡིན་ན། དེ་འདྲའི་ཞིག་གི་ཨ་ནི་ཀུན་སློང་བཅོས་ཡག་ཅིག་མེད་ན་ཨ་ནི་སྟོང་པ་སྟོང་རྐྱང་རེད་ད། ད་ག་ཡི་ཅིག་ཕན་གྱི་ཡོད་མ་རེད་མི་འདུག་བ། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་འགྱུར་ཟེར་སློབ་དཔོན་ཆེན་པོ་ཞི་བ་ལྷས་གསུངས་འདུག་བ། སྤྱོད་འཇུག་ནང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་། དེ་འདྲ་རང་སེམས་ལ་དེ་འདྲ་ཞུ་དག་བཏང་དགོས་ཡ་དེ་འདི་འདུག་བ། ཆོས་ཀྱི་མེ་ལོང་ལ་བལྟ་དགོས་ཡ་དེ་དཔེ་དེ་བཞག་པ་རེད། རང་གི་བྱད་བཞིན་ལ་ནག་ནོག་ཡོད་པ་དེ་མེ་ལོང་ལ་བལྟས་ནས་ཤེས་པ་ནང་ལྟར་ཆོས་ཀྱི་མེ་ལོང་ལ་བལྟས་ནས་རང་གི་སེམས་དེ་ཞུ་དག་བྱེད་དགོས་རེད། འོ་ད་དེ་རེད། རང་གི་སེམས་དེ་ཞུ་དག་བྱེད་དགོས་རེད་གསུངས། འོ་ད་དེ་གས་དེ་ནས་པའི་སྐྱེས་རབས་ལས་དེ་ནས་གསུངས་འདུག་བ། བདག་གི་སྤྱོད་པ་ངན་པའི་གཟུགས། ཆོས་ཀྱི་མེ་ལོང་གསལ་མཐོང་ན། ཡིད་ལ་གདུང་བ་རབ་སྐྱེས་ཏེ། བདག་ནི་ཆོས་ལ་ཕྱོགས་པར་འགྱུར། དེ་ནི་གཞི་ནས་པའི་དེ། ཆོས་ཀྱི་མེ་ལོང་ནང་ལ་བལྟས་ནས་རང་གི་སེམས་རྒྱུད་ལ་དྲེག་པ་ཡོད་པ་དེ་མཐོང་སོང་ན་དེ་གཞི་ནས་དེ་འགྱོད་པ་སྐྱེ་གི་རེད། འོ་ད་གདུང་བ་སྐྱེས་བྱས་ནས་ད་དངོས་གནས་དྲང་གནས་ཀྱི་ཆོས་རྣམ་པར་དག་པ་ཞིག་བྱས་ནས་སེམས་རྒྱུད་ལ་དྲི་མ་མེད་པ་ཞིག་བཟོ་དགོས་འདུག་བསམ་པ་དེ་ཡོང་ནས་བདག་ནི་ཆོས་ལ་ཕྱོགས་པར་འགྱུར། འགྱུར་ཟེར་དེ་ནི་གཞི་ནས་ཆོས་རྣམ་པར་དག་པ་བྱེད་རྒྱུ་དེ་གཞི་ནས་དྲན་གྱི་རེད་གསུངས་འདུག་བ། འདི་གོ་རིམ་འདི་མཁྱེན་དགོས་ཀྱི་རེད་བྱས་སོང་ཨ། བདག་གི་སྤྱོད་པ་ངན་པའི་གཟུགས་ཟེར་བ་དང་། བདག་གི་སེམས་རྒྱུད་ཀྱི་སྤྱོད་པ་ངན་པའི་གཟུགས་དེ་ཆོས་ཀྱི་མེ་ལོང་ནང་ལ་གསལ་ཐང་ངེ་ཅིག་མཐོང་སོང་ན། ཨ་ནི་གཞི་ནས་ཡིད་ལ་འགྱོད་པ་སྐྱེ། ཨ་ཁ་ཁ་ད་ངས་དངོས་གནས་དྲང་གནས་ཀྱི་དེ་ངས་ནི་རྩ་བ་ཉིད་ནས་མཐོང་མ་སོང་། ང་རང་སེམས་ལ་དྲི་མ་ཡོད་པ་དེ་ད་གཞི་ནས་ཆོས་ཀྱི་མེ་ལོང་ནང་མཐོང་ཡོང་གི་འདུག་བསམ་པ་བྱུང་དུས་དེ་ནི་ཆོས་རྣམ་པར་དག་པ་བྱེད་རྒྱུ་གཞི་ནས་དྲན་གྱི་རེད་ཟེར། དྲན་གྱི་རེད། དེ་འདྲ་གསུངས་བཞག་ཅེས་པ་དང་། སྐྱེས་རབས་ཡོད་རེད། སྐྱེས་རབས་34པ་ལ་དེ་འདྲ་གསུངས་པ། ཞེས་གསུངས། ཞེས་སུ་དཱ་སའི་བུས་རྒྱལ་སྲས་ཟླ་བ་ལ་དེ་ནི་ཆོས་སྟོན་པའི་ཆེད་དུ་ཞུས་པ་ན། བྱང་ཆུབ་སེམས་དཔའ་དེའི་བསམ་པ་ཆོས་ཉན་པའི་སྣོད་དུ་གྱུར་པ་མཁྱེན་ནས་ཆོས་གསུངས་པ་ལྟར་རོ་ཟེར་ཏེ། འོ་ད་དེ། གསུམ་པ་དེ་ནི་སྒྲུབ་དོན་ཡིད་ལ་བྱེད་ཚུལ་ནི། མདོར་ན། སྒྲུབ་དོན་ཡིད་ལ་བྱེད་ཚུལ་ནི། མདོར་ན་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ། དེ་ཐོབ་པ་ལ་དེའི་རྒྱུ་བསླབ་དགོས། དེ་ལ་ཆོས་ཐོས་པ་དགོས་པར་སྣང་བས་ཆོས་ཉན་པར་བྱའོ་སྙམ་དུ་བྱང་ཆུབ་ཀྱི་སེམས་བསྐྱེད། ད་དེ་བའི་ཀུན་སློང་ཡང་ནས་ཡང་དུ་གསུངས་བསྡད་ཡ་དེ། མདོར་ན་ཟེར་ན་སྡོམ་རྒྱག་གི་ཡིན་ན། བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ་གི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ་གི་ཡིན་བསམ་པ། དེ་འདྲའི་བསམ་པ་དེ་ནི་ཀུན་སློང་རྣམ་པར་དག་པ་ཟེར་གྱི་ཡོད་རེད། དེ་ཐོབ་པར་བྱེད་པ་ལ་ཨ་ནི་རང་ཉིད་ལ་ནུས་པ་ཡོད་རེད་པས་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱེད་ཡ་ལ་རང་ལ་ནུས་པ་མེད་པ་ཤེས་ཡོང་གི་ཡོད་རེད། རང་ལ་སེམས་ཅན་ཐམས་ཅད་ཕར་བཞག་ནས་རང་ཉིད་དེ་ནས་མགོ་ཐོན་པ་གཅིག་དང་། རང་ཉིད་དེ་གའི་ཐར་པ་ཙམ་ཞིག་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་པ་ལ་ནུས་པ་མི་འདུག་བསམ་པའི་གཞི་ནས་སེམས་བསྐྱེད་ཡོང་དགོས། དེ་ཡོང་དུས་གང་ན་ཨ་ནི་གང་ལ་ནུས་པ་ཡོད་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་དེ་ལ་དེ་ནི་སེམས་ཅན་སྐྱོབ་པའི་ནུས་པ་ཡོད་པ་དེ་མཐོང་ཡོང་དུས་དེ་ནི་འོ་དེ་རེད་ཟེར་བ་དང་། འོ་དེ་དེ་མཐོང་བ་དུས་གང་ནི། དེ་ལ་དེ་ནི་ཆོས་ཐོས་པ་དགོས་པ་དེ་དྲན་ཡོང་གི་རེད། དེའི་ཆོས་ཐོས་པ་དྲན་ཡོང་དུས་གང་ནི་ཆོས་ཉན་པར་བྱའོ་སྙམ་དུ་བསམ་པ་དེ་སྐྱེས་ནས་དེ་ནི་གཞི་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་རེད། བྱང་ཆུབ་ཀྱི་སེམས་ཟེར་དེ་རེད། བྱང་ཆུབ་ཀྱི་སེམས། ཞེས་གསུངས་པ། ཆོས་ཉན་པར་བྱའོ་སྙམ་དུ་བྱང་ཆུབ་ཀྱི་སེམས་གཞི་ནས་སྐྱེ་གི་རེད། འོ་ད་བྱང་ཆུབ་ཀྱི་སེམས་ག་དུས་སྐྱེ་གི་རེད། ག་འདྲ་བྱས་ནས་སྐྱེ་གི་རེད། འོ་དེ་ཚོ་མཁྱེན་དགོས་ཀྱི་འདུག་བ། འོ་དེ་རེད་ད། འོ་ད་དེ་བ་ཚ་ལ་ནི་དེ་ནི་ཀུན་བཟང་དེ་ནི་གསོལ་ཇ་དེ།